རྣམ་འགྲེལ་དང་ཆ་ཚང་འགལ་ཚར་རེད། ད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་ཅི། ཚིག་ཙམ་རྟགས་ཆོས་རང་དབང་ཅན་གྱི་བདག་དེ་ལ་འགྲེལ་བཤད་རྒྱག་ཡོད་རེད། རྣམ་འགྲེལ་འདི་ཚོ་ནང་གི་དེ་ཁ་ཐུག་དཀོན་མཆོག་གསུམ་ད། འདི་འདྲའི་ཆ་མེད་དེ། སྟོང་ཞིང་བདག་མེད་པ་གསུང་ཡ་དེ། རྟགས་ཆོས་རང་དབང་ཅན་གྱི་བདག་མེད་སྟོང་པ་ལ་བཞག་གི་རེད་གསུང་། འོ་རེད་རེད། འདི་འདྲའི་ཆ་མེད་དེ་ཆ་མེད་ཡིན་ལབ་ཚར་བ་དེ། ད་དེ་གར་རྟག་པ་ཡིན་ཟེར་ཁོ་རང་འགྲིག་གི་འདུག་བ། རྟག་པ་ཡིན་སུ་ལབ་སོང་། འདི་འདྲའི་ཆ་མེད་རྟག་པ་ཡིན་ཟེར་གི་མ་རེད། སུ་ལབ་རྟག་པ་ཡིན་དེ། ད་རྟག་པ་མ་རྟག་པ་མ་ཡིན་ན་འགྲིག་གི། ད་དེ་དགོས་དེ། ཆ་མེད་རེད་དེ་རེད་བ། ཆ་མེད། འདི་འདྲའི་ཆ་མེད་ཡིན་པའི་ཕྱིར། འགལ་ཁྱབ། ཆ་མེད་མ་ཡིན་པར་ཐལ། ཡ་ཡ་དངོས་གནས་ཡིན་ད། ཆ་མེད་མ་ཡིན་པར་ཐལ་ཡ། ད་འདི་ན་ད་འདི་ད། ད་དེ་རིང་ཚོགས་དུས་འདི་རེད་བ། ཚོགས་ཐུན་དྲུག་པ་འདི་དབུ་འཛུགས་ཞུ་གི་ཡིན། ཨ་ནི་བརྗོད་གཞི་འདི་བྱེ་བྲག་སྨྲ་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་བདེན་གཉིས་ཀྱི་ངོ་བོ་ལ་དཔྱད་པ་བྱས། ཨ་ནི་སློབ་དཔོན་ཚུལ་ཁྲིམས་འགྱུར་མེད་ལགས་ད་ལྟ་ཁོང་དེ་རྒྱ་གཞུང་གི་སློབ་དཔོན་རྒྱུན་རིང་པོ་གནང་བ་རེད། ཨ་ནི་གསལ་བཤད་ཞེ་དྲག་མ་དགོས་པ་བྱས་རེད་བ། ཨ་ནི་ད་ལྟ་སློབ་དཔོན་གླེང་སློང་བ་སློབ་དཔོན་བདེ་ཆེན་ཕུན་ཚོགས་ལགས། ཨ་ནི་ངས་ད་ལྟ་ཁོང་ག་ནས་ཡིན་ན་ཡག་པོ་ཤེས་མ་སོང་ར། དགོངས་འགལ་མེད་པ་ཞུ། ཁྱེད་ག་ནས་ཡིན་ན། ཁྲ་འགོ་དགོན་པ་ནས་རེད་ཤག་ཁྲ་འགོ་དགོན་པའི་གི་སློབ་དཔོན་རེད་ཤག་ལགས། ཨ་ནི་ད་ལྟ་དེ་རིང་གི་བརྗོད་གཞི་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་བདེན་པ་གཉིས་སྐོར་ལ་ཡིན་པ་སོང་ཙང་། ཨ་ནི་མཛོད་རྩ་བའི་གི་དངོས་བསྟན་བྱེ་བྲག་སྨྲ་བའི་ལུགས་ཀྱི་ཨ་ནི་བདེན་པ་གཉིས་སྒང་ལ་གང་ཐུབ་ཐུབ་ཨ་ནི་ཞུ་རོགས་གྱིས། ད་ཡང་བདེན་པ་གཉིས་སྐོར་ལ་ཞུ་དུས་ཡང་འབྲེལ་ཐག་ཤོར་འགྲོ་ཡ་བརྗོད་ར་དབུ་མ་པ་ལ། འོ་དེ་འདྲ་མེད་པ་བྱས་རོགས་ལ། ཐུགས་རྗེ་ཆེ། ཨ་ནི་དབུ་འཛུགས་ཞུ་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ང་རང་གི་བཤད་ཡ་གི་བརྗོད་གཞི་དེ་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་གཉིས་འཇོག་ཚུལ་ལ་དཔྱད་པ་དུས་ཀྱི་མེ་ལྕེ་ཟེར། ད་དེ་རེད་རོ། ད་དེ་མཆོད་བརྗོད་འདྲ་བོ་ཅིག་ཞུས་ན་འདྲ་བོ་དྲན་སོང་། ག་རེ་རེད་ཟེར་ན་མཆོད་བརྗོད་ཁོ་རང་གི་ཐོག་ནས་ངེད་ཀྱི་བརྗོད་གཞི་དང་འབྲེལ་བ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་རེད། ཡིན་ན་ཡང་ད་འགྲེལ་བཤད་དམིགས་བསལ་རྒྱག་མི་དགོས་པ། ཀུན་མཁྱེན་མི་ཕམ་རྒྱ་མཚོས་གང་གི་དྲིན། རིང་ནས་བག་ལ་ཞ་བའི་ཟབ་མོའི་དོན། དེང་འདིར་འགྲོ་བའི་དཔྱིད་དུ་སྨིན་པ་ལ། སྐལ་བཟང་བུང་བའི་ཚོགས་རྣམས་དགྱེས་གྱུར་ཅིག། རྣམ་དག་ཐར་པའི་གྲོང་ཁྱེར་འཇུག་པའི་ངོགས། ཐར་ལམ་དྲི་མེད་ཆུ་ཀླུང་རྒྱ་མཚོའི་ལམ། བདེན་གཉིས་གྲུ་གཟིངས་ཆེན་པོ་ལ་བརྟེན་ནས། དེང་འདིར་འགྲོ་བའི་དཔྱིད་དུ་སླར་ཡང་སྨིན། ཐོག་མར་གངས་རིའི་ཁྲོད་དུ་ལྷམ་མེར་འཁྱིལ། བར་དུ་དཔྱད་པའི་བ་གམ་ཆེར་འཁྲིགས་པས། འདི་ལའང་ལོག་འགྲེལ་སྒྲོ་སྐུར་སྣ་ཚོགས་ཐེབས། དེང་འདིར་འགྲོ་བའི་དཔྱིད་དུ་སླར་ཡང་སྨིན་ཟེར་བའི་སྐབས་སུ། ད་འདི་ལ་སྒྲོ་སྐུར་སྣ་ཚོགས་ཐེབས་ཟེར་དེ་གཙོ་བོ་ག་རེ་གོ་བ་རྒྱག་ཡོད་ཟེར་ན། མངོན་པ་མཛོད་རང་ལམ་ལ་ཐར་བ་ཡོད་མ་རེད་ཟེར་གི་བོད་གངས་རིའི་ལྗོངས་ལ་བཤད་པ་ཆེན་པོ་ཞེ་པོ་ཅིག་དར་སོང་རེད། སྤྱིར་ཨ་ནི་ག་རེ་ཟེར་དགོས། དེང་འདིར་འགྲོ་བའི་དཔྱིད་དུ་སླར་ཡང་སྨིན་ཟེར་དེ། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་གཞུང་ལུགས་དང་ཀུན་མཁྱེན་གླང་ཆེན་པ་དང་དུས་རབས་11་ལ་ཕེབས་པའི་རང་བཟོ་མ་པཎྜི་ཏ་ཁོང་རྣམ་པ་གི་གཞུང་དེ་ཚོ་ནང་ལོགས་ལ། ཨ་ནི་ཉན་ཐོས་སྡེ་པ་ཟེར་ན་འདྲ། བྱེ་བྲག་སྨྲ་བ་རང་ལམ་ལ་ཐར་པ་ཡོད་པ་དེ་དམིགས་བསལ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་གསར་གཏོད་མཛད་པ་དེ་དེ་རིང་ཨ་ནི་རིས་སུ་མ་ཆད་པའི་མཁས་པ་དེ་ཚོ་གི་མདུན་དུ་ང་རང་དེ་དང་འབྲེལ་བའི་སྐོར་སྐད་ཆ་བཤད་རྒྱུ་རག་ཡིན་ཙང་། ད་ང་རང་གི་མཆོད་བརྗོད་ཀྱི་དོན་འདྲ་བོ་ཅིག་དེ་འདྲས་རེད། དེ་ནས་ད་དེ་རིང་འདི་ནས་མ་ཨ་ནི་བརྗོད་གཞི་འདྲ་ཅིག་མ་ས་བཅད་འདྲ་ཅིག་མ་སོང་ན་ག་རེ་རེད་ཟེར་ན། རྩ་བའི་ས་བཅད་དྲུག། བདེན་གཉིས་ཀྱི་ཁུངས་ངོས་འཛིན་པ་ཟེར། བདེན་གཉིས་ཀྱི་དོན་ལ་སོ་སོ་ནས་དཔྱད་པ་ཟེར། བྱེ་མདོ་ནས་ཀྱི་བདེན་གཉིས་འཇོག་ཚུལ་ལ་དཔྱད་པ་ཟེར། བདེན་གཉིས་བློ་གང་གི་ཡུལ་ཡིན་མིན་ལ་དཔྱད་པ་ཟེར། གྲུབ་མཐའ་བཞི་ཡི་བདེན་གཉིས་འཇོག་ཚུལ་ལ་དཔྱད་པ་ཟེར། ལུགས་འདི་ཡི་དོན་དམ་ལྟ་བའི་དགག་བྱ་ངོས་འཛིན་པ་ཟེར། ད་རྩ་བའི་ས་བཅད་དྲུག་འདྲ་བོ་ཅིག་རེད་བ། དེ་ཡིན་དུས་ད་ས་བཅད་དང་པོ་བདེན་གཉིས་བསྟན་པའི་ཁུངས་དེ། ད་རྩ་བ་དང་འགྲེལ་བ་མང་པོ་ཅིག་ཡོད་དེ། རྩ་བ་ནང་ལོགས་ལ་གང་ལ་བཅོམ་དང་བློ་ཡིས་གཞལ། བསམས་ན་དེ་བློ་མི་འཇུག་པ། བང་ཆེན་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་བཞིན་ནོ་ཟེར། ད་ང་ཚོ་ནམ་རྒྱུན་ཡོངས་གྲགས་དེ་རེད། ད་དེ་འགྲེལ་བ་རྒྱལ་སྲས་མ་དང་གོང་འཕེལ་དང་རང་འགྲེལ་རེད་ཟེར། ད་དེ་ཚོ་རང་འགྲེལ་ཡིན་མིན་ལ་རྩོད་པ་ཏོག་ཙམ་དུ་འགྲོ་གི་འདུག་བ། དེ་ཡིན་དུས་ད་དེ་ཚོ་ནས་གསུངས་བཞག་པ་དེ་དེ་རེད། དེ་ཡིན་དུས་ད་དེ་ཚོ་ནང་གསུངས་བཞག་པའི་གི་ཁུངས་དེ་ལ་དོན་དམ་བདེན་པ་ལ་ངོས་འཛིན་ཚུལ་དམིགས་བསལ་ཚད་གཞི་གི་ཐོག་ནས་མི་འདྲ་བ་མེད་ན་ཡང་། ནི་ཀུན་རྫོབ་བདེན་པ་དེ་ལ་ནི་ཚོགས་པའི་ཀུན་རྫོབ་ཟེར་ན་འདྲ། ནི་དབྱིབས་ཀྱི་ཀུན་རྫོབ་ཟེར་ན་འདྲ། ད་དེ་འདྲའི་བྱས་ནས་འོ་ལགས་སོ། ནི་ཀུན་རྫོབ་བདེན་པ་དེ་ལ་བཞག་སྟངས་མི་འདྲ་བ་འདྲ་བོ་ཅིག་གཉིས་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་རེད་བ། ད་དེ་གི་ཐོག་ལ་མ་གཏོགས་དམིགས་བསལ་མི་འདྲ་བ་འདྲ་བོ་ཅིག་བདེན་གཉིས་ཀྱི་སྐོར་ནས་ད་ག་རེ་ཟེར་དགོས། དང་པོ་བཞག་ཚུལ་ཅིག་ཡོད་ར། ཚད་གཞི་གི་ཐོག་ནས་མི་འདྲ་བ་མེད་པ་འདྲ་བོ་ཅིག་རེད། ད་དེ་ཡིན་དུས་ཨ་ནི་ཀུན་རྫོབ་བདེན་པ་དེ་ལ་དབྱིབས་ཀྱི་ཀུན་རྫོབ་ཟེར་དང་ཚོགས་པའི་ཀུན་རྫོབ་བཞག་པའི་སྐབས་སུ། ཨ་ནི་མཁས་པ་འགའ་རེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཚོགས་པའི་ཀུན་རྫོབ་ལ་དབྱིབས་ཀྱི་ཀུན་རྫོབ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་ཆུ་ལྟ་བུ་དེ་ཚོགས་པའི་ཀུན་རྫོབ་ཡིན་ན་ཡང་དབྱིབས་ཀྱི་ཀུན་རྫོབ་མ་རེད་ཟེར་འདྲ་བོ་དེ་འདྲའི་གསུངས་བསྡད་ཤག་ཟེར། ད་དེ་གསུངས་བསྡད་མཁན་དེ་རྗེ་བཙུན་བློ་བཟང་ཉི་མ་དཔལ་བཟང་པོས་མཛད་པའི་བདེན་པ་གཉིས་ཀྱི་སྤྱི་ཡི་དོན་རྣམ་པར་བཤད་པ། བཞེད་ཚུལ་ཀུན་གྱི་ཟ་མ་ཏོག་ཟེར་གྱི་འདུག་བ། ད་དེ་ནང་ལ་དེ་འདྲ་ཅིག་གསུངས་ཤག་ད་དེ་གི་ཁུངས་དེ་ལ་འགྲེལ་བ་རྒྱལ་སྲས་མ་དྲངས་ནས་དེ་འདྲའི་གསུངས་བཞག་འདུག་རེད་བ། རྒྱུ་མཚན་ག་རེ་རེད་དྲངས་དུས་ཟེར་ན་ནི། ཨ་ནི་ཆོས་ལྟ་བུ་ཚོགས་པའི་ཀུན་རྫོབ་ཡིན་ཀྱང་ཡུལ་གྱི་ཀུན་རྫོབ་མ་ཡིན་པའི་ཕྱིར་ཏེ། བློ་དྲི་རོ་སོགས་སོ་སོར་གསལ་བ་ཡོད་ཀྱང་བཅོམ་པའི་བདུད་རྩི་བཞིན་སོ་སོར་འབྲལ་བར་བྱེད་མི་ནུས་པའི་ཕྱིར་ཏེ། འབྲེལ་བ་སྦྱར་ས་མེད་ལས་ཟེར། ད་ལུང་དེ་དང་མཚུངས་པ་ཅིག་དྲངས་ཤག་ད་དེ་འདྲའི་སྒྲུབ་བྱེད་དེ་ལུང་མདོ་དེ་གི་དོན་དེ་འདྲ་ཡིན་ན། དཔེར་ན་བུམ་པ་ལྟ་བུ་དེ་ཡུལ་གྱི་ཀུན་རྫོབ་མ་ཡིན་པ་ཆགས་ས་རེད། ག་རེ་ཟེར་ན། བུམ་པ་ལྟ་བུ་དེ་ཐོ་བ་གི་ནི་བདུད་རྩི་བྱེད་ཀ་དེ་སོ་སོར་འབྲལ་ཐུབ་ཀྱི་མ་རེད། དཔེར་ན་བུམ་པ་ལྟ་བུ་དེ་ནི་ཐོ་བ་གིས་བཅོམ་པའི་ཚེ་ན། ནི། བུམ་པ་ཁོ་རང་དེ་བཅོམ་སོང་རེད། དེ་ཡིན་ན་དེའི་ཚོགས་པ་ན་ཡོད་པའི་བདུད་རྩིའི་བྱེད་སྒོ་དེ་ཚོ་ཚང་མ་ཁ་བྲལ་ནས་དབྱེ་བ་མེད་པ་འདྲ་བོ་ཅིག་དེ་འདྲའི་དབྱེ་བ་སོ་སོ་འདྲ་བོ་ཅིག་ཕྱེ་སོང་བ་འདྲ་བོ་དེ་འདྲའི་ཆགས་ཀྱི་ཡོད་རེད་པས་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་དེ་ཙམ་སྒོ་ནས་ནི་ག་རེ་ཟེར་དགོས། ཆུ་ལྟ་བུ་དེ་ཚོགས་པའི་ཀུན་རྫོབ་ཡིན་ན་ཡང་ཡུལ་གྱི་ཀུན་རྫོབ་མ་ཡིན་ཟེར་དེ་ལ་དོགས་པ་ཟ་དགོས་ཡ་ཅིག་དེ་རེད་ཤག་ཟེར། དེ་བཞིན་དུ་ད་ང་ཚོ་བང་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ་དོན་དམ་ཡོད་བཞིན་ནོ་ཟེར་བའི་སྐབས་སུ་ད་ཆུ་དེ་ཀུན་རྫོབ་བདེན་པ་རེད། ནི་བུམ་པ་དེ་མ་རེད་གོ། ཆུ་དང་བུམ་པ་དེ་ཚོ་ཀུན་རྫོབ་བདེན་པ་རེད། དེ་དག་གི་རྩོམ་གཞི་རྡུལ་ཕྲན་ཆ་མེད་དེ་དོན་དམ་བདེན་པ་རེད་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་ད་དེ་དོགས་པ་ཙམ་རེད། ཡིན་ན་ཡང་ད་ཆུ་དེ་ག་འདྲས་སེ་རེད། ད་ཆུ་རྡུལ་དེ་ཆུ་རེད་དང་མ་རེད་ཟེར་བའི་སྐབས་སུ་ཆུ་རྡུལ་དེ་ཆུ་ཡི་བྱ་བ་ནི་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཆུ་རྡུལ་ཕྲ་མོ་དེ་གི་སྐོམ་པའི་གདུང་བ་ལ་སོགས་པ་སེལ་ཐུབ་ཀྱི་མ་རེད། བྱས་ཙང་ཆུ་ཆགས་ས་མ་རེད་བ་ཟེར་བའི་སྒོ་ནས་དོགས་པ་སློང་ན་ནི། དེ་ནི་ང་ཚོ་རྡུལ་ཕྲན་ཕྲ་མོ་ཁོ་རང་ཆ་མེད་ཁོ་རང་སྟེང་གི་དབྱིབས་དང་ཁ་དོག་ལ་སོགས་པ་དེ་བྱེ་བྲག་སྨྲ་བ་གིས་ཧ་ལམ་ཡོད་པ་བཤད་བསྡད་འདུག་དབྱིབས་ཟླུམ་པོ་ཡིན་པ་ཅིག་བཤད་བསྡད་འདུག་དེ་ཚོ་ཡང་དབྱིབས་མ་ཡིན་དགོས་ས་རེད། ག་རེ་ཟེར་ན་ཕལ་པའི་མིག་ཤེས་ཀྱིས་བཟུང་ཐུབ་ཀྱི་མ་རེད་བ་ཟེར། དེ་འདྲའི་ལབ་ན་ང་ཚོ་དེ་ག་རེ་ལབ་དགོས་ས་རེད་ཟེར་འདྲ་བོ། དེ་ཕྱིར་དེ་གཞུང་ཁོ་རང་གི་དོན་ལྟར་དུ་བྱས་ན་ཧ་ལམ་མེད་ན་ཆུ་རྡུལ་དེ་ཚོ་ཆུ་མ་ཡིན་ཟེར་ན་འགལ་བ་མེད་པའི་བཟོ་འདྲ་བོ་ཅིག་འདུག་རེད་བ། དེ་ཡིན་དུས་ནི་ད་དེའི་ཐོག་ལ་ནི་དེ་འདྲ་འདྲ་ཅིག་རེད་ད། དེ་ནས་ད་ང་ཚོ་འདི་ནས་མར་མཛོད་རང་འགྲེལ་ནང་གི་མར་གསུང་སྟངས་ཀྱི་ཚིག་དེ་ལ་ལྟོས་ནས་ག་རེ་གསུང་དགོས་རེད་ཟེར་ན་ནི། གཟུགས་ཟེར་འདི་ཚོ་དེ་དོན་དམ་བདེན་པ་རེད། གཟུགས་ཀྱི་ཕུང་པོ་ཟེར་འདི་ཚོ་དོན་དམ་བདེན་པ་རེད། ག་རེ་ཟེར་ན་བཅོམ་པ་པོའི་བློའི་ཆ་ཤས་བསལ་ན་རང་འཛིན་གྱི་བློ་འདོར་དུ་མི་རུང་བ་དེ་རེད་ཤག་ཟེར་འདྲ་བོ་དེ་འདྲ་འདྲ་གསུངས་བསྡད་ཀྱི་འདུག་རེད་བ། ད་དེ་ཡིན་དུས་གཟུགས་ཀྱི་ཕུང་པོ་རང་ལྡོག་པ་དེ་ངས་ལྟ་ན། འོ་ལགས་སོ། དེ་དོན་དམ་བདེན་པ་མ་རེད་དྲན་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཁྱབ་བྱེད་ཡིན་པའི་ཕྱིར། ད་ཁྱབ་བྱེད་ཡིན་པའི་རྒྱུ་མཚན་གྱིས་ཁོ་དོན་དམ་བདེན་པ་རེད་མི་འདུག་དོན་དམ་བདེན་པ་ལ་ཁྱབ་མེད་ཡིན་དགོས་ཀྱི་རེད། ད་སྐབས་སུ་བབ་པ་ཁྱབ་བྱེད་ཀྱི་དོན་དེ་ག་རེ་བྱ་དགོས་རེད་ཟེར་ན། རང་གི་འཇོག་བྱེད་དུ་གྱུར་པའི་ཆ་དང་བཅས་མ་བཅས་ལ་སྐབས་སུ་བབ་པ་ཁྱབ་བྱེད་ཟེར་དོན་དེ་བྱ་གི་ཡོད། ནི་གཟུང་བ་རྡུལ་ཕྲན་ཆ་མེད་དེ་ལ་རང་མ་ཡིན་པའི་ནི་ཆོས་གཞན་ཞིག་རང་གི་ངོ་བོ་འཇོག་བྱེད་དུ་འགྲོ་ཡ་ཅིག་ཡོད་རེད་པས་ཟེར་ན་རྩ་བ་ནས་ཡོད་མ་རེད། ད་མདོར་ན། ནི་ཡོད་ན་རང་གི་ངོ་བོ་གྱུར་པའི་གི་ཆ་གཞན་ཡང་དེ་འདྲའི་རང་གི་འཇོག་བྱེད་འདྲ་བོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ད་གཟུགས་ཀྱི་ཕུང་པོ་ལྟ་བུ་ཞིག་ལ་ནི་རང་གི་ངོ་བོ་འཇོག་བྱེད་ལ་རང་གི་ངོ་བོ་གྱུར་པའི་ཆ་དང་རང་མ་ཡིན་པའི་ཆ་ལ་སོགས་པ་དུ་མ་ཅིག་ཡོད་ཡིན་ཙང་ཁོ་གི་གདགས་གཞི་ཟེར་དགོས་ར། གདགས་གཞི་དུ་མ་ཅིག་ཡོད་ཡིན་ཙང་གཟུགས་ཀྱི་ཕུང་པོ་རང་ལྡོག་དེ་དོན་དམ་བདེན་པ་བཞག་ཐུབ་ས་མ་རེད་ཟེར། དེ་ཡིན་དུས་མདོར་བསྡུ་ན། ཕུང་པོ་ལྔ་ཀ་ལ་དོན་དམ་བདེན་པ་ཡིན་པའི་ཆ་དང་ཀུན་རྫོབ་བདེན་པ་ཡིན་པའི་ཆ་ནི་ག་རེ་ཟེར་དགོས། གོང་འཕེལ་ལ་སོགས་པ་གི་གསུང་ལྟར་དུ་བྱས་ན་ཕུང་པོ་གཟུགས་ཀྱི་ཕུང་པོ་རེ་རེ་བ་ཟེར། ད་གཟུགས་ཀྱི་ཕུང་པོ་རེ་རེ་བ་ཟེར་དུས་གཟུགས་ཕྲ་མོ་དང་ཚོར་བའི་ཕུང་པོ་ཕྲ་མོ། འདུ་ཤེས་ཕུང་པོ་ཕྲ་མོ། ད་དེ་ཚོ་དོན་དམ་བདེན་པ་རེད་མ་གཏོགས་སྤྱིར་བཏང་དེ་དག་ནི་རང་ལྡོག་གི་ཆ་ཟེར་ན་འདྲ། དེ་དག་རགས་པའི་གི་ཆ་དེ་དོན་དམ་བདེན་པ་མ་རེད་ཟེར་འདྲ་བོ་ཅིག་རེད་བ། འོ་གཅིག་དེ་འདྲས་རེད། དེ་ནས་འོ་ལགས་སོ། དེ་ནས་འདི་ནས་མར་དོན་ཚན་གཉིས་པ་ཅིག་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་གསུང་སྟངས་བྱས་དུས་སྐབས་སུ་གཟུང་བ་རྡུལ་ཕྲན་ཆ་མེད་དེ་ཚོ་དེ་རྟག་པ་རེད། སྒྲུབ་ཐོག་གི་བྱ་བ་བྱེད་གི་མ་རེད། དེ་ཚོ་ཨ་ནི་དོན་དམ་བདེན་པ་རེད་ཟེར་དེ་འདྲས་གསུངས་བསྡད་གི་འདུག་རེད་བ། ཡིན་ན་ཡང་ད་ང་དེ་ལ་དོགས་པ་ག་རེ་ཟ་གི་འདུག་ཟེར་ན། ད་དེ་ཚོ་རྡུལ་ཕྲན་ཆ་མེད་རྟག་པ་དང་སྒྲུབ་ཐོག་གི་བྱ་བ་མི་བྱེད་པ་དེ་འདྲས་ཡིན་ན། ཨ་ནི་གཏན་མེད་ཐོགས་མེད་ཀྱི་གཟུགས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ནང་བཞིན་ཆགས་འགྲོ་ས་རེད་ཟེར་གཅིག་དང་། དེ་བཞིན་དུ་རྡུལ་ཕྲན་ཆ་མེད་ཀྱི་དབྱིབས་དེ་དབྱིབས་ཟླུམ་པོ་ཡིན་པ་གསུང་ཡས་དང་ཁོ་རྟག་པ་ཡིན་པ་དེ་ནི་འགལ་བ་མ་རེད་པས་ཟེར་གསུངས་འདྲ་བོ་ཅིག་རེད་བ། གཅིག་དེ་རེད། གཉིས་ནི་རྒྱུ་རྟག་པ་ལས་འབྲས་བུ་མི་རྟག་པ་འབྱུང་བ་དེ་མུ་སྟེགས་དབང་ཕྱུག་པའི་གི་འདོད་པ་ནང་བཞིན་འགྲོ་ཉེན་འདུག་བྱས་ཙང་བློ་དང་ལྡན་པ་དེ་ཚོ་དེ་ལ་ལན་ག་རེ་སྤྲད་དགོས་རེད་ཟེར། བྱས་ཙང་རྡུལ་ཕྲན་རྟག་པ་བཤད་དུས་སྤྱིར་བཏང་ཉན་ཐོས་སྡེ་པ་18་ནང་གང་རུང་བ་ཞིག་གིས་དེ་འདྲའི་གསུང་གི་ཡོད་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གཞུང་ལ་ཐོན་གྱི་འདུག་ཡིན་ན་ཡང་རང་སྡེ་ནང་པ་སངས་རྒྱས་པ་ཨ་ནི་བྱེ་བྲག་སྨྲ་བ་བདེ་བར་གཤེགས་པའི་གི་གསུང་རབ་ཀྱི་དོན་རྟོགས་ལྡན་མཁན་ཞིག་གིས་རྡུལ་ཕྲན་རྟག་པ་འདོད་མཁན་ཞིག་ཕལ་ཆེར་མེད་ཟེར་འདྲ་བོ་ཅིག་རེད་བ། དེ་འདྲའི་འདྲ་ཞིག་ཡིན་ས་རེད། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གི་གཞུང་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ན། ཁྱབ་བྱེད་ཁྱབ་མེད་ཀྱི་དོན་བཞག་པའི་སྐབས་སུ་དེ་ལྟར་རང་གི་བདག་ཉིད་ཡིན་གྱི་རང་མིན་པའི་ཤར་ཆ་དང་ནུབ་ཆ་རྫས་ཐ་དད་དུ་མ་མེད་པ་ཆ་མེད་པའི་དོན་ཟེར་དེ་མར་བཞག་པའི་སྐབས་སུ། ད་དེ་ལ་གོ་བ་རྒྱག་སྟངས་དེ་ལ་ངས་རི་བོང་རྭ་འདྲ་བོ་ཆོས་ཅན་གསུངས་འདུག་ད་རི་བོང་རྭ་ད་ཕལ་ཆེར་འཇུག་ས་མ་རེད། དེ་ང་རང་ནོར་ཤག་རེད་བ། དེ་མ་ཡིན་པའི་དཔེར་ན་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་བུམ་པ་འཇིག་ཁ་མ་ལྟ་བུ་དེ་དུས་ཆ་མེད་ཆགས་འགྲོ་ས་རེད། ག་རེ་ཟེར་ན་རང་གི་བདག་ཉིད་གྱུར་པའི་སྔ་ཕྱི་ གི་ཆ་གང་ཡོད་མ་རེད་བ། དེའི་ཤར་ཆ་དང་ནུབ་ཆ་ལ་སོགས་པ་རྫས་ཐ་དད་ཟེར་གི་གང་གི་འདི་བཤད་པའི་དོན་དེ་ཏག་ཏག་ཁོ་ལ་ལྡན་ས་རེད་བསམ་པ་འདྲ་བོ་ཅིག་ད་སྐབས་དེའི་སྐབས་སུ་དེ་འདྲའི་ཤར་སོང་རེད་བ། ད་ལྟ་ད་མཁས་དབང་མང་པོ་བཞུགས་ཡོད་དེ་ད་དེ་ལ་མཚུངས་རེད་ད་མཚུངས་མ་རེད། ང་ཚོ་བརྟག་དཔྱད་གཏོང་ན་དེ་ཡིན་ཏེ། མདོར་ན། སྡོམ་རྒྱག་ན་ག་རེ་རེད་ཟེར་ན་ནི་བུམ་པ་འཇིག་ཁ་མ་ལྟ་བུ་དུས་ཆ་མེད་འདྲ་བོ་ཅིག་ཆགས་སོང་ན་དངོས་པོ་ཡིན་ན་ཧ་ལམ་མེད་ན་ནི་དུས་ཆ་མེད་ཆགས་ས་རེད། དེ་ལྟ་ན་བྱེ་བྲག་སྨྲ་བའི་གི་ལུགས་ལ་ཚང་མ་དེ་ནི་ཆ་མེད་འདྲ་བོ་ཆགས་འགྲོ་ཉེན་ཁ་འདུག་ཟེར་འདྲ་བོ་ཅིག་རེད་བ། ཨ་ནི་ཡང་མཁས་པ་འགའ་རེ་གི་དཔེར་ན་བུམ་པ་ལྟ་བུ་དེ་ནི་བྱེ་བྲག་སྨྲ་བའི་གི་ལུགས་ལ་ཆ་མེད་རེད། ཁོ་གི་གྲུབ་ཆ་དེ་ཆ་མེད་རེད་བ་ཟེར་འདྲ་བོ་ཅིག་ཁོ་རྡུལ་ཕྲན་དུ་མ་ཚོགས་པའི་གོང་བུ་ཡིན་ཙང་དེ་ཚོགས་པའི་གི་ཚོགས་ས་གི་གཞི་དེ་ཆ་མེད་ཡིན་ཙང་ཁོ་ཆ་མེད་རེད་ཟེར་འདྲ་བོ་དེ་འདྲ་གསུངས་བསྡད་ཀྱི་འདུག་ད་ཁོ་གི་གྲུབ་ཆ་དེ་ཆ་མེད་ཡིན་པའི་རྒྱུ་མཚན་ཁོ་ད་རུང་ཆ་མེད་ཟེར་ན་ནི། དེ་ནི་ང་ཚོ་དཔེར་ན་ས་གྲུ་བཞི་དེ་གི་གྲུབ་ཆ་དེ་ས་རེད། དེ་ནི་ས་གྲུ་བཞི་ས་ཡིན་ཟེར་དོ། ཤོག་གུ་ལ་སོགས་པ་དེ་ཚོ་ཤིང་ཡིན་ཟེར་འདྲ་བོ་རེད་བ། ཤོག་བུ་དེ་ཚོ་ཤིང་རེད། ག་རེ་ཟེར་ན་ཤོག་བུ་གི་གྲུབ་ཆ་དེ་ཡང་ཤིང་རེད་བ་ཟེར་འདྲ་བོ། དེ་ག་རེ་ལབ་དགོས་ས་རེད་ཟེར་འདྲ་བོ་ཞིག་རེད་བ། དེ་རེད། ད་འོ་ན་ང་རང་གི་ངོས་ནས་ཆ་མེད་ཀྱི་དོན་དེ་ག་རེ་བཞག་ཡིན་ཟེར་ན། འདི་ནང་ལ་མང་པོ་ཅིག་བཞག་ནས་རང་གི་ངོ་བོ་འཇོག་བྱེད་དུ་གྱུར་པའི་ཆ་དང་བཅས་པ་ཡིན་ན་དེ་ལ་ཁྱབ་བྱེད་དང་། རང་གི་ངོ་བོ་འཇོག་བྱེད་དུ་གྱུར་པའི་ཆ་མེད་པའི་ཆོས་ཤིག་ལ་ཆ་མེད་ཟེར་ནས། ད་དོན་དམ་བདེན་པ་གི་དོན་དེ་དེ་འདྲའི་འདྲ་བོ་ཅིག་བཞག་དགོས་ས་རེད་ཟེར་འདྲ་བོ། དེ་དུ་མ་འགྲོ་ནས་ད་དཔེར་ན་ཨ་ནི་བྱེ་བྲག་སྨྲ་བའི་གི་ལུགས་ལ་ལྷག་མེད་དུ་མྱ་ངན་ལས་འདས་པ་དེ་ཡི་ཚེ་ཕུང་པོ་ལྔ་ཀ་རྒྱུན་ཆད་པ་ཅིག་བཤད་པའི་སྐབས་སུ་གཟུང་བ་རྡུལ་ཕྲན་ཆ་མེད་ཟེར་གྱི་ང་ཚོ་གི་རྩོམ་གཞི་གི་ལུས་ཀྱི་ཕུང་པོའི་སྒང་ལ་ཡོད་རེད་བ། དེ་ཚོ་ག་འདྲས་སེ་རྒྱུན་ཆད་གི་རེད་ཟེར་སྐབས་དེ་ང་ཧ་ལམ་མེད་ན་རྒྱུན་ཆད་ས་མ་རེད་བསམ་པ་འདྲ་བོ་ཅིག་དེ་ལས་ཀྱི་སྟོབས་ཀྱིས་གྲུབ་པ་ཅིག་མ་རེད་བསམ་པ་འདྲ་བོ་ཅིག་རེད་བ། དེ་ཡིན་དུས་དེའི་ཐོག་ལ་ནི་མཁས་དབང་རྣམ་པ་གིས་ང་ལ་དམིགས་བསལ་གི་ནི་བློ་སྐྱེད་སྤྲད་ཡོད་ན། གནང་རོགས་གྱིས་ཟེར་ཞུ་རྒྱུ། ང་རང་ངོས་ནས་དེ་ཚོ་རྒྱུན་ཆད་གི་མི་འདུག་ཟེར་འདྲ་བོ་ཅིག་རེད་བ། ད་དེ་མ་ཆད་འོང་དེ་ཕུང་པོ་ལྔ་ཀ་རྒྱུན་ཆད་གི་རེད་ཟེར། བྱེ་བྲག་སྨྲ་བ་དེ་ག་འདྲ་འདྲ་བ་ཕུང་པོ་རགས་པ་རྒྱུན་ཆད་པ་ཙམ་ལ་རེ་བས་མ་གཏོགས། ཕྲ་མོ་ནས་རྒྱུན་ཆད་པ་དེ་བཤད་ཁག་པོ་རེད་ཟེར་གསུངས་འདྲ་བོ་ཅིག་རེད་བ། ཨ་ནི་དེ་རེད། ད་དེ་ལ་ལྟོས་ནས་བདག་རྒྱུན་ཆད་མ་ཆད་གི་རྩོད་པ་ཅིག་ཡོད་རེད་བ། དེ་འདྲ་རེད། དེ་ཡིན་ཏེ་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་སྡོམ་འདྲ་ཅིག་ཡོད་ཅིག་རྒྱག་མདོག་མདོག་བྱས་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་བདེན་གཉིས་བཤད་པའི་སྐབས་སུ་ཁོ་གཉིས་ལ་བདེན་གཉིས་ལ་ཕྲ་རགས་ཡོད་རེད་ད་ཡོད་མ་རེད་ཟེར་སྐབས་སུ། ད་དེ་རིང་ངེད་ཀྱི་དམ་བཅའ་གཙོ་བོ་འདྲ་བོ་ཅིག་ཅིག་ཁོ་གཉིས་ཀྱི་དོན་དམ་བདེན་པ་འཇོག་ཚུལ་ལ་རྩ་བ་ནས་ཕྲ་རགས་མེད། ད་གཅིག་པ་གཅིག་རྐྱང་ཡིན་ཟེར། སློབ་དཔོན་ཀླུ་སྒྲུབ་ལུགས་ཀྱི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ནི་ཆུ་དང་འོ་མ་ལ་སོགས་པ་བཞིན་དུ་ཀུན་རྫོབ་ཏུ་ཡོད་པ་ཡིན་ནོ། གཟུགས་དང་ཡ་ལ་སོགས་པ་བཞིན་དོན་དམ་དུ་ཡོད་པ་ཞེས་གཙོ་བོ་འགོག་པའི་སྐབས་སུ་ཟེར་ནས། ད་དེ་ནི་མདོ་སྡེ་པ་ལ་གཉིས་ཡོད་པའི་རྣམ་པ་འདྲ་བོ་ཅིག་འདུག་ཟེར། ད་གཞུང་འདི་ཚོ་ནང་གསལ་བསྡད་ཀྱི་འདུག་བ། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་གཞུང་གྲུབ་མཐའ་ཆེན་པོ་འདི་ཚོ་ནང་ལ་ཡང་མདོ་སྡེ་ལུང་གི་རྗེས་འགྲོ་དང་ལུང་གི་རྗེས་འགྲོ་གི་མདོ་སྡེ་པ་དང་བྱེ་བྲག་སྨྲ་བ། དེ་བཞིན་དུ་ནི་ག་རེ་ཟེར་རེད་གོ། བླ་མ་མི་ཕམ་གྱི་དབུ་མ་རྒྱན་སྤྱི་དོན་འདི་ཚོ་ནང་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་བདེན་གཉིས་བཞག་པའི་སྐབས་སུ་བདེན་གཉིས་འཇོག་ཚུལ་ལ་རྩ་བ་ནས་ཁྱད་པར་མེད་པ་འདྲ་བོ་ཅིག་བཤད་བསྡད་ཤག་བྱས་ཙང་ང་རང་གིས་དེ་རིང་བྱེ་མདོ་གཉིས་ཀ་གི་ལུགས་ལ་མདོ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་འཇོག་ཚུལ་ཁྱད་པར་རྩ་བ་ནས་མེད། འོ་ན། ཨ་ནི་ག་རེ་ཟེར་དགོས། འདུས་མ་བྱས་ལ་སོགས་པ་རྫས་སུ་གྲུབ་མ་གྲུབ་སྐད་ཆ་ཅིག་རྫས་ཡོད་བཏགས་ཡོད་ཀྱི་སྐད་ཆ་བཤད་ཀྱི་འདུག་བ། དེ་རྫས་ཡོད་བཏགས་ཡོད་སྐད་ཆ་རྩ་བ་ནས་བཤད་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས། གཉིས་ཀ་གི་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་གི་ལུགས་ལ་གང་བཏགས་ཡོད་དུ་ཁས་ལེན་པ་དེ་རྫས་ཨ་ནི་བཏགས་ཡོད་དང་། གང་རྫས་ཡོད་དུ་ཁས་ལེན་པ་དེ་རྫས་ཡོད་འདྲ་འདྲ་ཡིན། ཡིན་ན་ཡང་མདོ་སྡེ་པ་དེ་ཚོ་གི་འདུས་མ་བྱས་དེ་ཚོ་རྫས་སུ་གྲུབ་པ་མ་ཡིན་ཟེར་གི་དོན་དག་རེད། དབྱིབས་དེ་ཡང་ཨ་ནི་ཁ་དོག་ནི་མདོ་སྡེ་པ་དེ་ཚོ་གི་དབྱིབས་ནི་བཏགས་ཡོད་དུ་ཁས་ལེན་གི་རེད། བྱེ་བྲག་སྨྲ་བ་དེ་ཚོ་དབྱིབས་རྫས་ཡོད་དུ་ཁས་ལེན་རེད་ཟེར་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡང་མ་རེད། དེ་གཅིག་པུ་གི་དོན་དག་མ་རེད། མདོ་སྡེ་པ་དེ་ཚོ་དབྱིབས་རྫས་སུ་མ་གྲུབ་ཟེར། ཁ་དོག་ལས་ལོགས་སུ་རྫས་སུ་མ་གྲུབ་ཅེས་པའི་དོན་རེད་མ་གཏོགས་སྤྱིར་རྩ་བ་ནས་རྫས་སུ་མ་གྲུབ་ཟེར་དང་དེ་འདྲ་ཟེར་སྐད་ཆ་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་གཉིས་ལ་ཡང་རྫས་ཡོད་བཏགས་ཡོད་ཀྱི་ཁྱད་པར་དུ་འཇོག་སྟངས་དེའི་སྒོ་ནས་བསམ་བློ་གཏོང་ས་ན་ཁྱད་པར་མི་འདུག་ཟེར་འདྲ་བོ་ཞིག་རེད་བ། དེ་འདྲའི་འདྲ་བོ་རེད། དེ་ནས་ད་རགས་པའི་གི་ཆ་གྱུར་པ་འདི་ཚོ་ཚང་མ་འོ་ཏག་ཏག་རེད། དེ་ཡིན་དུས་ཕུང་པོ་དེ་བཏགས་ཡོད་དང་རྫས་ཡོད་བཤད་པའི་སྐབས་སུ་མདོ་སྡེ་པ་དེ་ཚོ་ཕུང་པོ་དེ་བཏགས་ཡོད་བཤད་ཀྱི་འདུག་བྱེ་བྲག་སྨྲ་བ་དེ་ཚོ་རྫས་ཡོད་དུ་བཤད་ཀྱི་འདུག་ཟེར་སྐད་ཆ་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་ད་ད་ཡིན་གོང་དུ་ཞུས་པ་ནང་བཞིན་རེད། ཕུང་པོ་རང་ལྡོག་གི་ཆ་དེ་གཅིག་པ་གཅིག་རྐྱང་རེད། གཉིས་ཀ་གི་ལུགས་ལ་ག་རེ་གོ་བཏགས་ཡོད་རང་ཡིན། ཀུན་རྫོབ་བདེན་པ་ཡིན། ཕུང་པོ་ཕྲ་མོ་གི་ཆ་ལ་བསམ་བློ་གཏོང་སོང་ན་རྫས་ཡོད་ཡིན། འོ་ན་མདོ་སྡེ་པ་དེ་ཚོ་འདི་བཏགས་ཡོད་ཡིན་མིན་གྱི་ཕུང་པོ་གི་སྐོར་ལ་རྩོད་པ་ཅིག་རྩོད་ཀྱི་འདུག་བ། དེ་ག་རེ་རེད་ཟེར་ན། ཨ་ནི་དེ་རྫས་སུ་གྲུབ་མ་གྲུབ་ཀྱི་རྩོད་པ་རྩོད་དེ་རེད། ག་རེ་ཟེར་ན་ནི་རྫས་དུ་མ་འདུས་པ། བྱེ་བྲག་སྨྲ་བ་གི་ཕུང་པོ་ཡིན་ན་རྫས་དུ་མ་འདུས་པ་ཡིན་པས་ཁྱབ་ཟེར་ནས་བྱས་པའི་ཆ་དང་མི་རྟག་པའི་ཆ་དེ་ཚོ་འདུས་པ་ལ་རྫས་དུ་མ་འདུས་པ་ད་རུང་བཞག་གི་ཡོད་རེད། མདོ་སྡེ་པ་དེ་ཚོ་གི་དཔེར་ན་རྡུལ་ཕྲན་ཕྲ་མོའི་སྟེང་གི་བྱས་པའི་ཆ་དང་མི་རྟག་པའི་ཆ་དུ་མ་འདུས་པ་ཙམ་ལ་རྫས་དུ་མ་འདུས་པ་བཞག་ཐུབ་ཀྱི་མ་རེད། རྫས་ཐ་དད་པ་དུ་མ་འདུས་པ་འདྲ་བོ། རྫས་ཐ་དད་པ་ད་ཟེར་གི་མ་རེད། རྫས་དུ་མ་འདུས་པ་དེ་བཞག་ཐུབ་ཀྱི་མ་རེད། དེ་ཙམ་གྱིས་བཞག་སོང་ན་ནི་འགྲིག་གི་མ་རེད། བཏགས་ཡོད་དུ་ཐལ་བའི་ཐལ་བ་དེ་འབབ་གི་རེད་ཟེར་སོང་འདྲ་བོ། དེ་འདྲའི་འདྲ་སྐྱོན་གཏོང་བ་རེད་རོ། མ་གཏོགས་བྱེ་མདོ་གཉིས་ཀ་གི་ལུགས་ལ་མདོར་ན། འོ་ལགས་སོ། ནི་དབྱིབས་ནི་ག་རེ་ཟེར་དགོས། རྫས་སུ་གྲུབ་པ་ཡིན་པ་འདྲ་འདྲ་ཡིན། ད་དེའི་བཏགས་ཡོད་དང་ནི་ཁ་དོག་ལས་ལོགས་སུ་གྱུར་པ་དེ་རྫས་སུ་གྲུབ་མ་གྲུབ་ཀྱི་རྩོད་པ་ཅིག་ཡོད་ཟེར་འདྲ་བོ་ཅིག་འོ་དུས་སུ་རེད། དེ་ཡིན་ཏེ་འདི་ནས་མར་ཤུལ་ལ་གོ་བ་ག་རེ་ལེན་གི་རེད་ཟེར་ན། བྱེ་མདོ་གཉིས་ཀ་གི་ལུགས་ལ་བཏགས་ཡོད་ཡིན་ན་མིག་ཤེས་ཀྱི་གཟུང་བྱ་དང་མདོར་ན་རྒོལ་ངོའི་ཤེས་པ་གི་ཡུལ་མ་ཡིན་པས་ཁྱབ་ཟེར་སོང་འདྲ་བོ་ཅིག་དེ་ཡིན་ཏེ་ཀ་བ་བུམ་པ་ཟེར་ནམ་རྒྱུན་ང་ཚོ་གི་མིག་ཤེས་ཀྱི་གཟུང་བྱ་ཡིན་ཟེར་དེ་ཚོ་དེ་ངན་པ་རྒྱུན་འཇོམས་འདྲ་སོང་བ་འདྲ་བོ་ཅིག་རེད་མ་གཏོགས། ངས་ལྟ་ན་ཀ་བ་བུམ་པ་དེ་ཚོ་མིག་ཤེས་གཟུང་བྱ་མ་ཡིན་ཟེར་འདྲ་བོ་ཅིག་རེད་བ། འོ་དེ་འདྲ་ཡིན། དེ་ནས་མདོ་སྡེ་རིགས་པའི་རྗེས་འབྲང་དང་། ཨ་ནི་མདོ་སྡེ་བ། མདོ་སྡེ་ལུང་གི་རྗེས་འབྲང་གི་སྐད་ཆ་བཤད་པའི་སྐབས་སུ། ནམ་རྒྱུན་ང་ཚོ་ད་མདོ་སྡེ་ལུང་གི་རྗེས་འབྲང་རིགས་པའི་རྗེས་འབྲང་གི་ཐ་སྙད་དེ་འདྲ་བཤད་གི་རེད། ད་ཡིན་ནའང་རྒྱ་གར་མཁས་པའི་གཞུང་ནང་ལོགས་ལ་མདོ་སྡེ་རིགས་པའི་རྗེས་འབྲང་། མདོ་སྡེ་ལུང་གི་རྗེས་འབྲང་ཟེར་ས་ཁ་མེད་ཡིན་ཙང་། མདོ་སྡེ་རིགས་པའི་རྗེས་འབྲང་ཟེར་ངས་ལྟ་ན་མདོ་སྡེ་པ་མ་རེད་ཟེར་བ་རེད། ད་དེ་ངས་གང་དྲན་དྲན་བཤད་པ་མ་རེད། ཀུན་མཁྱེན་ཆེན་ཀློང་ཆེན་རབ་འབྱམས་ཀྱི་གཞུང་འགའ་རེ་ནང་མདོ་སྡེ་རིགས་པའི་རྗེས་འབྲང་ཟེར་གི་ཚིག་དེ་གི་གོ་བ་རྒྱབ་པའི་སྐབས་སུ། ཐེག་པ་ཆེན་པོ་མདོ་སྡེ་རྣམས་རིགས་པའི་ལམ་ནས་འཆད་པའི་གི་ཨ་ནི་གྲུབ་མཐའ་སྨྲ་བ་ལ་མདོ་སྡེ་རིགས་པའི་རྗེས་འབྲང་ཟེར་ཏེ། ཕྱོགས་གླང་ཡབ་སྲས་དེ་ཚོ་ལ་མདོ་སྡེ་རིགས་པའི་རྗེས་འབྲང་དེ་འདྲ་གསུངས་བསྡད་ཀྱི་འདུག་དེ་ཕར་མཐའ་གཏུགས་ཏེ་སེམས་ཙམ་པ། ད་ཚད་མ་རྣམ་འགྲེལ་སེམས་ཙམ་པ་ནང་ལ་རྣམ་བདེན་པ། རྣམ་བདེན་པ་ནང་ལོགས་ནས་གཟུང་འཛིན་གྲངས་མཉམ་པ་དེ་ལ་ཕར་བཞག་བཞག་པ་རེད། ཡིན་ཙང་དོན་དམ་དོན་བྱེད་ནུས་པ་གང་ཟེར། ཚད་མ་རྣམ་འགྲེལ་ནང་དོན་དམ་བདེན་པ་མཚན་ཉིད་ཨ་ནི་ག་རེ་གོ། མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པ་མཚན་ཉིད་རེད་ཟེར་ཏེ་དེ་མ་རེད་ཤག་ཟེར། གལ་སྲིད་དོན་དེ་དོན་དམ་བདེན་པ་ཡིན་ན་སྟག་ཚང་ལོ་ཙཱ་བ་གིས་ག་རེ་གསུངས་ཡོད་རེད་ཟེར་ན། བྱེ་མདོ་གཉིས་ཀྱི་ལྟ་བ་ལ་རྩ་བ་ནས་ཁྱད་པར་མེད་པ། དེ་ལྟ་ན་གྲུབ་མཐའ་དེ་མདོ་སྡེ་པ་དམའ་བ་དང་བྱེ་བྲག་སྨྲ་བ་དེ་མཐོ་བ་ཡིན་པ་ཐལ་བའི་སྐྱོན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། བྱེ་བྲག་སྨྲ་བ་དེ་ཚོ་བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་རྟོགས་ན། མདོ་སྡེ་པ་དེ་ཀུན་རྫོབ་བདེན་པ་ཡིན་པ་ག་འདྲ་ཟེར་རྟོགས་མ་རེད། དེ་ལྟ་ན་མདོ་སྡེ་པ་དེ་ཚོ་གི་ཆོས་ཀྱི་བདག་དེ་རྒྱ་ཆེར་འདྲ་ཅིག་སོང་བ་རེད། བུམ་པ་དེ་ཆོས་ཀྱི་བདག་ཏུ་གྲུབ་པ་རེད། ཨ་ནི་བྱེ་བྲག་སྨྲ་བ་དེ་ཚོ་བུམ་པ་དེ་ཆོས་ཀྱི་བདག་ཏུ་མ་གྲུབ་པ་རེད་ཟེར་ཏེ། ཁོ་གཉིས་ཀྱི་ནི་ལྟ་བ་ལ་ད་རུང་མཐོ་དམན་དེ་ཤོར་འགྲོ་གི་རེད། བྱས་ཙང་དེ་ནི་མ་རེད་གསུངས་རེད། རིགས་པ་དེ་ཁུངས་བཅོལ་ནས། ང་རང་གི་བསམ་ཚུལ་ལྟར་དུ་བྱས་ན། བླ་མ་མི་ཕམ་གྱི་དོན་དམ་དོན་བྱེད་ནུས་པ་གང་ཟེར་འདི་ཚོ་ཐ་སྙད་ཀྱི་ཨ་ནི་ཐ་སྙད་གནས་ཚུལ་གྱི་སྐྱེས་བུ་རྣམས་ཀྱི་འཇུག་ལྡོག་བྱེད་ས་ཡུལ་གྱི་དབང་དུ་བྱས་ནས་བདེན་གཉིས་ཀྱི་རྣམ་གཞག་བྱེད་པའི་སྐབས་སུ། དོན་དམ་དོན་བྱེད་ནུས་པ་གང་ཟེར་དེ་གི་དབང་དུ་བཏང་ནས་ཨ་ནི་བཞག་པ་རེད་མ་གཏོགས། དངོས་པོ་ཡིན་ཚད་ཚང་མ་དང་ཨ་ནི་མདོ་སྡེ་པའི་ལུགས་ལ་དོན་དམ་པར་དོན་བྱེད་ནུས་པ་ཡིན་ཟེར་སྐད་ཆ་མ་རེད། དངོས་པོ་ཁོ་རང་ལ་མཚོན་སོང་ན་ཡང་དོན་དམ་པར་དོན་བྱེད་ནུས་པས་ཁྱབ་མ་ཁྱབ་ཟེར་གཉིས་ཡོད་རེད། རྟོག་པ་ལ་སྣང་བའི་གི་དཔེར་ན་བུམ་པ་ཟེར་ཐམས་ཅད་ལ་རྗེས་སུ་འགྲོ་བའི་ཆ་དེ། ཁོ་རང་རྟོག་པ་ཁོ་རང་གི་སྣང་ཚུལ་ངོས་ནས་བསམ་བློ་བཏང་སོང་ན་བུམ་པ་ག་རེ་ཟེར་དགོས། དངོས་པོ་རེད་བསྡད་ཡོད་རེད། ཡིན་ན་ཡང་དེ་དོན་དམ་པར་དོན་བྱེད་ནུས་པ་མ་རེད། རྒྱུ་མཚན་ག་རེ་ཟེར་ན་དོན་དམ་པ་ཞིབ་ཅིང་ཕྲ་བའི་སྒོ་ནས་བཤད་ན་ཐམས་ཅད་ལ་རྗེས་སུ་འགྲོ་བའི་གི་རང་མཚན་གྱུར་པའི་བུམ་པ་ཅིག་མེད་རེད། བྱས་ཙང་བུམ་པ་ལ་ཡང་རྟོག་པ་ལ་ལྟོས་པའི་གི་བུམ་པ་གཅིག་དང་། རྟོག་མེད་ཤེས་པ་ལ་ལྟོས་པའི་གི་མདོར་ན་བུམ་པའི་རྩོམ་གཞི་གྱུར་པའི་གི་ད་ག་རེ་ཟེར་དགོས། ཨ་ནི་ཆ་མེད་ཀྱི་རང་བཞིན་ཅན། འོ་ད་དེ་འདྲའི་འདྲ་བོ་ཅིག་ཡོད་ཆོག་ས་རེད་ཟེར་འདྲ་བོ་ཅིག་དེ་ནི་ད་དོན་ཚན་ཨ་ནི་ལྔ་པ་དེ། ད་ཕལ་ཆེར་དུས་ཚོད་འདྲ་བོ་ཅིག་མ་སོང་ན་རེད་ཡོད་ཀྱི་རེད་བ། དོན་ཚན་ལྔ་པ་དེ་ལུགས་འདི་ཡི་དོན་དམ་ལྟ་བའི་དགག་བྱ་ངོས་འཛིན་པ་ཟེར་ད་དེ་རེད། འདི་འདྲའི་གི་ཐ་སྙད་སྒོ་ཁྱད་པར་དུ་བྱས་ནས་བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་གཉིས་ཀྱི་རྣམ་གཞག་བཤད་དུས་སུ་ང་རང་རྩ་བ་ནས་མཇལ་མ་སོང་། ཡིན་ན་ཡང་ད་ཀུན་མཁྱེན་མི་ཕམ་རྒྱ་མཚོའི་གཞུང་དང་ཀུན་མཁྱེན་ཀློང་ཆེན་པ་གི་གཞུང་དེ་ཚོ་མར་ལྟ་བའི་སྐབས་སུ་ད་འདི་འདྲ་ཅིག་གོ་བ་ལེན་དགོས་ས་རེད་ཟེར་རང་བཞིན་གྱི་སོ་སོ་ལ་ཚོར་བ་འདྲ་ཅིག་སྤྲད་འོང་གི་འདུག་དེ་ཡིན་དུས་བྱེ་བྲག་སྨྲ་བ་གི་བདེན་གཉིས་དེ་དཔེ་རགས་པ་རགས་པ་རེད་ཟེར། བུམ་པ་གི་ཐོ་བ་བཅག་ཚར་ཤུལ་དེ་ཀུན་རྫོབ་བདེན་པ་རེད། བློས་བཅག་གི་ས་ཟེར་དེ་འདྲའི་འདྲ་བོ་ཅིག་བཤད་དེ་དེ་རྩ་བ་ནས་མ་རེད། བྱེ་བྲག་སྨྲ་བ་འདི་ཚོ་གི་ཡང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་དེ་ངོས་འཛིན་པའི་ཚེ་ན་བསམ་བློ་གཙོ་བོ་ག་རེ་གཏང་དགོས་རེད་ཟེར་ན། རང་རང་སོ་སོ་གི་སྐྱེ་བ་ཐོག་མ་མེད་པ་ནས་བློ་ཡི་སྣང་ཚུལ་དེ་སྣང་བ་ལྟར་དུ་དོན་ལ་གྲུབ་དང་མ་གྲུབ་ཟེར་ནས། ཁོ་རང་ཚོ་གི་དཔེར་ན་རྣམ་དག་ཞིག་ག་རེ་ཟེར་དགོས། མཛོད་གནས་དགུ་པ་ལ་སོགས་པ་བཤད་པ་དང་དབུ་མ་འཇུག་པ་གི་རྣམ་བདུན་ཕྱི་ལྟར་རིག་པ་ཟེར་སོང་འདྲ་བོ་ཁོ་རང་ཚོ་གི་གཞུང་ནང་ལ་ད་ག་རང་། དེ་མ་ཚད་འདི་རིགས་པ་དེ་མུ་སྟེགས་པ་དེ་ཚོ་ལ་སྤྱིར་བཏང་ཡོད་ཡོད་ཡོད་བསྡད་འདུག་བ། ཡིན་ནའང་ད་དེ་ལ་བརྟག་དཔྱད་རིགས་པ་དེ་བེད་སྤྱོད་བཏང་ནས་རང་གི་འཛིན་པ་དེ་བཀག་ཡས་ཀྱི་ཆེད་དུ་བེད་སྤྱོད་གཏོང་ནོ་མ་གཏོགས་དེ་ཁྱད་པར་ཙམ་རེད་བ། དེ་འདྲ་ཅིག་ཚན་རིག་པ་ལ་སྤྱིར་བཏང་ཡོད་རེད་བ། ཡིན་དུས་བྱེ་བྲག་སྨྲ་བ་དེ་ཚོ་རང་རང་སོ་སོ་གི་ཐོག་མ་མེད་པ་ནས་སྣང་བའི་གི་སྣང་བ་འདི་ཇི་ལྟར་སྣང་བ་ལྟར་དུ་དོན་ལ་གྲུབ་མི་གྲུབ་དེ་བེད་སྤྱོད་བཏང་ནས། ད་རུང་དོན་དམ་བདེན་པ་ངོས་འཛིན་པའི་ཚེ་ན། དཔེར་ན་བུམ་པ་ཟེར་དུས་དངོས་གནས་དོན་ལ་གནས་པའི་གི་དངོས་པོ་རེད་འདུག་དང་མི་འདུག་བརྟག་ཞིབ་བྱེད་པའི་ཚེ་ན་བུམ་པ་དང་བཅོམ་པའོ་བློས་ཆ་ཤས་སོ་སོ་བསལ་ནས། མདོར་ན་དབུ་མ་གཞུང་ནས་བཤད་པའི་སྤྱི་དེ་སྒྲ་གི་རིགས་པ་རང་རེད། ཆ་ཤས་བསལ་བའི་ཚེ་ན་བུམ་པ་ཟེར་དུས་རྩ་བ་ནས་མེད་པ་ཡིན་པ་ཁོ་རང་ཚོ་གི་ཧ་གོ་རེད། དེ་ནང་བཞིན་དུ་རང་རྒྱུད་ལ་ཚུར་སྦྱར་ནས་ཕུང་པོ་རགས་པ་འདི་ཚོ་ལ་ཕར་ཚུར་སྦྱར་ནས་གང་ཟག་ཟེར་དེ་ང་གི་འཛིན་པ་ནང་བཞིན་འདུག་དང་མི་འདུག་ཟེར་ལྟ་བའི་ཚེ་ན། ཕུང་པོ་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ། ཇི་ལྟར་ཞིག་སྟེ་ཡན་ལག་ལ་བཏགས་ནས་ཟེར། ཁ་སང་ནི་དགེ་སློང་མ་གྲགས་ཀྱི་མདོ་ཡིན་ན་ཅིག་ཐེག་པ་དམན་པའི་གཞུང་རེད་བ། དེ་བེད་སྤྱོད་བཏང་ནས་བདག་ཟེར་དེ་རྩ་བ་ནས་མི་འདུག་ཟེར་ནས་ཤིང་རྟ་དེ་ཡང་ཁེགས་ཀྱི་རེད། བྱེ་བྲག་སྨྲ་བའི་ལུགས་བདག་དེ་ཡང་ཁེགས་ཀྱི་རེད། ཡིན་ཙང་དབུ་མ་ཕྱི་རབས་པ་གི་ཨ་ནི་གསུང་སྟངས་ལ་རྗེ་བདག་ཉིད་ཆེན་པོ་རེད་བ། ཁ་གསལ་བོ་ཞུ་དགོས་རེད་བ། རྗེ་བདག་ཉིད་ཆེན་པོ་གི་དབུ་མ་ཐལ་འགྱུར་བའི་གི་ལྟ་བའི་གི་དགག་བྱ་ལས་དབུ་མ་སྔ་རབས་པའི་ངོས་ནས་ལྟ་ན། རྦད་དེ་ཁོ་རང་བྱེ་བྲག་སྨྲ་བའི་གི་ལྟ་བའི་གི་དགག་བྱ་དེ་ཕྲ་བ་དང་། ཨ་ནི་དབུ་མ་ཕྱི་རབས་པས་བཞག་པའི་ལྟ་བའི་གི་དགག་བྱ་དེ་རགས་པ་འདྲ་བོ་ཅིག་ང་རང་གི་ངོས་ནས་སྣང་ཚུལ་དེ་འདྲ་མཐོང་གི་ཡོད་རེད། ག་རེ་ཟེར་ན་གཅིག་གིས་བུམ་པ་དང་ཤིང་རྟ་ལ་སོགས་པ་བཀག་ཐུབ་ཡོད་རེད། གཅིག་གིས་བཀག་ཐུབ་ཡོད་མ་རེད། དེ་ནང་བཞིན་དུ་ཨ་ནི་བྱེ་བྲག་སྨྲ་བ་དང་དངོས་སྨྲ་བ་འདི་ཚོ་གི་ལུགས་ལ་དོན་དམ་པར་གྲུབ་མ་གྲུབ་ཟེར་གི་ཚད་གཞི་འཇོག་ས་དེ་སྤྱོད་པ་བའི་བློས་ཆ་ཤས་བསལ་བའི་ཚེ་ན། རྩ་བ་ནས་རིགས་པ་གི་སོ་སོ་དབྱེ་བ་ཕྱེ་མི་ཐུབ་མཁན་དེ་དོན་དམ་བདེན་པ་རེད་ཤག་དབྱེ་བ་ཕྱེ་ཐུབ་མཁན་དེ་ཀུན་རྫོབ་བདེན་པ་རེད་ཤག་ཟེར་སྐབས་སུ་དོན་དམ་པར་གྲུབ་མ་གྲུབ་ཀྱི་ཚད་གཞི་འཇོག་ས་དེ་ཡང་དེ་འདྲའི་ཞིག་གི་ངོས་འཛིན་དགོས་ཡིན་ཙང་། ད་མདོར་ན་དབུ་མ་སྔ་རབས་པ་གི་སྐབས་གཟུགས་ནས་རྣམ་མཁྱེན་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ་ད་མདོར་ན། རིགས་པ་གང་གིས་ཀྱང་བརྟགས་ཤིང་དཔྱད་ན་སྤྱོད་པ་བའི་བློས་ཆ་ཤས་བསལ་ན་མདོར་ན་རྩ་བ་ནས་བཀག་མི་ཐུབ་ཟེར་དགོས་རེད་བ། བཀག་མ་ཐུབ་འོང་དུས་ཙམ་པ་ལ་ཧ་ལམ་མེད་ན་བྱེ་བྲག་སྨྲ་བ་གི་མཐོང་སྟངས་དང་ལྟ་ལུགས་ངོས་ནས་བཤད་ན་ལྟ་ན་དེ་དོན་དམ་བདེན་པ་དང་བདེན་གྲུབ་འདྲ་བོ་ཆགས་འགྲོ་ཆེ་ས་རེད་ཟེར་འདྲ་བོ་གཅིག་རེད། ཡང་འདི་ནས་མར་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། དེ་དང་འབྲེལ་བའི་སྒོ་ནས་ཞུས་ན། ང་ཚོ་ནམ་རྒྱུན་བསྡུས་གྲྭ་དང་བསྡུས་གྲྭའི་སྐབས་སུ་གཞི་གྲུབ་ན་བདག་མེད་ཡིན་པས་ཁྱབ། ཡོད་མེད་གང་རུང་ཡིན་ན་བདག་མེད་ཡིན་པས་ཁྱབ་ཟེར་གང་བདེ་བདེ་འདྲ་བོ་ཅིག་ལབ་གི་རེད། ཡིན་ནའང་ངས་ལྟ་ན་དེ་འདྲས་མ་རེད་ཤག་ཟེར། ག་རེ་བྱས་ནས་རེད་ཟེར་ན་བྱེ་བྲག་སྨྲ་བའི་ལུགས་ལ་གཞི་གྲུབ་ན་བདག་མེད་ཡིན་པས་ཁྱབ་གི་མ་རེད། ཁྱབ་མེད་གཉིས་པོ་ཟེར་ཡ་འདྲ་བོ། ད་མདོར་ན་དོན་དམ་བདེན་པ་ཚང་མ་དེ་བདག་མེད་མ་ག་རེ་ཟེར་དགོས། བདག་མེད་མ་རེད། བདག་ཏུ་གྲུབ་པ་རེད་ཟེར་བ་རེད། ད་གཟུང་བ་རྡུལ་ཕྲན་ཆ་མེད་དེ་ཚོ། དེ་ནང་བཞིན་དུ་མདོ་སྡེ་པའི་ལུགས་ཡང་རེད། སེམས་ཙམ་པའི་ལུགས་ལ་གཉིས་སྟོང་གི་ཤེས་པ་ཕྲ་མོ་དེ་ཚོ་དེ་བདག་མེད་མ་རེད། བདག་ཏུ་གྲུབ་པ་རེད། ད་གཞི་གྲུབ་ན་བདག་མེད་ཡིན་པས་ཁྱབ་ཟེར་གི་སྐད་ཆ་དེ་དབུ་མ་པ་ཁོ་ན་གི་སྐད་ཆ་རེད་ཤག་ཟེར། དེ་ཡང་བདག་མེད་ཞེས་པའི་བདག་ཏུ་གང་སྟོང་གཞི་གི་བདག་དེ་ཨ་ནི་བརྟེན་ནས་བཏགས་པའི་ང་ཙམ་རང་ལ་བཞག་རྒྱུ་རེད་མ་གཏོགས། ཨ་ནི་ཡང་ཐ་སྙད་དུ་ཡང་མེད་པའི་ཨ་ནི་རྟོག་པའི་དབང་གིས་ཕར་ཨ་ནི་ཅི་བདེན་གྲུབ་གྲུབ་ན་ཟེར་འདི་འདྲ་ཅིག་དགོས་རེད་ཟེར་གི་དེ་ཙམ་གི་སྟོང་པ་དེ་ལ་གོ་རྒྱུ་མ་རེད་ཟེར། དེ་རེད། དེ་ཡིན་དུས་ཙམ་པ་ལ་ཀ་བ་བུམ་པ་འདི་ཚོ་དེ་བདག་མེད་ཡིན། སྟོང་ཉིད་མ་ཡིན། བདེན་མེད་ཡིན། གནས་ལུགས་མ་ཡིན་ཟེར་དེ་ཚོ་ལ་དམིགས་བསལ་གོ་རྒྱུ་འདྲ་བོ་ཅིག་ང་རང་ངོས་ནས་རྩ་བ་ནས་ཚོར་ཐུབ་ཀྱི་མི་འདུག་རེད་བ། དེ་ལ་ཡང་གསལ་བཤད་གནང་རྒྱུ་ཡོད་ན་ང་ལ་གསལ་བཤད་ཅིག་གནང་རོགས་གྱིས། བློ་སྐྱེད་གནང་རོགས་གྱིས་ཟེར་ཞུ་རྒྱུ་ཡིན་རེད་བ། དེ་རེད། དེ་ནས་གྲུབ་མཐའ་བཞི་ཡི་གི་བདེན་གཉིས་འཇོག་ཚུལ་གྱི་ཐོག་ནས་བཤད་སོང་ན། དོན་དམ་བདེན་པ་འཇོག་ཚུལ་ལ་དཔེར་ན་ཞེ་འདོད་གཉིས་ཀ་གི་ཀུན་རྫོབ་བདེན་པ། ཞེ་འདོད་གཉིས་ཀ་དང་ཀུན་རྫོབ་བདེན་པ་དོན་དམ་བདེན་པ་གི་ནང་གསེས་ཀྱི་ངོ་བོ་འཇོག་ཚུལ་ཙམ་ལ་མ་གཏོགས་དོན་དམ་བདེན་པ་ལ་ཕྲ་རགས་མེད། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ལ་ཡང་དོན་དམ་བདེན་པ་ལ་འཇོག་ཚུལ་ལ་ཕྲ་རགས་མེད། ཀུན་རྫོབ་བདེན་པ་ནང་གསེས་ལ་འཇོག་ཚུལ་ཕྲ་རགས་ཏོག་ཙམ་ཡོད། ད་ཐལ་རང་གཉིས་ཀ་དེ་ནང་བཞིན་རེད་ཟེར་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཕལ་ཆེར་དུས་ཚོད་རྫོགས་མེད་འགྲོ། རྫོགས་སོང་། ཨོ་ཡ་ཡ། ཨོ་དེ་ཡིན་དུས་ཙམ་པ་ལ་དེ་འདྲ་རེད་ཤག་ཟེར། དེ་ནས་ད་དོན་དམ་དོན་བྱེད་ནུས་པ་གང་ཟེར་གི་མཐའ་གཏུགས་དེ་རང་མཚན་དང་སྤྱི་མཚན་གྱི་མཚན་ཉིད་དངོས་སུ་དེ་འདྲའི་རང་འདི་ནི་རང་བཞིན་མཚན་ཉིད་ཤེས་ཟེར་ཡ་གསུངས་ཡོད་རེད། ད་དེའི་མཐའ་གཏུགས་དེའི་སྐབས་སུ་ཚད་མ་རྣམ་འགྲེལ་དེ་མདོ་སྡེ་པ་ལྟར་དུ་བཀྲལ་ཡས་དང་སེམས་ཙམ་པ་ལྟར་དུ་བཀྲལ་ཡས་དང་དབུ་མ་པ་ལྟར་དུ་བཀྲལ་ཡས་ཀྱི་རྣམ་པ་གསུམ་ཡོད་རེད། ད་ཨ་ནི་སེམས་ཙམ་པ་ལྟར་དུ་བཀྲལ་བའི་དབང་དུ་བཏང་ན་ནི། དོན་དམ་དོན་བྱེད་ནུས་པ་གང་ཟེར་གི་རྩ་བའི་གི་དམིགས་པ་གཏད་ས་དང་ཨ་ནི་བྱེད་ཕུགས་ངོ་མ་དེ་ག་རེ་ཟེར་ན་ནི་རང་མཚན་དེ་ག་རེ་ལ་གོ་རྒྱུ་རེད་ཟེར་ན་གཞན་དབང་གི་རྣམ་ཤེས་མཐར་ཐུག་པ་དེ་ལ་གོ་རྒྱུ་རེད། ད་དེའི་རྩ་བ་ནས་དོན་མི་བྱེད་པ་རི་བོང་གི་རྭ་ལྟ་བུ་འཁོར་འདས་ཀྱི་སྣང་གཞི་འདྲ་བོ་ཅིག་མི་རུང་བ་ཅིག་ཡིན་ན། དེ་ཐ་སྙད་དུ་ཡང་ས་བོན་ལས་མྱུ་གུ་སྐྱེ་ཚུལ་དང་ལས་འབྲས་ཀྱི་རྣམ་གཞག་དེ་ཚོ་མི་འཐད་པ་ཡིན་ཙང་། དོན་དམ་དོན་བྱེད་ནུས་པ་གང་ཟེར་གི་དེ་ཡང་གཙོ་བོ་སེམས་ཙམ་པ་གི་གྲུབ་མཐའ་གི་གཏིང་འདྲ་བོ་ཅིག་དེའི་ཐོག་ནས་ནི་དགོངས་པ་བཞེས་ཀྱི་ཡོད་ས་རེད་མ་གཏོགས། མདོ་སྡེ་པའི་ལུགས་ཀྱི་དོན་དམ་དོན་བྱེད་ནུས་པ་ཟེར་གི་སྐད་ཆ་དེ་མ་རེད་ཟེར་བ་རེད་ད། འོ་ན་ད་མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པ་གི་མཚན་ཉིད་ཅི་རེད་ཟེར་ན། བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་ཡིན། ཁོ་ནས་ཁྱད་པར་མེད་ཟེར་འགྲོ། ད་ང་རང་གི་སྡོམ་འདྲ་ཅིག་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད། ལགས་སོ། ཨོ་ཨ་ནི་དེ་གླེང་སློང་གནང་རོགས་གྱིས། ཨ་ནི་དེའི་རྗེས་ལ་དྲི་བ་ཡིན། ད་ལྟ་འདིར་ཆིབས་བསྒྱུར་གནང་ཡོད་པའི་ཨ་ནི་མཁྱེན་ལྡན་ཡོངས་དང་མི་མང་དེ་བཞིན་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་འདི་ལ་བྱེ་བྲག་སྨྲ་བའི་བདེན་པ་གཉིས་ཡི་སྐོར་ལ་ད་གླེང་སློང་འདྲ་བོ་ཞུས་ན། ད་འདི་ལ་དྲི་བ་འདྲ་བོ་ཆུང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 ་མང་པོ་ཞུ་ཞུ་འདུག་དཔྱད་རྩོམ་གཞི་བཟུང་བྱས་པ་ཡིན་ན། ད་འདི་ནང་ནས་དྲི་བ་འདི་ལ་ད་རྡུལ་ཕྲན་གྱི་ཆ་ནས་དྲི་བ་གཅིག་འདུག་འདི་དེ་དེང་ཞོགས་པ་ཆ་ལ་དེ་མང་པོ་འདྲ་ཞིག་འགྲོ་སོང་། ད་འདི་འདྲ་ཡིན་ཙང་ང་བཤད་པའི་ཆ་ལ་བཤད་པ་སྐད་ཅིག་ཆ་མེད་ཆ་ལ་འདི་དང་དྲི་བ་ཡོད་འདི་འདྲའི་དྲི་བ་ཞིག་བཏང་དགོས་མེད་ན་འདྲ་བོ་ཞིག་བསམ་སོང་། འདི་ཡིན་ཙང་ད་དང་པོ་ང་རང་ཚོ་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ཡིན་ཙང་ད་ལྟ་འདི་ཡང་ལན་འདི་ཡང་ཐེག་པ་གོང་མ་ཡི་ ལེན་འདྲ་བོ་ཅིག་མ་ཡིན་པ་བྱས། བྱེ་བྲག་སྨྲ་བ་ཁོ་རང་ཐུན་མོང་མ་ཡིན་པའི་ལུགས་ལ་ག་འདྲ་འདྲ་བོ་ཡོད་དེ་ཅིག་ཡོད་ན་ཨ་ནི་ང་རང་ལ་ཕན་ཆེན་པོ་ཐོགས་ས་རེད་བསམ་བསམ་ར་བྱུང་སོང་། ད་ང་རང་ཚོ་བྱེ་བྲག་སྨྲ་བའི་ཁོ་རང་གི་ལུགས་ལ་བསམ་བློ་བཏང་བ་ཡིན་ན་ད་ལྟ་ང་རང་ཚོ་དངོས་པོ་གང་དང་གང་ཡང་རུང་བ་ཡིན་པ་བྱེད་པ་ལ་སྐྱེད་པར་བྱེད་པའི་རྒྱུ་གཉིས་ཚང་དགོས་རེད་དགོས་མ་རེད། དང་པོ་འདི་གཅིག་ཞུ། དངོས་པོ་གང་དང་གང་ཡིན་ན་སྐྱེ་བར་བྱེད་པའི་རྒྱུ་ནི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་ཚང་དགོས་ཀྱི་རེད། ལགས་སོ། ཚང་དགོས་ན་ད་ང་རང་ཚོ་ཉེར་ལེན་ཡིན་རྒྱུ་དེ་རང་གི་ངོ་བོ་གཙོ་བོ་སྐྱེད་པར་བྱེད་པ་ལ་བཞག་གི་ཡོད་རེད་བ། དེ་འདྲས་ཡིན་དུས་སྐབས་སུ་ད་ང་རང་ཚོ་རྒྱུ་དང་གང་ཅིག་སྐྱེད་པར་བྱེད་པ་ལ་ཉེར་ལེན་རྒྱུ་ཚང་དགོས་ན། ད་ཆོས་ཅན་ཅིག་བཞག་ཡིན་ད། ད་ལྟ་ཆོས་ཅན་འདི་ལ་ངས་ག་ཡི་ཁྱེར་ཡོད་ཟེར་ན། ཐ་མལ་འབྲས་བུ་ཡིན་ན་རེད་བ། རེད་ད། ཐ་མལ་སྐྱེས་མ་ཐག་པའི་རིག་པ་གཅིག་ཡོད་རེད་བ། ད་ང་རང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པར་བྱེད་པ་ལ་རིགས་པ་མང་པོ་ཅིག་ཡོད་པ་ནང་ནས་ད་རིགས་པ་སྔ་མ་དེ་ལ། འབྲས་བུ་ཡིན་ན་ཉེར་ལེན་གྱི་རྒྱུ་ལས་བྱུང་བས་མ་ཁྱབ་ཟེར། ད་རྩ་བའི་དམ་བཅའ་ཉམས་སོང་། ཡ་ཡིན་ན་ཁྱོད་རང་གི་ད་དྲི་བ་དེ་ལ་ད་ག་རེ། ལགས་སོ། ད་ང་རང་ཚོ་ཆོས་ཅན་དེ་ག་ཟེར་ན། ཐ་མལ་སྐྱེས་མ་ཐག་པའི་རིག་པ་ཞིག་འདུག་ཨ། རིག་པ་དེ་རྩོམ་གཞིར་གྱུར་པའི་ཨ་ནི་རྩོམ་གཞིར་གྱུར་པའི་ཤེས་པ་སྐད་ཅིག་ཆ་མེད་ཅིག་ཡོད་རེད་བ། སྐྱེས་མ་ཐག་པའི་རིག་པ་ཨེ། སྐྱེས་མ་ཐག་པའི་རིག་པ་དེ་རྩོམ་གཞིར་གྱུར་པའི་ཨ་ནི་ག་ཟེར་ང་རང་ཚོ་སྐད་ཅིག་རིག་པ་སྐད་ཅིག་ཆ་མེད་ཅིག་ཡོད་རེད་བ། འོ་ད་དེ་ཁ་ཆ་མེད་དེ་རང་གི་ཉེར་ལེན་སྔ་མ་ལས་སྐྱེ་བ་རེད་དམ་མ་རེད། རེད་རེད་རེད་རེད། དེ་ད་ཡིན། རང་གི་ཉེར་ལེན་སྔ་མ་ལས་སྐྱེ་བ་ཡིན་ན་འདི་ཀུན་རྫོབ་བདེན་པ་ཆགས་འགྲོ་འདུག་གང་ཡིན་ཟེར་ན་རྒྱུན་དང་བཅས་པ་རེད་དོ། ཁྱེད་ཀྱི་དམ་བཅའ་གཙོ་བོ་དེ་ག་རེད་ཟེར་ན་རྒྱུན་དང་བཅས་པ་དང་ཨ་ནི་ག་རེ་ཆ་བཅས་དང་བཏགས་ཡོད་དེ་ཚོ་ཚང་མ་དོན་དམ་ཀུན་རྫོབ་བདེན་པ་ཡིན་ཟེར། རྒྱུན་དང་ལྡན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཟེར་ངེས་ལབ་རྒྱུན་དང་བཅས་པ། གོང་དུ་ཁྱེད་ཀྱིས་རྒྱུན་དང་བཅས་པ་ཅིག་འཇུ་མི་ཕམ་རིན་པོ་ཆེའི་ལུང་དྲངས་ནས་རྒྱུན་དང་བཅས་པ་གསུངས་འདུག་རྒྱུན་དང་བཅས་པ་ཟེར་དེ་རྒྱུན་དང་བཅས་པ་ཟེར་དུས་རྒྱུན་དང་ལྡན་པ་ཙམ་ལ་གོ་རྒྱུ་མ་རེད། ཁོ་རང་རྒྱུན་ཡིན་མིན་ལ་ཟེར་མ། རྒྱུན་དང་ལྡན་ད་ཡོད་རེད་ད། ལགས་སོ། ད་དེ་འདྲས་ཡིན་སོང་འདི་ལྟ་བུ་ཆོས་ཅན་དེ་ཤེས་པ་སྐད་ཅིག་ཆ་མེད་དེ་ལ་རྒྱུན་ཡོད་དམ་མེད། ཤེས་པ་སྐད་ཅིག་ཆ་མེད་རྒྱུན་ཡོད་རེད། རྒྱུན་ཡོད་པ་རེད་བ། ད་རྒྱུན་ཡོད་པ་ཡིན་སོང་ན་འདི་རང་གི་ད་ང་རང་ཚོ་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་འབྱུང་དགོས་པ་རེད་བ། རེད་རེད་རེད། འདི་ཆ་བཅས་ཆགས་སོང་ཨ། ཆ་མེད་རེད་མི་འདུག་ག་ཟེར་ན་སྐད་ཅིག་ཆ་མེད་རེད་མ་སོང་། སྐད་ཅིག་ཆ་དང་བཅས་པ་རེད་འདུག་སྐད་ཅིག་སྔ་མ་ཁོ་རང་ལ་ཆ་དང་བཅས་མ་བཅས་མ་གཏོགས་ཁོ་རང་མ་ཡིན་པའི་ཆ་དང་བཅས་མ་བཅས་ལ་གོ་རྒྱུ་མ་རེད། ཁོ་རང་ལ་ཆ་འདུས་དང་མི་འདུས་བཤད་ཀྱི་རེད་ད། ལགས་སོ། ཁོ་རང་ལ་ཆ་དང་བཅས་མ་བཅས་བྱས་ན་དངོས་པོ་ཚང་མ་ཁོ་རང་ལ་ཆ་དང་བཅས་མ་བཅས་སུ་ཡོད་རང་གི་ངོ་བོ་འཇོག་བྱེད། ཤེས་པ་རགས་པ། རང་གི་གདགས་གཞིར་གྱུར་པའི། ལགས་སོ། རང་གི་གདགས་གཞིར་གྱུར་པའི་ཆ་དང་བཅས་མ་བཅས་ལ་བྱ། ལགས་སོ། འདི་འདྲ་ཡིན་ན་ཤེས་པ་རགས་པ་ལ་ཁོ་རང་ངོ་བོ་ལ་ཁོ་རང་གི་ཆ་དང་བཅས་པ་ཅི་ཡང་བྱས་ཡོད་མ་རེད་བ། ཁོ་གི་གདགས་གཞི་ཆ་དང་བཅས་པ་རེད་བ། ད་མདོར་ན། ཡན་ལག་དང་བཅས་པ་བྱས་ཡ་རེད་མ་གཏོགས་ཁོ་རང་ཁོ་རང་གི་ཆ་ལ་ཅིག་བྱས་ཡ་གང་དགོས་ཀྱི་མེད་དུས་སྐབས་སུ། གདགས་གཞི་ཆ་དང་བཅས་པ་ཡིན་ས་ཆ་བཅས་རེད། ལགས་སོ། ད་ལྟ་གཙོ་བོ་དྲི་བ་དེ་ད་ཤེས་པ་སྐད་ཅིག་ཆ་མེད་ཁོ་ཡི་གདགས་གཞིར་གྱུར་པའི་ཆ་དང་བཅས་པ་ཞིག་ཡོད་མ་རེད། ཁོ་རང་གི་གདགས་གཞི་ཁོ་རང་རང་རེད། ལགས་སོ། ཐུགས་རྗེ་གནང་། འདི་འདྲ་ཡིན་ཙང་ད་ལྟ་འདི་ཡི་དྲི་བ་དེ་ལ་ད་ཆ་དང་བཅས་པ་རེད། ད་ང་ཡི་དྲི་བ་གཞན་པ་ཞིག་ཡོད། ད་དྲི་བ་གཞན་པ་དེ་གང་ཡིན་ཟེར་ན་ད་ལྟ་ཁྱེད་ཀྱིས་ག་ཟེར་ན་ཀུན་རྫོབ་བདེན་པ་རྗེས་ཟློས་གཉིས་ཀྱི་དོན་དམ་ག་ཟེར་དོན་དམ་བདེན་པ་གཅིག་པ་གཅིག་རྐྱང་ཡིན། དེ་ག་ནང་བཞིན་གྱི་སེམས་ཙམ་པ་གཉིས་པོ་ཡང་དོན་དམ་བདེན་པ་གཅིག་པ་ཡིན། ཨ་ནི་དབུ་མ་ཐལ་རང་གཉིས་ཡང་དོན་དམ་བདེན་པ་གཅིག་པ་ཡིན། འདི་འདྲས་གསུངས་འདུག་ཨ། ད་འདི་འདྲས་གསུངས་ཡོང་དུས་སྐབས་སུ་ཨ་ནི་འདི་འདྲས་ཡིན་སོང་ན་རྗེས་ཟློས་གཉིས་ཀྱི་དོན་དམ་བདེན་པ་དེ་གཅིག་པ་ལ་བབས་ཡོང་གི་ཡོད་ན་ཨ་ནི་ཁོང་ཚོ་ངས་ལྟ་གྲུབ་ལ་ཁྱད་པར་རྒྱུག་ཐུབ་ཀྱི་མ་རེད་པས། གང་ཡིན་ཟེར་ན་ལྟ་གྲུབ་ལ་ཁྱད་པར་ཡོད་མེད་དེ་གྲུབ་མཐའ་ཡི་ཁྱད་པར་ལྟ་བ་ལ་བྱེད་པ། ལྟ་བ་ཡི་ཁྱད་པར་ནི་གཞི་ལམ་འབྲས་བུ་གསུམ་གྱི་རྣམ་གཞག་ལ་ཕྱེ་དགོས་དུས་སྐབས་སུ་གཞི་ཡི་རྣམ་གཞག་དོན་དམ་བདེན་པ་ཁོ་རང་གཅིག་པ་གཅིག་ལ་བབས་ཚར་བའི་རྗེས་ཀུན་རྫོབ་ཀྱི་ལས་ཀ་ཐ་ར་ཐུ་ར་ཅིག་བྱས་ན་མ་བྱས་ན། ད་འདི་ལ་བྱས་ན་མ་བྱས་ན་ད་འདི་ལ་ག་རེ་ཟེར་ན་རྗེས་ཟློས་གཉིས་ཀྱི་ཐུན་མོང་ལྟ་བ་མཐོ་དམན་དེ། ད་ག་བ་ནས་ཕྱེ་དགོས་འདུག་ཕྱེ་ཐུབ་ཡ་ཁོ་རང་མི་འདུག་ཨ། འདི་ལ་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་རང་སོང་ལབ་འགྲོ་ཆེ་ཤག་སྟག་འཚོ་ལོ་ཙཱ་བ་གི་གྲུབ་མཐའ་ཀུན་གཞི་ནང་དཔེ་གསལ་ཁ་ཅན་གསུངས་ཡོད་རེད་བ། དོན་དམ་གྱི་སྟེང་ནས་དེ་འདྲའི་འདྲ་བོ་ཅིག་བཞག་མ་ཐུབ་ན་ད་ཀུན་རྫོབ་ཀྱི་སྒོ་ནས་ལྡན་མིན་འདུ་བྱེད་རྫས་ཡོད་དང་བཏགས་ཡོད། རྫས་ཡོད་བཏགས་ཡོད་མ་རེད། རྫས་སུ་གྲུབ་མ་གྲུབ་ཟེར་དང་། འདུས་མ་བྱས་རྫས་སུ་གྲུབ་མ་གྲུབ་ཟེར་དང་། དབྱིབས་རྫས་སུ་གྲུབ་མ་གྲུབ་ཟེར་དང་། ཨ་ནི་འོ་དེ་རེད། འདུས་མ་བྱས་དེ་ཚོ་དངོས་པོ་ཁས་ལེན་མི་ལེན་ཟེར་འདྲ་བོ། ད་དེའི་སྒོ་ནས་ཁྱད་པར་བྱ་དགོས་རེད་ད། ལགས་སོ། ད་ཀུན་རྫོབ་ཀྱི་ལྟ་བའི་སྒོ་ནས་ཁོ་ནས་ཁྱད་པར་འཕགས་མ་འཕགས་གི་མ། དོན་དམ་ལྟ་བའི་སྒོ་ནས་ཁྱད་པར་ཅི་མི་བསམ་འཕགས་དགོས་ས་མ་རེད། ལགས་སོ། ད་འདི་ལ་གསལ་ཁ་ཅིག་དང་ད་ཡང་དེ་ད་གི་ཁོང་གིས་དེ་དཔྱད་རྩོམ་ནང་ལ་ག་རེ་གསུངས་འདུག་ཟེར་དུས་སྐབས་སུ། ད་རྗེ་མི་བསྐྱོད་རྡོ་རྗེ་ཡི་འདོད་པ་དེ་ལ་བློ་ལྡན་རྣམས་ཀྱིས་འདི་ལ་བརྟག་དགོས་པར་སྣང་ངོ་། ད་འདི་ལ་ང་ཡིས་ཅུང་ཟད་ཅིག་བརྟག་པ་འདྲ་བོ་ཅིག་བྱེད་ག་ཡ་བྱེད་ཡ་ཡིན། ད་གཙོ་བོ་དེ་ད་ལྟ་འདི་ལ་རྡུལ་ཕྲན་ཟེར་ན་རྟག་པ་ལབ་ཚིག་དེ་ང་རང་ཚོ་གཞུང་ནང་ལ་དངོས་སུ་ཡོད་རེད། ད་འདི་གཞུང་ནང་ལ་རྟག་པ་ཡིན་མཁན་གཞུང་ནང་དེ་ད་ལྟ་རྗེ་རྒྱལ་བ་མི་བསྐྱོད་རྡོ་རྗེ་གཅིག་པོ་མ་ཡིན་པ་དེ་ངས་སྔས་མ་གསུང་འབུམ་ཅིག་ནང་ཤཱཀྱ་མཆོད་རྟེན་གྱི་གསུང་འབུམ་ཅིག་ནང་ལ་ཡང་འདི་རྟག་པ་ཟེར་ཚིག་ཅིག་ངས་མཇལ་སོང་། རྡུལ་ཕྲན་དེ་རྟག་པ་རེད་ཟེར། ཡིན་ནའང་ད་ལྟ་ང་རང་ཚོ་འདི་ལ་རྟག་པ་ཟེར་བ་དེ། ཁྱེད་ཀྱིས་ད་ལྟ་ཤོག་གུ་གཉིས་གསུམ་ཅིག་དཔྱད་རྩོམ་པ་ཁྱེད་ཀྱིས་ཤོག་གུ་གཉིས་གསུམ་ཅིག་ནང་ལ་རྟག་པ་དེ་ང་རང་ཚོ་རྟག་མི་རྟག་གཉིས་ཀྱི་དེ་རྟག་པ་དེ་ཡིན་པ་གཞིར་བྱས་ནས་འདི་ལ་ནི། འདི་འདྲས་ཅིག་གནང་འདུག་འདི་ཡིན། འདི་འདྲས་ཅིག་གནང་བ་ཡིན་ན་ད་འདི་ལ་འཁྲུལ་གཞི་འདྲ་བོ་ཅིག་ཡོད་རེད། ཡིན་ན་ང་རང་ཚོ་ད་ལྟ་འདི་ཡི་དེ་རྟག་མི་རྟག་གཉིས་ཀྱི་རྟག་པ་དེ་བྱས་ཡ་མ་རེད། མ་ཡིན་པ་དེ་ཡང་ག་བ་གསུངས་ཡོད་རེད་ལབ་དུས་སྐབས་སུ། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ལས་འདི་ལ་ཁུངས་གཏུགས་ནས་རྗེ་དགུ་པ་དབང་ཕྱུག་རྡོ་རྗེ་ཡི་གཞོན་ནུ་རྣམ་རོལ་ནང་ལ་འདི་རྟག་མི་རྟག་གཉིས་ཀྱི་རྟག་པ་དེ་རེད་པས་ཟེར་ན་རྟག་པ་དེ་མ་རེད། འོ་ན་འདི་ལ་རྟག་པ་ཟེར་ན་མིང་ཐོབ་ཡོད་རེད་ཟེར་ན་མིང་བཏགས་ཡོད་རེད། འདི་རྟག་པ་དེ་ག་རེ་རེད་ཟེར་ན། ག་རེ་ཟེར་ན། ཆོས་གཞན་གྱིས་གཞལ་ཡ་མེད་རྒྱུ་བསལ་ཡ་མེད་རྒྱུ་ཆ་ཙམ་ཅིག་ལ་རྟག་པའི་ཆ་ཟེར་ན་བཏགས་པ་རེད་མ་གཏོགས་འདི་རྟག་མི་རྟག་གཉིས་དེ་རྟག་པ་དེ་མ་རེད། དེ་འདྲའི་རྟག་པ་ཞིག་བཞག་ན་འདུས་བྱས་རྟག་པ་འདོད་མཁན་འདི་འདྲའི་ནང་པ་ཆགས་འགྲོ་གི་འདུག་གསལ་ཁ་ཞིག་གནང་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ད་ ད་དེ་ནས་ཡང་དྲི་བ་འདི་ལ་ཅིག་ལགས་སོ། ལགས་སོ། ད་དེ་འདྲའི་འདྲ་བོ་ཚང་མ་ལ་རྟག་པ་ཟེར་ག་རེ་བྱས་ནས་ཐ་སྙད་སྦྱར་དགོས་ན། ལགས་སོ། དེ་ངས་ཞུས་ཡིན་ད་ལ། གཟུགས་ཅན། ཁོ་འགྱུར་བ་མེད་པའི་ཆོས་ནི་རེད་མི་འདུག་མ་རེད་མ་རེད་ལ། རྟག་པ་ཡིན་མིན་གྱི་རྩ་བའི་ངོ་བོ་དེ་གང་ཕྱིར་རང་བཞིན་མི་འཇིག་པ་དེ་ལ་མཁས་རྣམས་རྟག་ཅེས་བརྗོད་ཟེར། རང་བཞིན་མི་འཇིག་པ་ཅིག་ཡིན་དགོས་ར། ལགས་སོ། རྡུལ་ཕྲན་དེ་རང་བཞིན་འཇིག་རེད་བ། རེད། མི་རྟག་པ་ཡིན་པ་ལ་རྟག་པ་ག་རེ་བྱས་ནས་སྒྲ་སྦྱར་ཏེ། ལགས་སོ་ལ། འདི་འདྲ་ཡིན་ཙང་འདི་དེ་ད་ལྟ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། དཔེར་ན་ང་རང་ཚོ་འདི་ནང་ལ་སངས་རྒྱས་ཟེར་ན་མི་མང་པོ་ཞིག་ཡོད་ས་རེད་མིང་དེ། ཡིན་ན་ཁོང་རྣམ་པ་ཚང་མ་སངས་རྒྱས་མ་རེད་དེ། སངས་རྒྱས་ག་ཅིག་བཏགས་རེད། ཁོ་སངས་རྒྱས་མ་རེད་བ་ཟེར་ན་འདི་ལ་ཞེ་དྲག་ཞེ་དྲག་གོ་བ་ལེན་ཡོད་ས་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨོ་ཡ་ཡ་ཡ། ལགས་སོ། ཨ་ནི་ད་དྲི་བ་ཨ་ནི་དགེ་བཤེས་ལགས་ཡིན་ད་ནོ། ནོ། ཨ་ནི་སློབ་ཕྲུག་ནང་ལ་དྲི་བ་ཡོད་པའི་ནས་ཕྱག་རྐྱང་གིས་རྐྱང་གིས་གནང་རོགས། ཨ་ནི། ལགས་སོ། ད་ཁོང་གིས་ད་རྩོམ་ཤོག་ལ་ནི་དོགས་པ་མང་པོ་ཞུ་ཅིག་འདུག་ཡིན་ནམ་ཡིན་པ་ཡིན་ནའང་ད་ཆུ་ཚོད་ཡོད་མ་རེད། ཨ་ནི་དྲི་བ་གསུམ་ཙམ་ཞུ་ཆོག་པ་ཅིག་དེ་ནི་དུས་ཚོད་ཞེ་དྲག་མི་འདུག་ལ། ལགས་སོ། ད་ནི་ད་དྲི་བ་གཉིས་ཞུ་གི་ཡིན། དང་པོ་དེ་ནི་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ནི་གཞི་གྲུབ་ན་བདག་མེད་ཡིན་པའི་ཁྱབ་ཡོད་མ་རེད་ཟེར་དུ་གསུངས་པ་རང་། རེད་ལ། ད་དེ་ཡིན་ན་ནི་ད་ང་ཚོ་ནི་ད་ལྟ་རིགས་པ་ཞེ་དྲག་ནི་བཤད་པ་མ་བྱས། དང་པོ་ཨ་ལས་ལུང་ཡིན་ན། བྱེ་བྲག་བཤད་མཛོད་ཆེན་མོ། ཨ་ནི་ཁྱིམ་ཆེ་ཆུང་གཉིས་ཆ། ཨ་ནི་འགྲེལ་བཤད་གོང་འཕེལ་ཆ་ཚང་དང་འགལ་བསྡད་ཡོད་རེད། ད་ག་རེ་རེད་ལབ་ན་ད་འགལ་ལང་འགལ་སྟངས་དང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དྲངས་ཡོད་རེད་བ་ད། དེ་ཙམ་གྱིས་ཚད་གི་མ་རེད། ད་ཆོས་ཐམས་ཅད་ད་གར་སྟེགས་ཀྱི་ཕྱག་རྒྱ་བཞིན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ད་རྒན་གྱིས་སྐྱོར་གི་འདུག་ད་ཆ་ཚང་ཡོད་པ་ཞིག་ར། དང་པོ་ཨ་ནི་ད་སྡུག་བསྔལ་བདེན་པའི་གཞིའི་སྟེང་གི་ཁྱད་ཆོས་བཞི་མ་སོང་དུས་མི་རྟག་པ་དང་སྡུག་བསྔལ་བ་གཉིས་རང་གི་མཚན་ཉིད་རེད། སྟོང་ཞིང་བདག་མེད་པ་གཉིས་སྤྱིའི་མཚན་ཉིད་རེད། རེད་རེད། བྱེ་བྲག་ནི་བཤད་མཛོད་ཆེན་མོ་ན་དཔེ་གསལ་བོ་འདུག་ཨ། སྤྱིའི་མཚན་ཉིད་ཡིན་ཏེ་ཆོས་ཀུན་ལ་ཁྱབ་པས་ན་སྤྱིའི་མཚན་ཉིད་ཞེས་བྱའོ། ད་དེ་འབྲེལ་མེད་སྟོང་ཞིག་བཤད་མ་བྱེད། བདག་མེད་མ་ཡིན་སྟོང་ཞིག་བཤད་ད་ད་ཁྱོད། བདག་མེད་ལ་སོགས་དེ། བདག་མེད་ཡིན་སྟོང་ཞིག་བཤད་ད། ཡིན་སྟངས་ལ་གི་མེད་ཅིག་གསུངས་འདུག་ཨ་ལ། ཡིན་སྟངས་བྱས་ནས་ལས་གི་ར། དེ་རྒན་གྱི་བསམ་བློ་གཏོང་དགོས། ངས་དྲི་བ་གཏོང་དགོས་རེད། དེ་རེད་བ། དེ་ཡིན་པ་ཡིན་དུས་ད་བུམ་པ་ཀ་བ་ལ་སོགས་པའི་སྟེང་དུ་ནི་བདག་མེད་པ་དང་སྟོང་པ་གཉིས་སྦྱར་མ་རེད། བུམ་པ་ཀ་བ་རེད། ད་རྒན་གྱིས་མ་ཁྱབ་ལ་དེ་བུམ་པ་ཀ་བ་ལ་སོགས་མཚན་གཞི་སྦྱར་དགོས་ར། ད་ལྟ་བདག་མེད་ཡིན་པའི་མ་ཁྱབ་ལ་མཚན་གཞི་ལ་ག་རེ་སྦྱར་རེད། མཚན་གཞི་ལ་བུམ་པ་ཀ་བ་གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་དེ་ཚོ་བདག་མེད་མ་རེད་ལབ། ཆོས་ཀྱི་བདག་རེད་ལབ་ད། རྡུལ་ཕྲན་ཆ་མེད་ལ་སོགས་པ། དྲི་བ་དེ་ཁ་ཐུག་གི་ནང་། ད་ག་རང་། རྡུལ་ཕྲན་ཆ་མེད་ལ། ཁ་ཐུག་ཡིན་ད། ཁ་ཐུག་ཡིན་ད་ག་རང་། རྡུལ་ཕྲན་ཆ་མེད་ལ་སོགས་པའི་སྒང་ལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་པ་གཉིས་སྦྱར་གི་མ་རེད་པས། སྦྱར་གི་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གི། དེ་ཁྱད་ཆོས་དེ་མཚུངས་ན་བདག་མེད་ཀྱི་ཁྱད་ཆོས་དེ་མཚུངས་ཡིན་མ་ཁྱབ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་ལ་སྟོང་པ་དང་བདག་མེད་གཅིག་པ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་རྟག་གཅིག་རང་དབང་ཅན་གྱི་བདག་གི་མེད་པ་ལ་བདག་མེད་པ་རེད། དེ་ཙམ་ལ་བདག་མེད་པའི་གོ་མི་ཆོད། ནང་པའི་ལུགས་ལ། ནང་པའི་ལུགས་ལ་བདག་མེད་པ་ཡིན་ན་ཨ་ནི། ད་མ་ད། ད་རྣམ་འགྲེལ་དང་ཆ་ཚང་འགལ་ཚར་རེད། ད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི། ཚིག་ཙམ་རྟག་གཅིག་རང་དབང་ཅན་གྱི་བདག་དེ་ལ་འགྲེལ་བཤད་རྒྱག་ཡོད་རེད། རྣམ་འགྲེལ་འདི་ཚོ་ནང་གི་དེ་ཁ་ཐུག་དེ་ལ། བདག་མེད་པ་དེ་ནི་རྟག་གཅིག་རང་དབང་ཅན་ལ་སྦྱར་ཡོད་རེད། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། རྣམ་འགྲེལ་ལེའུ་གཉིས་པ་ནང་ལ་ཡོད་རེད། ལེའུ་གཉིས་པ་ག་བ་འདུག་ལེའུ་གཉིས་པ་ནང་ལ་བདེན་བཞི་གི་རྣམ་གཞག་བཤད་པའི་སྐབས་སུ་ཏག་ཏག་ཡོད་རེད་ཁྱོད་རོ། ག་བ་སྦྱར་ཤག་བདེན་བཞི་གཉིས་པ་ཡོད་རེད་ཡོད་རེད་ཡོད་རེད་ཁྱོད་རོ། ཨ་ནི་རྩ་བའི་ཚིག་ཅིག་ཡོད། ཨ་ནི་རྩ་བའི་ཚིག་དེ་ག་དུས་དྲན་གི་མི་འདུག་མ་གཏོགས། ཨ་ནི་ད་ག་རང་བྱེད་པ་པོ་མེད་པ་བདག་མེད་པ་དེ་ལ་བྱེད། སྟོང་པ་དང་བདག་མེད་ཟེར་དེ་གཉིས་ཀྱི་གོ་བ་ཁ་ཁ་བྱེད་སྐབས་སུ་སྟོང་པ་ནི་ཅི་ནི་བྱེད་པ་པོ་གི་ནི་སྟོང་པ་དང་། བདག་མེད་པ་ནི་རྟག་པ་དང་གཅིག་པུ་ནི་གི་སྟོང་པ་ལ་བདག་གར་གི་རྟག་པ་དང་གཅིག་པུ་དང་རང་དབང་བ་གི་སྟོང་པ་བདག་མེད་པ་ལ་ཟེར། ད་ག་རང་འགྲེལ་བཤད་རྒྱག་གི་རེད། དེ་རགས་པ་གི་འགྲེལ་བཤད་རེད་དེ། དེ་ཙམ་ལ་ནང་པའི་གི་བདག་མེད་ཀྱི་ཁྱད་ཆོས་དེ་མཚུངས་གི་མ་རེད་ད། དྲི་བ་གསུམ་གི་ནང་གི་གཅིག་མེད་པ་གཅིག་དྲི་བ་གཉིས་པ་དེ། དེ་གི་འགག་སེ་ད་ལྟ་ཆ་མེད་ལ་སོང་བ། ཤེས་པ་སྐད་ཅིག་ཆ་མེད། ཆ་མེད་ཆ་མེད་ཆ་མེད་རེད་དེ་ཡོད་རེད་བ། དེ་དེ། འདི་འདྲའི་ཆ་མེད་ཅིག་ཡོད་རེད་བ། ད་ལྟ་ཨ་ནི་འདི་ཁོ་རང་ད་ཡིན་ད་དཀོན་མཆོག་གསུམ་ད་ཡིན། ད་འདུག་ཅེ། འདི་འདྲའི་ཆ་མེད་དེ་སྟོང་ཞིང་བདག་མེད་པ་གསུང་ཡ་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་སྟོང་པ་ལ་བཞག་གི་རེད་གསུངས། འོ་རེད་རེད། འདི་འདྲའི་ཆ་མེད་དེ་ཆ་མེད་ཡིན་ལབ་ཚར་བ་དེ། ད་དེ་གར་རྟག་པ་ཡིན་ཟེར་ཁོ་རང་འགྲིག་གི་འདུག་བ། རྟག་པ་ཡིན་སྲིད་ལ་སོ། འདི་འདྲའི་ཆ་མེད་རྟག་པ་ཡིན་ཟེར་གི་མ་རེད། སྲིད་ལ་རྟག་པ་ཡིན་དེ། རྟག་པ་མ་རྟག་པ་མ་ཡིན་ན་འགྲིག་གི་བ། ཆ་མེད་རེད་དེ་རེད་བ། ཆ་མེད་རེད་དེ་ནི་ཆ་མེད་ཀྱི་སྟོང་པ་མ་རེད་བ། ཆ་མེད་ཀྱི་སྟོང་པ་མ་རེད་ནི། བྱས་ཙང་ཆ་མེད་ཀྱི་སྟོང་པ་མ་ཡིན་ཙང་རྟག་གཅིག་རང་དབང་ཅན་སེང་གེ་སྟོང་པ་རེད་མི་འདུག་ཟེར་དེ་རྟག་པ་དང་གཅིག་པུ་རང་དབང་བའི་སྟོང་པ་ལ་སྟོང་ཟེར་མ་གཏོགས་ཁོ་གཅིག་པུ་བ་ཟེར་ན་ཆ་མེད་མ་རེད་བས། གཅིག་པུ་ཟེར་གི་དེ་ཆ་མེད་གོ་དེ་མ་རེད་བས། རེད། ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ་རེད་བ། རེད་ནི། དེ་ལྟར་ཁྱོད་རང་ཆ་ཤས་ལ་མ་ལྟོས་གཅིག་པུ་བ་མ་རེད་བ། དེ་འདྲའི་ཆ་མེད། ག་རེ་བྱས་ནས། དེ་འདྲའི་ཆ་མེད་ཡིན་པའི་ཕྱིར། འགལ་ཁྱབ། ཆ་མེད་མ་ཡིན་པར་ཐལ། ཡ་ཡ་དངོས་གནས་ཡིན་ད། ཆ་མེད་མ་ཡིན་པར་ཐལ་ཡ། ད་འདི་ཡིན་ད། ད་འདི་ད། ཆ་མེད་མ་རེད། ཁྱོད་རང་རྩ་བ་ཉིད་ཀྱི་དམ་བཅའ་ཁོ་རང་འགོ་ད་འདི་འདི་རྗེས་ལ་འདི་རྗེས་ལ་རྟགས་གསལ་ཡོད་རེད་བ་ལ། ད་འདི་འདི་ཡིན་ད། མཁན་པོ་ལགས་ཡིན་ད། མཁན་པོ་ལགས་ཡིན་ད། ད་འདི་རྗེས་ལ་ཡིན་ད། འདི་རྗེས་ལ་ཡིན་ད། འདི་ད། ཤེས་པ་སྐད་ཅིག་ཆ་མེད་ལ་སོང་བ། ཤེས་པ་སྐད་ཅིག་ཆ་མེད་ལ་རྒྱུན་དང་བཅས་པ་རེད། ད་ཡིན་ད། ད་མཁན་པོ་ཐུབ་བསྟན་ཡིན་ད། ད་དཀོན་མཆོག་གསུམ་ཡིན་ད། དང་པོ་དེ་དྲན་སོང་ད། རྟག་པ་གསུངས་ཀྱི་འདུག་རྟག་པ་གསུངས་པའི་རྒྱུ་མཚན་ག་རེ་རེད་གསུངས་ད་ཅིག་རྟག་པ་གསུངས་པའི་རྒྱུ་མཚན་ག་རེ། བྱེ་བྲག་སྨྲ་བ་གིས་ལོངས་སྐུ་ཟེར་ཡ་ཅིག་ ཁས་ལེན་གི་མི་འདུག་ཨ། དེ་ག་རེ་རེད་ཟེར་གི་དུས་ང་ཚོ་དུས་བསྐལ་པ་མ་སྟོངས་བར་དུ་བཞུགས་རེད་ཟེར་གི་དུས། ཁོས་དངོས་པོ་དང་རྟག་པ་གཞི་མཐུན་ཡོད་མ་རེད་ལབ་འདུག་ཨ། རྡུལ་ཕྲན་སྐད་ཅིག་ཆ་མེད་དེ། བྱེ་བྲག་སྨྲ་བའི་ལུགས་དངོས་པོ་དང་རྟག་པ་གཞི་མཐུན་མེད་པ་རྟགས་མ་གྲུབ། འདུས་བྱས་དང་འདུས་བྱས་དང་འོ་འདུས་བྱས་དང་འོ་འདུས་བྱས་དང་འོ་ངས་དེ་ལབ་དགོས་ས། འདུས་བྱས་དང་རྟག་པ་ལ། ཡ། འོ་དེ་ལབ་འདུག་ཨ། ལུང་གི་ཁས་མི་ལེན་རྒྱུ་མཚན་དེ་བཤད་གི་འདུག་ཨ། ད་རྡུལ་ཕྲན་ཆ་མེད་དེ། རྒྱུན་ཆད་ཡ་ཡོད་མ་རེད་ཟེར་བྱེད་གི་ཡ་གསུང་གི་འདུག་ཨ། རེད། རྡུལ་གྱི་ཆ་ཡོད། བྱེ་བྲག་སྨྲ་བའི་ལུགས་ལ་རྟག་པ་དོན་གྱིས་དེ་འདྲའི་བཤད་ནས་འགྲོ་གི་ཡོད་རེད། དེ་ཙམ་གྱིས་ལ་ཁོ་རང་ཐ་སྙད་འདོགས་ན་འདྲ་མ་འདོགས་དེའི་བར་འདོད་བྱེད་རེད། འོ་རྒྱུ་མཚན་རྟག་པ་རྒྱུ་མཚན་འོ་ཡ། བྱེ་བྲག་སྨྲ་བའི་ལུགས་ལ་རྟག་པའི་མཚན་ཉིད་ཀྱིས་ཞོག་ད། དེ་དེ་དེ་དེ། བཞག་ད་ལ། དེ་དེ། བྱེ་བྲག་སྨྲ་དོན་གྱི་ངེས་ལོ་ད་རྟག་པ་ཁས་ལེན་གི་ལོག་མེད་ད། འདི་འདྲའི་ཆ་མེད་དེ་རྟག་པ་རེད་ཟེར་གི་མ་རེད། རྟག་པ་རེད་ཟེར་གི་མེད། རྟག་པ་རེད་ཟེར་གི་མེད། ལོངས་སྐུ་ཡོད་ན་རྟག་པ་ཆགས་གི་འདུག་ཟེར་གི་འདུག་ཨ། རྒྱུན་ཆད་ནས་ཆད་མེད་དུ་བྱས་ན་རྟག་པ་རེད་ལབ་ད། འགྱུར་བ་མེད་པའི་ཆོས་ཤིག་ལ་རྟག་པ་ཟེར་གི་རེད། དེ་འདྲ་ཅིག་ལ་བསམ་བློ་བཏང་བ་ཡིན་ཙང་། བྱེ་བྲག་སྨྲ་བའི་ལུགས་ལ་འདི་འདྲའི་ཆ་མེད་རྟག་པ་རྩ་བ་ནས་མ་རེད་ལབ་ད། རྟག་པ་རེད་ཟེར་གི་མ་རེད། དེ་འདྲའི་ཅིག་ལ་བསམ་ནས་བྱེ་བྲག་སྨྲ་བ་ཁས་ལེན་གི་ཡོད་པ་ཡིན་ཙང་བྱེ་བྲག་སྨྲ་བ་རྟག་པ་ཁས་ལེན་གི་རེད། བྱེ་བྲག་སྨྲ་བའི་ལུགས་ལ་འདི་འདྲའི་ཆ་མེད་ལ་རྟག་པ་རེད་ཟེར་ཅིག་ཁུངས་ཅིག་ཁུར་ཤོག་ད། མེད་དེ་མ་ད། ཁོ་རང་གི་དོན་གྱི་ལབ་དགོས་རེད། ལབ་དགོས་རེད་ཟེར་ན་ག་རེ་ཡིན་ན་ལབ་དགོས་རེད། དྲི་བ་བཏང་། ད་དྲི་བ་བཏང་གི། ད་ཁྱེད་ཀྱིས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་བདེན་གཉིས་ཀྱི་མཚན་ཉིད་གཅིག་པ་གཅིག་རྐྱང་རེད་ཟེར་གི་འདུག་བ། ད་གྲུབ་མཐའ་གི་བདེན་གཉིས་གཅིག་པ་རེད་ཟེར་བ་ཅིག་ལ་གྲུབ་མཐའ་གཅིག་ལ་ཁུངས་བཅོལ་ནས་བཤད་དགོས་རེད་མ། ངས་དེ་འདྲའི་བསམ་གི་འདུག་ཟེར་ཡ་ཙམ་གཅིག་འགྲིག་མ་རེད་བ། བདེན་པ་རེད། འོ་ཡ། དོན་དམ་དོན་བྱེད་ནུས་པ་གི་དེ་ནི་དོན་དམ་ཡོད་པ་གཞན་ནི་ཀུན་རྫོབ་ཡོད་པ་དེ་དེ་དག་རང་བཞིན་མཚན་ཉིད་དོ་ཞེས་པ་འདི། ཨེ་ནི། གྲུབ་མཐའ་གཅིག་གི་དམ་པ་དང་ཡ་མ་ར་ཤི་ཏྲ་གི་ཞར་ལ་འཐད་པར་ཐལ་བྱ་གི་བདེན་པ་གཉིས་ཀྱི་རྣམ་གཞག་བཤད་པར་བྱ་སྟེ་ཟེར། བདེན་པ་གཉིས་ཀྱི་མཚན་ཉིད་ཀྱི་གྲུབ་མཐའ་གཅིག་གི་རྣམ་གཞག་བཤད་དགོས་པ་ཅིག་བཤད་གི་ཡོད་རེད་བ། དེ་གྲུབ་མཐའ་ག་རེ་གི་དབང་དུ་བྱས་པ་རེད། དེ་གཉིས་བདེན་གཉིས་གཅིག་ཡིན་ན་ཁུངས་བཅོལ་ས་ག་བ་ལ་བཅོལ་ནས་ཨ་ནི་གསུང་གི་ཡོད་ཟེར་བ་དེ་ཡིན། འཇིག་རྟེན་པའི་བདེན་པ་ལ་གོ་རྒྱུ་ཡིན། འཇིག་རྟེན་པའི་བདེན་པ་གཉིས་ཀྱི་བདེན་པ་ཐ་ཤལ་ཟེར་དུས་འཇིག་རྟེན་པའི་བདེན་པའི་ཐ་ཤལ་དེ་ལ་གོ་རྒྱུ་ཡིན་པ་དེ། ངས་འདི་ན་ས་སྐྱ་པཎྜི་ཏ་གི་ལུང་གཅིག་ཏུ་སྦྱར་ནས་གོ་བ་ལེན་ཚུལ་བཤད་ཡིན་པ། ཀུན་མཁྱེན་མི་ཕམ་རྒྱ་མཚོ་ཡང་འདི་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་ནས་ཟེར། ངས་གོང་འདྲ་རེད་མ་རེད། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དོན་དུ་དོན་བྱེད་ནུས་པ་དེ་ལ་དེ་རང་འགྲེལ་བཤད་རྒྱག་ཡོད། ད་ཁྱད་པར་མེད་པ་དེ་གྲུབ་མཐའ་དེ་རེད་ད། ཁུངས་ག་བ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས། གཞན་དོན་གཉིས་ཀ་གི་ལྟ་བ་ལ་དོན་དམ་གྱི་ལྟ་བ་ལ་ཁྱད་པར་མེད་པ་ཐལ་སྐྱོན་འདུག་ད་དེ་རེད། གྲུབ་མཐའ་ག་རེ་གཅིག་ལ་ཁུངས་བཅོལ་ནས་ཡ་རྒྱ་གཞུང་ང་ཚོ་ཁས་ལེན་ཐུབ་པ་ཐུན་མོང་གི་ཁས་ལེན་ཐུབ་པ་ཅིག་ལ་ག་རེ་གཅིག་ལ་ཁུངས་བཅོལ་ཡོད། ད་ངས་ཁྱོད་ལ་བཤད་འོང་རེད་བ། མཛོད་རང་འགྲེལ་དང་རྩ་བ་ལ་སོགས་པ་དང་དེ་བཞིན་དུ་རྒྱ་གཞུང་གང་ན་ཡང་ད་ལྟ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀ་གི་ཨ་ནི་ལུང་གསལ་ཁ་ཤོད་དེ་འདི་མདོ་སྡེ་པའི་མདོ་སྡེ་ལུང་གི་རྗེས་འགྲོ་གི་ལུགས་ཀྱི་ཅི་ཅི་དོན་དམ་བདེན་པ་ཕྲ་བ་དེ་ཡིན། འདི་ཅི་ཅི་དོན་དམ་དོན་བྱེད་ནུས་པ་དེ་འདི་བྱེ་བྲག་སྨྲ་བ་གི་ཅི་ཅི་ཞིག་ཟེར་དེ་མ་ཡིན་ཟེར་གི་དབྱེ་བ་རྩ་བ་ནས་བཤད་ས་ཡོད་མ་རེད་ཁྱོད་རང་། དོན་དམ་དོན་བྱེད་ནུས་པ་ཡིན། དོན་དམ་དོན་བྱེད་ནུས་པ་གང་ཟེར་མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པའི་མཚན་ཉིད་རེད་ད་ཟེར་རྒྱ་གཞུང་གི་ཁུར་ཤོག་ད་རྩ་བ་ནས་ཡོད་མ་རེད་ཁྱོད་རང་། མདོ་སྡེ་པའི་ལུགས་ཟེར། ཁྱོད་ཡ་མ་རིག་ཟེར་དུ་བདེན་པའི་ཐ་ཤལ་ཟེར་དུ་འཇིག་རྟེན་པའི་བདེན་པའི་ཐ་ཤལ་ལ་འགྲེལ་བཤད་རྒྱག་ལུང་ལག་པ་ནས་དུ་ག་འཐེན་ཡིན་ཟེར་ཡ་ནང་བཞིན་དེ་ག་རེ་ལེན་ན་འགྲེལ་བཤད་རྒྱག་ཆོག་གི་རེད། དེ་གསལ་ཁ་ཡོད་ན་ང་ལ་བློ་སྐྱེད་ཡིན་ད། ད་ལྟ། རང་འགྲེལ་རྩ་བ་ནང་མདོ་སྡེ་པ་ཡིན་ཟེར་མི་འདུག་དོན་དམ་དོན་བྱེད་ནུས་པ་གང་ཟེར་འདུག་མ་གཏོགས་མདོ་སྡེ་པའི་ལུགས་ཀྱི་དོན་དམ་དོན་བྱེད་ནུས་པ་ཡིན་ཟེར་གོ། ད་དེ་ད། ཨོ་དགེ་ལགས། ད་དྲི་བ་དྲི་བ་དྲི་བ། ད་དྲི་བ་གསར་པ་ཅིག་དྲི་བ་གསར་པ་ཅིག་ཆོག་པ་བྱེད། ད་ལྟ་དགེ་ལགས་ཀྱིས་དེའི་ཆ་མེད་དེ་མཁས་གྲུབ་རིན་པོ་ཆེ་གིས་གསུངས་པ་དེ་ལ་རི་བོ་ར་གི་ཐལ་བ་དེ་འཇུག་གི་མི་འདུག་དེ། བུམ་པ་དེ་འཇུག་གི་འདུག་ཟེར་ཡ་ཞིག་ད་གིན་གསུངས་སོང་ཨ། བུམ་པ་དེ་མ་རེད་ལ། བུམ་པ་དེ་དེ་འདི་སྐད་ཅིག་མ། དེ་འདི་སྐད་ཅིག་མའི་ངོ་བོ་ དེ་འདི་སྐད་ཅིག་མའི་ངོ་བོ་གྱུར་པའི་བུམ་པ་དེ་ལ་གནོད་བྱེད་དེ་འཇུག་གི་འདུག་ཟེར་ཡ་གི། ད་དེ་ལ་གནོད་བྱེད་འཇུག་སྟངས་ག་འདྲས་སུ་བྱས་ནས་འཇུག་གི་ཡོད་རེད་ཟེར་ནས་ངས་དྲི་བ་ཞུ་རྒྱུ་དེ་ཡིན། དཔེར་ན། གཟུགས་ཅན་ལ་ཡ་ཆ་བཅས་ཆ་མེད་ཟེར་ཡ་དེ་ག་འདྲས་བརྩི་གི་ཡོད་རེད་ཟེར་དུས་ཕྱོགས་ཀྱི་ཆ་བཅས་དང་ཆ་མེད་བརྩི་གི་ཡོད་རེད། མཁས་གྲུབ་རིན་པོ་ཆེ་གིས་དེ་བརྩི་གི་ཡོད་རེད། གལ་སྲིད་དེ་འདོད་ན་ད་ལྟ་ང་ཚོས་འདི་ནང་མིག་གིས་མཐོང་བཞིན་པའི་གི་དངོས་པོ་ཚང་མ་ཡང་ཆ་མེད་ཐལ་གྱི་འདུག་ཟེར་ཡ་གི་དེ་ཐལ་བ་ག་འདྲས་སེ་གཏོང་གི་ཡིན། དེ་ལས་ཐལ་བ་འགྲོ་སྟངས་ཅིག་གསུང་རོགས་གནང་ཟེར་ཏེ། མཁས་གྲུབ་རིན་པོ་ཆེ་གི་སྡེ་བདུན་ཡིད་ཀྱི་མུན་སེལ་ནང་དེ་ལྟར་རང་གི་བདག་ནི་ཡིན་གྱི་རང་མིན་པའི་ཤར་ཆ་དང་ནུབ་ཆ་རྫས་ཐ་དད་དུ་མ་མེད་པ་ལ་ཆ་མེད་པའི་དོན་ཡིན་པའི་ཕྱིར་གསུངས་འདུག་དེ་ཆ་མེད་ཀྱི་དོན་ཡིན། འོ་ད་དེ་ དགོས་ཆ་མེད་པའི་དོན་ཡིན་པའི་ཕྱིར་གསུངས་ འདུག་ཆ་མེད་པའི་དོན་དེ་ནང་གཉིས་འདུག་ཨ། དེ་ཆ་མེད་པའི་དོན་དེ་ག་རེ་རེད་ཟེར་ན་གཟུགས་ཅན་ཕྱོགས་ཀྱི་ཆ་མེད་ཀྱི་དོན་རེད། ཤར་ཆ་དང་ནུབ་ཆ་ཟེར་ཚར་འདུག་ཨ་ཀོ། ཕྱོགས་ཀྱི་ཆ་མེད་ཀྱི་དོན་རེད་ཟེར་དགོས་རེད། ད་དེ་འོག་ཏུ་མ་དུས་ཡོད་རེད། ས་ཁ་ཡོད་རེད། དེ་འོག་མ་དུས་ཀྱི་ཆ་མེད་དེ་རང་གི་བདག་ཉིད་དུ་གྱུར་པའི་སྐད་ཅིག་སྔ་ཕྱི་ཡི་ཆ་མེད་པ་ལ་དུས་ཀྱི་ཆ་མེད་ཟེར་དགོས་རེད། ད་ད་ལྟ་དེ་བྱས་ཡོང་དུས་ཡིན་ན་འགྲིག་འདུག་རང་གི་བདག་ཉིད་གྱུར་པའི་དུས་སྔ་ཕྱི་ཡི་ཆ་མེད་པ་ལ། དེ་འཕྲད་དགོས་རེད་ཟེར། གོ་བ་དེ་མ་རག་ན་ཏག་སེ་ཁྱོད་རང་གི་དགོངས་པ་ལེན་ཡ་དེ་ཏག་ཏག་འགྲོ་གི་མ་རེད། ལགས་སོ་ལགས་སོ། ད་གིན་ཤར་ལ་སོགས་པའི་ཆ་མེད་པ་དེ་ཆ་མེད་ཀྱི་དོན་དག་ཡིན་ཟེར་ཡ་དེ། གཟུགས་ཅན་ཕྱོགས་ཀྱི་ཆ་མེད་ཀྱི་དོན་དག་དེ་རེད། ད་དེ། དེ་འདི་སྐད་ཅིག་མ་གྱུར་པའི་བུམ་པ་དེ་བཞག་འོང་ན། དེ་ཆ་བཅས་རེད། དེ་ལ་ཕྱོགས་ཀྱི་ཆ་ཡོད་རེད། དེའི་ཐོག་ན་ཡང་ཤར་ལ་སོགས་པའི་ཕྱོགས་ཀྱི་ཆ་ཆ་ཚང་ཡོད་རེད། ད་དེ་ཆ་མེད་ག་ནས་སུ་གཏོང་ཡིན། དེ་གཅིག་རེད། རྒན་ལགས་ཀྱི་དེ་རེད་བ། དུས་ཀྱི་ཆ་མེད་ཟེར། རང་གི་བདག་ཉིད་གྱུར་པའི་དུས་སྔ་ཕྱི་མེད་པ་ལ་ཟེར་གྱི་འདུག་བ། རང་གི་བདག་ཉིད་གྱུར་པའི་དུས་སྔ་ཕྱི་མེད་པ་ལ་དུས་ཀྱི་ཆ་མེད་བཞག་ན་ཟེར། དུས་ཀྱི་ཆ་མེད་བཞག་ཡོད་རེད། དུས་ཀྱི་ཆ་མེད་བཞག་ན་ཟེར་ནས་ཨ་ནི་དཔེར་ན་ག་རེ་ཟེར་དགོས། དུས་ཀྱི་ཆ་མེད་དེ་འདྲ་བརྩི་དགོས་རེད། ད་དེ་བརྩི་དགོས་ན་ཟེར། དུས་ཡིན་ན་དེ་ནི་དུས་ཀྱི་ཆ་མེད་ཡིན་པས་ཁྱབ་ཀྱི་འདུག་བ་ཟེར། དུས་ཡིན་ན་དུས་ཀྱི་ཆ་མེད་ཡིན་པས་ཁྱབ་ས་རེད་བ། དབྱེ་བ་དུ་མ་ཕྱེ་ནས་རེད་གི་མི་འདུག་བ། དུས་ཀྱི་ཆ་མེད་དེ་ག་འདྲ་ཅིག་བརྩི་དགོས་རེད་ཟེར་ན། རང་གི་བདག་ཉིད་གྱུར་པའི་གི་སྔ་ཕྱི་མེད་པ་ཙམ་ལ་ནི་དུས་ཀྱི་ཆ་མེད་བཞག་ན་དུས་ཡིན་ན་དུས་ཀྱི་ཆ་མེད་ཡིན་པས་ཁྱབ་པ་འདུག་བ། ཁྱབ་གི་མ་རེད། དེ་རིགས་དེ་ག་རེ་ཟེར་ན་རང་གི་བདག་ཉིད་གྱུར་པའི་དུས་སྔ་ཕྱི་མེད་པ་ཙམ་ལ། དཔེར་ན་དུས་སྐད་ཅིག་དང་པོ་ལྟ་བུ་ཞིག་དང་། དུས་ཁྱོད་རང་སྒྲུབ་ད་རེད་བ། རྒན་ལགས། ཁྱོད་རང་སྒྲུབ་ད། འོ། ད་ཡིན་ད། ད་ཡིན་ད། དེ་ཁྱབ་གི་མ་རེད། ངས་འཕེན་འོང་ཟེར། མ་ཁྱབ་པའི་མུ་དེ་རིགས་ཆོས་ཅན། དཔེར་ན་དེ་རིང་དེ་རང་གི་བདག་ཉིད་གྱུར་པའི་དུས་སྔ་ཕྱི་ཡོད་མ་རེད་བ། ཡོད་རེད། ག་རེ་བཞག་ཡ་ད། དེ་རིང་སྔ་དྲོ། དེ་རིང་ཉིན་གུང་། དེ་རིང་དགོང་དག་ཚང་མ་དེ་རིང་གི་བདག་ཉིད་རེད། དེ་རིང་སྔ་དྲོ་དེ་རིང་བདག་ཉིད་ཟེར་སྐབས་སུ། དེ་རིང་སྔ་དྲོ་དེ་རིང་ཉིན་གུང་དེ་རིང་དགོང་དག་ཚང་མ་དེ་རིང་གི་བདག་ཉིད་རེད། དེ་རིང་དཔེར་ན་ད་དེ་འདྲ་ད་དེ་མ་ཡིན་པ་སྒྲུབ་ད་དེ་ནི་ཏག་ཏག་འགྲིག་གི་རེད་ཟེར། དཔེར་ན་དེ་རིང་སྔ་དྲོ་དེ་རིང་ཕྱི་དྲོ་དེ་རིང་སྔ་དྲོ། འོ་ཚང་མ་དེ་རིང་གི་བདག་ཉིད་ཨ་རེད་མ་རེད། ཁྱོད་རང་ད་དེ་ཚོ་ཁྱོད་རང་ངས་ལ་བལྟས་ལབ་ད་ང་ཚོ་འཇིག་རྟེན་ཚང་མ་གི་སྐད་ཆ་ལས། རེད། ཁྱེད་ན་རེད་བ། ལོ་2024ལོ་གི་ཟླ་བ་དང་པོ་གཉིས་པ་གསུམ་པ་བཞི་པ་ཚང་མ་2024ལོ་གི་བདག་ཉིད་རེད། ཆ་ཤས་རེད། ད་དེ་ཡིན་ན་ད་དེ་ཡིན་ན་དུས་ཀྱི་སྐད་ཅིག་ཆ་མེད་ཁོ་རང་རྒན་ལགས། དེ་ལྟ་ན་དུས་ཀྱི་སྐད་ད་དུས་ཡིན་ན་ཆ་མེད་ཡིན་པས་ཁྱབ་པར་ཐལ་ཟེར། ངས་མ་ཁྱབ་པའི་མུ་དེ་དེ་རིགས་ཆོས་ཅན་ཟེར། ཨོ་ད་དེ་བཞག་འདུག་རྒན་ལགས། ད་དེ་ལན་རྒྱོབ་ཤོག་ལན་རྒྱོབ་ཤོག་ད་ངས་ཞིབ་ཆ་ཅིག་བཤད་ཡིན་ད། ད་ཡིན་ད་ལ། ད་དེ་རིང་སྔ་དྲོ་ད་དེ་རིང་ཟེར་དུས་དངོས་གནས་དྲང་གནས་ཀྱི་ཕ་རི་ད་དངོས་གནས་དྲང་གནས་ལབ་དགོས་མ་རེད། ད་ནི་རྫས་སུ་གྲུབ་པ་ཅིག་ཡིད་ཀྱིས་བཏུས་ནས། དེ་རིང་སྔ་དྲོ་གི་སྔ་དྲོ་གི་ཆ་དང་ཕྱི་དྲོ་ཕྱི་དྲོ་གི་ཆ་དང་ཉིན་གུང་ཉིན་གུང་གི་ཆ་ཅིག་ཡིད་ཁོ་རང་གི་སྟེང་ནས་དེ་རིང་ཡིན་མཁན་གྱི་སོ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 ་ཅིག་ཡོད་ན་རྒན་ལགས་ཀྱིས་གསུང་ཡ་དེ་བདེན་པ་བདེན་རྐྱང་རེད། དེ་རིང་གི་བདག་ཉིད་ཡོད་དུ་ཡོད་མེད་རེད། རྟོག་པའི་དབང་གིས་དཔེར་ན་བུམ་པ་དང་གཅིག་པ་རེད། ང་ཚོ་ནམ་རྒྱུན་ཁྱེད་རྣམ་པ་ཕྱི་དངོས་པོ་ཁས་ལེན་ཐུབ་དང་གཅིག་པ་རེད། འཇིག་རྟེན་པ་སྣང་ཚུལ་གཅིག་ལ་སྐད་ཆ་དྲིས་སོང་ན་ཡོད་རེད་ཟེར་ནི་རེད། དེ་ནི་རྒན་ལགས་ཚང་མ་དུས་ཚོད་རྒན་ལགས་ཀྱིས་ཟ་འགྲོ་གི་འདུག་དངོས་གནས་དྲང་གནས་རྒན་ལགས་ཀྱིས་ཟེར་དུས་མ་བརྟགས་མ་དཔྱད་པའི་དབང་དུ་བཏང་ན་དངོས་གནས་དེ་རིང་ཟེར་དུས་ཆ་མང་པོ་ཞིག་ཡོད་རེད། སྟོང་ཕྲག་མང་པོ་ཡོད་པའི་བཟོ་འདྲ་ཞིག་སྣང་གི་རེད། ཡོད་རེད། ཡིད་དངོས་པོ་ཁོ་རང་རྫས་ཀྱི་སྒང་ནས་བསམ་བློ་བཏང་སོང་ན། ཨ་རེད། ཡོད་རེད། སྔ་དྲོ་གི་གང་ཡིན་པ་དང་དེ་ཕྱི་དྲོ་གི་གང་ཡིན་པ་ཟེར་གི་དེ་རིང་དེ་རིང་ཟེར་དེ་ལོགས་ཀ་བ་ལོགས་ཀ་བ་དེ་སྔ་ཕྱི་མེད་པ་སོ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 ་ཅིག་ཡོད་རེད་མ་གཏོགས། དེ་དག་ཐམས་ཅད་ཡིད་བདེ་མཁན་གྱི་ཨ་ནི་སྔ་དྲོ་ཕྱི་དྲོ་ཡིད་བདེ་མཁན་གྱི་དེ་རིང་ཡིད་བདེ་མཁན་གྱི་རྩ་བ་ནས་ཡོད་མ་རེད་ད། དེ་ཚོ་ཚང་མ་དེ་རིང་གི་ཆ་ཤས་རེད། ཆ་ཤས། མདོར་ན་སེར་པོ་དང་སྔོན་པོ་དང་རྫ་པོ་ཚང་མ་ལ་ཁྱབ་བསྡད་མཁན་གྱི་བུམ་པ་ཅིག་ཡོད་རེད་ཟེར་གི་བསམ་བློ་གཏོང་སྟངས་དང་གཅིག་པ་གཅིག་རྐྱང་རེད་དེ། ཡིན་ཙང་དཔེར་ན་དུས་སྐད་ཅིག་ཆ་མེད་ཟེར་གྱི་ཡོད་རེད་བ། དུས་སྐད་ཅིག་ཆ་མེད་ཁོ་རང་ལ་མཚོན་སོང་ན་རང་གི་བདག་ཉིད་ཡིན་པས་སྔ་མ་ཡིན་པའི་ཆ་དང་ཕྱི་མ་ཡིན་པའི་ཆ་ཟེར་ཏེ་དེ་ནི་ཕྱི་ན་ཡོད་རེད་རྒན་ལགས། དཔེར་ན་དེ་རིང་གི་དུས་མཐའི་སྐད་ཅིག་ཆ་མེད་དེ། དེ་རིང་གི་དུས་མཐའི་སྐད་ཅིག་ཆ་མེད་དེ་སྐད་ཅིག་ཆ་མེད་མ་རེད་པས། ཆ་མེད་ཡིན་པས་ཁྱབ་པར་ཐལ་ཟེར་ཚར་ད། རྒན་ལགས་རྒན་ལགས་རྒན་ལགས། ད་ཁྱོད་རང་དེ་འདྲ་ཡིན་ན་དུས་མཐའི་སྐད་ཅིག་ཆ་མེད་དེ་དུས་མཐའི་སྐད་ཅིག་ཆ་མེད་མ་རེད། སྔ་དྲོ་གི་དུས་མཐའི་སྐད་ཅིག་ཆ་མེད། ཕྱི་དྲོ་གི་དུས་མཐའི་སྐད་ཅིག་ཆ་མེད་རེད་བ། སྔ་དྲོ་གི་དུས་མཐའི་སྐད་ཅིག་ཆ་མེད། ཕྱི་དྲོ་གི་དུས་མཐའི་སྐད་ཅིག་ཆ་མེད། ཉིན་གུང་གི་དུས་མཐའི་སྐད་ཅིག་ཆ་མེད་ཟེར་ཏེ་དེ་རིང་གི་དུས་མཐའི་སྐད་ཅིག་ཆ་མེད་དེ་དུས་མཐའི་སྐད་ཅིག་ཆ་མེད་མ་རེད་པས། དེ་རིང་གི་ཆ་ཤས་རེད། མ་རེད་པས། དེ་རིང་གི་ཆ་ཤས་རེད། དུས་མཐའི་སྐད་ཅིག་ཆ་མེད་དེ་དུས་མཐའི་སྐད་ཅིག་མ་རེད། དུས་མཐའི་སྐད་ཅིག་ཆ་མེད་རེད་དོ་མ་རེད། རེད་དོ་མ་རེད། དེ་རིང་གི་དུས་མཐའི་སྐད་ཅིག་ཆ་མེད་དེ་དུས་མཐའི་སྐད་ཅིག་ཆ་མེད་རེད་དོ་མ་རེད། རེད། རེད་བ། ཡིན་ན་དེ་ལ་ཡང་དུས་ཀྱི་ཆ་མི་འདྲ་བ་མང་པོ་འདུག་བ། དེ་དེ་རིང་གི་དུས་ཀྱི་ཆ་ཤས་རེད་བ། དེ་རིང་སྔ་དྲོ་གི་དུས་མཐའི་སྐད་ཅིག་མའི་ཆ། དེ་རིང་ཕྱི་དྲོ་གི་དུས་མཐའི་སྐད་ཅིག་མའི་ཆ་འདུག་བ། ཡོད་རེད། ཨ་ནི་དེ་དུས་ཀྱི་ཆ་མེད་མ་ཡིན་པར་ཐལ། ཅིའི་ཕྱིར། དུས་ཀྱི་ཆ་མི་འདྲ་བ་གཉིས་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། འོ་ཚར་རེད་དེ། འོ་ཚར་རེད་ཟེར་ཚར་ག་ཡོད་རེད། ཡ་ལ་ང་དྲི་བ་ཆུང་ཆུང་ཅིག་གཏོང་ཡ་ཡོད། ཁྱེད་ཀྱིས་དེ་འདྲ་ཅིག་བྱས་ནས། ད་ཀུན་མཁྱེན་མི་ཕམ་རྒྱ་མཚོ་དང་ད་སྔ་འགྱུར་རྙིང་མ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ་ཡིན་མཁན་འོ་ཐར་པ་ཐོབ་མཁན་ཡོད་གསུངས་རེད་བ། དེ་གསུང་དུས་དེ་དེ་འདྲ་བྱས་ནས་ངེད་ཚོ་ཀུན་མཁྱེན་མི་ཕམ་རྒྱ་མཚོའི་ལུགས་གཞི་བཞག་བྱས་ན་ཐལ་འགྱུར་བའི་ལུགས་ལ་ག་རེ་ཟེར་ན། དེ་ཆ་མེད་གཉིས་བདེན་གྲུབ་འཛིན་པའི་འཛིན་པ་དེ་བདེན་འཛིན་ཀུན་བཏགས་རེད་བ། རེད་རེད་རེད། ཐལ་འགྱུར་བའི་ལུགས་ལ་རེད་བ། རེད་རེད་རེད། བདེན་འཛིན་ཀུན་བཏགས་རྒྱུད་ལ་ལྡན་པའི་ཐལ་འགྱུར་བའི་ལུགས་ལ་དགྲ་བཅོམ་པ་ཅིག་ཡོད་རེད་པས། ཡོད་ད་ཡོད། དོགས་པ་ཁོ་རང་མེད་རེད་ད་དེ། བདེན་འཛིན་ཀུན་བཏགས་རྒྱུད་ལ་ལྡན་པའི་དགྲ་བཅོམ་པ་ཡོད་ཟེར། ད་དེ་ག་རེ་ཟེར་ན། བདེན་འཛིན་ཀུན་བཏགས་རྒྱུད་ལ་ལྡན་ནས། ད་ཀུན་བཏགས་ཟེར་དུས་ཐར་པ་ཐོབ་པ་ལ་ཀུན་བཏགས་སྤང་དགོས་མ་རེད། བདེན་འཛིན་ཀུན་བཏགས་ཐར་པ་ཐོབ་པ་ལ་དགོས་མ་རེད། ཆོས་བདག་མེད་རྟོགས་རེད་བ། ཆོས་ཀྱི་བདག་མེད་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ཀུན་བཏགས་དང་བྱེ་བྲག་སྨྲ་བའི་དེ་ག་རེ་དགོས། མ་ཐལ་འགྱུར་བའི་ལུགས་ལ་ག་རེ་ཟེར་ན། སྒྲིབ་པ་ཀུན་བཏགས་དང་བདེན་འཛིན་ཀུན་བཏགས། མ་རེད་ད། བྱེ་བྲག་སྨྲ་བའི་ཆོས་ཀྱི་བདག་མེད་རྟོགས་རེད་བ། ཐལ་འགྱུར་བའི་ལུགས་ལ་ཆོས་ཀྱི་བདག་མེད་རྟོགས་རེད་བ། རེད་རེད་རེད། ཨོ་བྱེ་བྲག་སྨྲ་བ་ཡིན་མཁན་ཆོས་ཀྱི་བདག་མེད་རྟོགས་མཁན་ཡོད་རེད་བ། བྱེ་བྲག་སྨྲ་བ་ཡིན་མཁན། ཆོས་ཀྱི་བདག་མེད་རྟོགས་མཁན། ཨ་ལ་ལ། དགྲ་བཅོམ་པ། ཡིན་ད་ཡིན། ཨོ་དེ་ཆོས་ཀྱི་བདག་མེད་རྟོགས་ཟེར་དེ་ག་རེ་ཆོས་ཀྱི་བདག་མེད་རྟོགས་རེད། ཆོས་ཀྱི་བདག་མེད་རགས་པ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་ཟེར། ད་ཡིན་ད། ད་རེད། རྫོགས་ཚར་རེད་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ཨ་ནི་ངའི་དྲི་བ་དེ་ག་རེ་ཞུ་ཡིན་ལབ་ན། ད་ལྟ་བྱེ་བྲག་སྨྲ་བ་ལུགས་གཞི་བཞག་ནས་ར། ཨ་ནི་ད་ལྟ་དེ་ང་ཚོ་ཀུན་རྫོབ་བདེན་པ་བཞག་གི་འདུག་ཨ་ནི་ཀུན་རྫོབ་བདེན་པ། ག་རེ་ཟེར། དེ་བྱེ་བྲག་སྨྲ་བ་ལུགས་གཞི་བཞག་ནས། བྱེ་བྲག་སྨྲ་བའི་ལུགས་གཞི་བཞག་ནས་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་བཞག་གི་རེད་པས། བཞག་གི་མ་རེད་ཟེར་ར། བཞག་ཆོག་ས་རེད། བཞག་ཆོག་ས་རེད། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་བཞག་པ་ཡིན་ན། ཨ་ནི་ག་རེ་ཞུ་ཡིན་ལབ་ན། ཡང་དག་ལབ་ན་ང་ཚོ་སྤྱིར་བཏང་ནམ་རྒྱུན་ག་རེ་ལ་ལབ་དགོས་རེད་ན། གནས་ལུགས་ལ་ལབ་དགོས་ར། ད་གནས་ལུགས་ལ་ལབ་དུས་ཙམ་པ་ལ་གནས་ལུགས་ཨ་ནི་མཐར་ཐུག་འདི་ལ་ཡང་དག་ལབ་དགོས་ར། ཨ་ནི་འདི་ནི་ཡང་དག་ཀུན་རྫོབ་བཞག་པ་ཡིན་ན་འདི་དེས་འགལ་གི་མི་འདུག་ལབ་ནས་འདི་ཅིག་ཞུ་ཡིན། ཨ་ལས། འགལ་གི་མ་རེད་ལ། ཡང་དག་ཀུན་རྫོབ་ཞེས་པའི་སྐབས་ནས་བསྟན་པའི་ཚིག་ཟུར་དེ་ཡང་དག་དེ། ཐ་སྙད་དུ་དོན་བྱེད་ནུས་པའི་ཆ་ཙམ་ལ་ཡང་དག་ཟེར་སྦྱར་བ་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་སུ་སྡེ་ཞིག་དོན་དམ་བདེན་པ་ལ་གོ་བྱེད་ཀྱི་ཡང་དག་དེ་མ་རེད། ལགས་སོ། མཁན་པོ་ལགས། ད་མཁན་པོ་ལགས་དེ་རིང་དཔེ་མི་ མཁན་པོ་མ་རེད། སློབ་དཔོན་རེད། དེ་བྲིས་འདུག་སློབ་དཔོན་ཟེར། ཨ་ལས། ད་སློབ་དཔོན་གྱིས་དེ་རིང་དངོས་གནས་དྲང་གནས་ཟེར་ཏེ་དཔེ་ཡི་ས་ཐེ་ཞིག་བཟོ་སོང་། ངས་གོ་མ་མྱོང་། ཨ་ཇོ་གསར་པ་མང་པོ་དེ་ཐུགས་རྗེ་ཆེ། ལགས་སོ། ཨོ། ཨ་ནི་ངས་གོ་མྱོང་མེད་ལ། མཁན་པོ་གར་ས་སློབ་དཔོན་ལགས་རེད་འདུག་སློབ་དཔོན་ལགས་ཀྱིས་ནི་བུམ་པ་དེ་ནི་མིག་ཤེས་ཀྱིས་གཟུང་བྱ་མ་ཡིན། ཨོ་དེ་རེད། ད་ཡིན་ད། དཀོན་མཆོག་དེའི་ཐོག་ལ་ཅི་ཡིན་ད། ཁྱོད་ང་དངོས་གནས་བློ་སྐྱེད་ཅིག་གནང་རོགས་བྱེད་ད། ཨ་ནི་ད་ངས་མཁན་པོ་ལ་མིག་ཤེས་ཏོག་ཙམ་འཕྲོ་བརླག་འགྲོ་ཚར་མེད་འགྲོ་ན་དྲན་ མཁན་པོ་མ་རེད་ཟེར་ད་དེ་ཡོད། དེ་དུ་ཅིག་བྱས། དེ་ནས་གཉིས་པ་དེ་ལ་ཨ་ནི་ཡར་བཤད་མར་བཤད། ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ཕུང་པོ་དེ་གང་ཟག་དེ་ཕུང་པོ་དེ་ལ་ དང་པོ་བུམ་པ་མིག་ཤེས་གཟུང་བྱ་ཡིན་པའི་སྐོར་ཡ་ཡིན་ད་ཡ། དེའི་སྐོར་ཡིན་ཡ། ཨ་ནི་ཕྱི་ནས་རྙེད་རྒྱུ་མེད་པ་དེ་བྱེ་བྲག་སྨྲ་བ་ལ་ཚར་འུ་ཐུག་བ་ཞིག་མི་བཏང་སོང་ཨ། བདེན་པ་རེད། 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 དེ་འདྲ་ཡིན་ཙང་དང་པོ་དེ་ཡིན་ད། མིག་ཤེས་ཀྱི་གཟུང་བྱ་གཟུགས་སྐྱེ་མཆེད་ཀྱི་མཚན་ཉིད། དེ་ལ་དབྱིབས་དང་ཁ་དོག་གཉིས་བཤད་ཀྱི་རེད་བཤད་ཀྱི་མ་རེད། བཤད་ཀྱི་རེད། རེད་བ། དབྱིབས་དེ་ལ་ཨ་ནི་ཆེན་པོ་དང་ཆུང་ཆུང་། མཐོ་བ་དང་དམའ་བ། ལྷུག་པ་དང་ཟླུམ་པོ་ཡོད་རེད་བ། ཡོད་རེད། ངས་མདུན་ལྗོངས་དེ། ངས་མདུན་ད་མང་པོ་བཤད་མི་དགོས། ཡོད་རེད། ངས་མདུན་ལྗོངས་དེ་དབྱིབས་རེད། མདུན་ལྗོངས་དེ། ངས་མདུན་ལྗོངས་གྲུ་བཞི་དེ་དབྱིབས་རེད་མ་རེད། ཅོག་ཙེ་གྲུ་བཞི་དེ་ལབ་དགོས་རེད། མདུན་ལྗོངས་ཟེར་སྐབས་སུ་ཏག་ཏག་བསྡད་ཡོད་མ་རེད་ཡོང་། ཨ་ནི་མདུན་ལྗོངས་དེ་ཅི་རེད་ད། མདུན་ལྗོངས་དེ་གཟུགས་ཀྱི་ཆ་དངོས་པོ་འདྲ་མི་འདྲ། མདུན་ལྗོངས་དེ་ཨ་མཐོང་ད་ཅི། ཁྱེད་རང་གི་མདུན་ལྗོངས་དེ་ཨ་མཐོང་། ང་མིག་ཤེས་ཀྱིས་མཐོང་གི་མ་རེད། ཞིབ་ཆ་ཡིན་ད། མིག་ཤེས་ཀྱིས་རྩ་བ་ནས་མཐོང་གི་མ་རེད། དཔེར་ན་ཡ་མ་དར་རྒྱས་དེ་ངས་མིག་ཤེས་ཀྱིས་རྩ་བ་ནས་མཐོང་གི་ཡོད་མ་རེད། ཡ་མ་དར་རྒྱས་ཀྱི་དབྱིབས་དང་ཁ་དོག་མཐོང་བ་ལ་ཡ་མ་དར་རྒྱས་མཐོང་ད་ཁྱེད་རང་ཕྱི་ནས་མཐོང་གི་མ་རེད་བ། མཐོང་གི་མ་རེད། ཁྱེད་རང་མིག་མར་བཙུམས་ན་ནག་ཏིག་ཏིག་བཟོ་འདུག་མིག་མར་བཙུམས་ན་ནག་ཏིག་ཏིག་བཟོ་འདུག་དེ་འགྲིག་གི་མ་རེད། བཟོ་འདུག་བཟོ་འདུག་ད་ངས་ཟེར་གི་ནང་མ་དེ་ཁྱེད་བཟོ་གི་མི་འདུག་ཁྱེད་རང་མིག་མར་བཙུམས་ན་ནག་ཏིག་ཏིག་བཟོ་འདུག་ག་རེ་ཟེར། གོ་མ་སོང་། མིག་བཙུམ་ས། ངས་མདུན་ལྗོངས་སུ་ཚིག་ཨ་ལེ། ང་ཚིག་ལྟ་མིག་བཙུམ་ན་དེ་གི་དབྱིབས་དང་ཁ་དོག་མཐོང་གི་མ་རེད། ཁྱེད་རང་གཉིས་མིག་མར་བཙུམ་ན་ནག་ཏིག་ཏིག་མིག་མར་བཙུམ་ན་ཅོག་ཙེ་གི་དབྱིབས་དང་ཁ་དོག་མཐོང་གི་མ་རེད། ང་ཚོ་འཇིག་རྟེན་པ་དེ་ཚོ་ཡིན། འཇིག་རྟེན་གྱི་ནི་ཐ་སྙད་དུ། ཁ་དོག་དབྱིབས་ལ་ས་གཞི་བརྗོད། མ་རེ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 ་ཡིན་ད་ཀྱེ། ཁྱེད་རང་མིག་མར་བཙུམ་ཚར་ནག་ཏིག་ཏིག་བཟོ་གི་འདུག་མཐོང་གི་འདུག་ནག་ཏིག་ཏིག་རེད། རང་རེད། བདེན་པ་རེད། གཉིས་ཡར་བགྲད་རེད། འདི་ཅི་ཨ་མཐོང་འདུག་དེ་ཚོ་ཅོག་ཙེ་དེ་ཚོ་མཐོང་། ཅོག་ཙེ་གི་དབྱིབས་དང་ཁ་དོག་མཐོང་། ཅོག་ཙེ་མི་མཐོང་ཟེར། ད་དྲི་བ་དེ་ཁ་ཐུག་ད་ཡིན་ད། ཅོག་ཙེ་མི་མཐོང་ཟེར། རྗེས་ལ་ཡོད་རེད་ད། ཅོག་ཙེ་གི་དབྱིབས་དང་ཁ་དོག་མཐོང་ཟེར། ད་འདྲ་ད་འདྲ་ད་ང་ད་ཡིན་ད་ཡིན་ད་ཡིན། ད་ངས་ཅི་བྱས་ན་དགེ་རྟོགས་པ་མཐོན་པོ་རེད། ཞིག་འཆམ་པོ་རེད། ཡ་ད་ཡིན། ད་ཁྱེད་རང་གི་དཔེར་ན་འདི་ཅི་ཅོག་ཙེ་ལྟ་བུ་དེ་འདི་དབྱིབས་རེད། ཅོག་ཙེ་ཟེར་རོ་རྡོ་རེད་ལ་ཡིན་པ། ཅོག་ཙེ་གྲུ་བཞི་དེ་ལ་ཡོད་ན་ག་རེ་ལབ་ཡོད། ཨ་ལ་བུམ་པ་བཞག་ཞིག་དེ་འདྲ་འདི་བུམ་པའི་གི་བུམ་པ་ཟེར་དེ་དེ་ཕྱི་དེ་རེད། བུམ་པ་མིག་ཤེས་ཀྱི་གཟུང་བྱ་མ་ཡིན། མིག་གིས་མི་མཐོང་། ད་ངས་མེད་ད་དེ་འགྲིག་ས་སོང་ཨ། ད་ངས་དྲི་བ་གཞན་པ་དེ་བཙལ་གི་ཡིན་ད། བུམ་པ་ཟེར་དེ་ཞིག་དེ་བུམ་པ་ཟེར་ཡི་དེ་དབྱིབས་དེ་རེད་པས། ཨ་ནི་གར་སང་ཕྱི་དེ་རེད་པས། ལྟ་བ་དེ་རེད་པས། ནང་དེ་རེད་པས་ཟེར་རྩ་ཡིན་དུས་བུམ་པ་ག་ཡིན་མཛུབ་གུ་བཙུགས་ས་མི་འདུག་བ། དེ་འདྲའི་མེད་པ་ཞིག་ལ་ཨ་ནི་དཔེར་ན་ཤིང་རྟ་ནང་བཞིན་ནི་ཤིང་རྟ་ཐ་སྙད་བཏགས་པའི་ལྟོ་ལྡིར་ས་ཡོད་ཚད་ལ་མེད་འགྲོ་ཡ་དང་གང་ཟག་ཐ་སྙད་བཏགས་པའི་ལྟོ་ལྡིར་ས་མེད་འགྲོ་ཡ་དེ་རེད་བ། གང་ཟག་དང་གཅིག་པ་གཅིག་རྐྱང་རེད། བུམ་པ་ཟེར་དེ་རེད་བ། བུམ་པའི་ཚོགས་པ་ན་ཡོད་པའི། ཨོའི། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་ཆ་མེད་ཀྱི་ཆ་མང་པོ་ཅིག་ཡོད་རེད། ཁྱེད་རང་དེ་ཚད་མས་རྟོགས་འདུག་ཁྱེད་རང་གིས་དེ་རྟོགས་གི་འདུག་རྟོགས་གི་མི་འདུག་ང་བུམ་པ་རྟོགས་ད་རྟོགས། བུམ་པ་ཚད་མས་རྟོགས་ད་རྟོགས། བུམ་པ་ཟེར་གི་མེད་ད། བུམ་པ་ཟེར་དེ་ཀྱི་ལྟ་བ་དེ་རེད་པས། ཕྱི་དེ་རེད་པས། དབྱིབས་དེ་རེད་པས་ཟེར། བུམ་པ་གང་ཡིན་རྙེད་ཀྱི་མེད་པ་ཁྱེད་རང་ཚད་མས་འཕྲོད་གི་འདུག་ཨེ། ང་རང་གི་དཔེ་དཀའ་ལས་ཁག་པོ་རེད། ཧི་དེ་ཧ་མ་གོ་དེ། རྩ་བ་ནས་དཀའ་ལས་ཁག་པོ་རེད། ཐག་ཆོད་ཀྱི་རེད། ལན་རེ་རྩ་བ་ནས་ཧ་གོ་མ། ཐག་ཆོད་རྩ་བ་ནས་མ་རེད་ད། ཁྱེད་རང་གི་ང་ལ་ཚིག་ཁྱེད་རང་ང་དེ་མགོ་རེད་པས། རྐང་པ་རེད་པས། ལག་པ་རེད་པས་ཟེར་ང་རེད་མ་ཧ་གོ་མི་འདུག་དེ་སྐད་ཆ་དེ་སྤྱོད་འཇུག་ནང་ལ་དགེ་ལགས། ག་ལེ་ཡིན་ད། ཨ་ནི་སོ་དང་སྐྲ་སེན་བདག་མ་ཡིན། ཡོད་དམ་མེད། སོ་དང་སྐྲ་སེན་བདག་མ་ཡིན་ཟེར་གི་འདུག་རྡོག་རྡོག་ཟེར་ན་དེ་རེད། ཁྱེད་ཀྱིས་དེ་ཟེར་དེ་རེད་བ། ཁྱེད་ཀྱིས་དེ་ཟེར་དེ་བྱེད་ཡ་ཚ། དེ་ཙམ་ལ་ཟེར་གི་མ་རེད་རྒན་ལགས། དེ་ཙམ་ལ་ཟེར་གི་མ་རེད་ད། བུམ་པའི་མཆུ་དེ་བུམ་པ་མ་ཡིན་པ་དང་ཨ་ནི་བུམ་པའི་གི་ལྟོ་དེ་བུམ་པ་མ་ཡིན་པ་དེ་ཙམ་ལ་བུམ་པ་མ་ཡིན་པ་རྟོགས་ཟེར་རྩ་བ་ནས་ཟེར་གི་མ་རེད། ཁ་སང་ཁྱེད་ཀྱིས་དེ་ཙམ་གྱིས་མ་ཚིམ་པར་བུམ་པའི་གི་གདགས་གཞི་ལ་ལྟོས་ནས་ང་ཚོ་གི་བུམ་པ་ཟེར་གི་རགས་པའི་གི་རྣམ་པ་ཅན་གྱི་བློ་ལ་སྣང་བ་དེ་འདུག་དང་མི་འདུག་ཟེར་ཞིབ་འཇུག་བྱས་ན་ངེས་ཤེས་ཀྱི་སྒོ་ནས་ཅུང་ཟད་ཧ་གོ་ཡ་ཡོད་རེད། ད་ཡུན་རིང་པོ་གོམས་པ་ལ་བརྟེན་ནས་མ་གཏོགས་མངོན་སུམ་དུ་ཤེས་རྩ་བ་ནས་ཡོད་མ་རེད་ཁྱོད་རང་། ལགས་སོ། ཨ་ནི་ད་ཡིན་ན། དེ་འདྲ་རྒན་གྱིས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་བདེན་གཉིས་ལ་ཁྱད་པར་མེད་གསུངས་སོང་བ་ལ། ནམ་རྒྱུན་ཡིན་ན་ནི་ང་རེད་ལ། ཚོ་གྲུབ་མཐའ་འདི་ཚོ་དོན་དམ་བདེན་པ་ཁས་ལེན་ཚུལ་གྱི་སྒོ་ནས་ལྟ་བའི་གི་སྒོ་ནས་གྲུབ་མཐའ་ཁྱད་པར་ཕྱེ་གི་ཡོད་རེད་བ་ལ། ནམ་རྒྱུན་ག་ཧ་གོ་མ་སོང་ད། ད་ངས་དྲི་བ་གསན་ཨ་ག། གལ་སྲིད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལྟ་བ་ཁྱད་པར་མེད་པ་ལ། དོན་དམ་ལྟ་བ་ལ་ཟེར། དོན་དམ་ལྟ་བ་ལ་ཁྱད་པར་མེད་པ་ལ་གྲུབ་མཐའ་ཐ་དད་དུ་བཞག་གི་ཡོད་པ་ཡིན་ན། དབུ་མ་ཐལ་རང་གཉིས་པོ་དེ། ཨ་ནི་གྲུབ་མཐའ་ཐ་དད་ཆགས་ཀྱི་མ་རེད་པས། གཅིག་དྲི་བ་གཅིག་དྲི་བ་གཅིག་བྱས། དེ་བྱས། དེ་ཆགས་ན་ཨ་ནི་གྲུབ་མཐའ་ལྔ་པ་ཆགས་ཀྱི་རེད་བ། དེ་བྱས། ད་དྲི་བ་གཉིས་པ་དེ་ཨ་ནི་ཁ་ཆེ་པཎ་ཆེན་གྱིས་ཕྱི་རོལ་དཔྱོད་ལ་འཇུག་པ་ན་ཁོ་བོའང་མདོ་སྡེའི་སྐབས་ལ་བསྟན་ལབ་ནས་གསུངས་ཡོད་རེད་ཟེར། དེ་གསུང་མཁན་དེ་ཆོས་ཀྱི་གྲགས་པ་རེད་ལབ་ནས་གསུངས་རེད་བ། རྒན་རང་གིས་ད་ཐོག་ཉག་རྒན་རང་གིས་གསུངས་ཡོང་དུས་ཙམ་པ་ལ། ཨ་ནི་རྣམ་འགྲེལ་ནང་ལ་མདོ་སྡེ་པའི་ཁ་ཆེ་པཎ་ཆེན་གྱི་གསུང་རྒྱུན་ཅིག་ཡོད་རེད་བ་ལས། ཕྱི་རོལ་དཔྱོད་ལ་འཇུག་པ་ན་ཁོ་བོའང་མདོ་སྡེའི་སྐབས་ལ་བསྟན་རེད་བ། ད་རྒན་རང་གིས་གསུངས་ཡོང་དུས་ཙམ་པ་ལ་ཨ་ནི་དེ་ག་རེ་ཟེར། རྣམ་འགྲེལ་ནང་ལ་སེམས་ཙམ་པའི་གྲུབ་མཐའ་མ་གཏོགས་མདོ་སྡེ་པའི་གྲུབ་མཐའ་བསྟན་ཡོད་མ་རེད། བྱས་ཙང་མདོ་སྡེ་རིགས་པའི་ག་རེ་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ལ་དེ་བཞག་གི་མེད། ཨ་ནི་བྱས་ཙང་ཆོས་ཀྱི་གྲགས་པའི་གཞུང་དེ་ག་འདྲ་ཟེར་དྲན་གྱི་ཡིན་ཟེར་གཅིག་བྱས་རོགས། ད་དྲི་བ་མང་སོང་། ཁྱོད་རང་གི་དང་པོ་དེ་ཡིན་ད། ཨ་ནི་བྱེ་མདོ་ནས་གི་དོན་དམ་གི་ལྟ་བ་ལ་ཁྱད་པར་མེད་ན་ཡང་གྲུབ་མཐའ་ཐ་དད་པ་བཞག་ཆོག་ན། ཨ་ནི་ཐལ་རང་ནས་གི་ལྟ་བ་དེ་ལ་དོན་དམ་གི་ལྟ་བ་ལ་ཁྱད་པར་མེད་པའི་སྐབས་སུ་གྲུབ་མཐའ་ཐ་དད་བཞག་དགོས་ས་རེད་བ་ཟེར་དེ་ལ་ར། ད་ལྟའི་བདེན་པ་རེད། ནམ་རྒྱུན་ལུང་གཅིག་ལ་ཚང་མ་གི་སྐྲག་ནས་རེད་བ། སངས་རྒྱས་པ་ལ་གྲུབ་མཐའ་བཞི་ལྔ་པ་ཐུབ་པའི་དགོངས་པ་མི་དེ་ལུང་དྲངས་ནས་གྲུབ་མཐའ་ཐ་དད་མེད་པ་ཞིག་བཤད་གི་འདུག་ཡིན་ན་ཡང་གྲུབ་མཐའ་ཟེར་དེ་ལྟ་བ་མཐོ་དམན་སྒོ་ནས་བཤད་རེད། ལྟ་བ་མཐོ་དམན་ཟེར་དེ་ཡུལ་གྱི་གནས་ལུགས་ངོས་འཛིན་གྱི་ཐོག་ནས་གནས་ལུགས་དེ་ཕྲ་རགས་ཀྱི་ཐོག་ནས་ཁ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 ་ལས་རེད། ལགས་སོ། དེ་ཡིན་དུས་གྲུབ་མཐའ་བཞི་མ་གཏོགས་གྲུབ་མཐའ་སྟོང་ཕྲག་ས་ཡ་མང་པོ་ཡོད་རེད། ད་རྒན་རང་གི་ཇི་སྲིད་རྒན་རང་གི་འདོད་སྟངས་དེ་བྱས་པ་ཡིན་ན། སེམས་ཀྱི་འཇུག་པ་མ་ཟད་པར་ཟེར་གྱི་ཡོད་རེད་བ། ཇི་སྲིད་སེམས་ཀྱི་འཇུག་པ་མ་ཟད་པར་སོ་ཡི་ཐེག་པའི་གྲངས་མཐར་ཐུག་པ་མེད་ཟེར་རྒྱུད་འབུམ་ཕྲག་64ནང་གསུངས་ཡོད་རེད། བྱས་ཙང་ཐེག་པ་ལ་མཐའ་ཡས་པ་ཅིག་ཡོད་ཡིན་ཙང་གྲུབ་མཐའ་ལ་མཐའ་ཡས་པ་ཅིག་ཡོད་རེད། གྲུབ་མཐའ་བཞི་ཟེར་གྱི་དེ་སྤྱིར་བཏང་རོབ་རོབ་ཀྱི་སྐད་ཆ་འདྲ་བོ་རེད། བྱས་ཙང་ད་ཡི་གེ་ངག་དབང་བསྟན་པའི་གི་རྒྱུད་སྡེ་ཁོ་རང་གི་ནང་ལོགས་ལ་རྒྱུད་སྡེ་ཐ་དད་པ་བཞི་མེད་ཞེས་པའི་དོན་རེད་མ་གཏོགས་གྲུབ་མཐའ་ཐ་དད་པ་བཞི་མེད་པའི་དོན་ལ་མི་འདུག་ཟེར་གསུངས་སོང་། དེ་ང་ལ་རྒྱབ་རྟེན་ཆགས་དགོས་ད། དགེ་ཚུལ་གྲོགས་དགེ་ཚུལ་གྲོགས་ད་ཁྱོད་གཉིས་ཡ་ཐག་ཆོད་ས་མ་རེད། ཁྱོད་གཉིས་ཐག་ཆོད་ས་མ་རེད་ཡ། ངས་དྲི་བ་གཏོང་ཆོག་ད་དེང་གོ་ཨོ་དེ་ནི་ད་དགེ་རིན་ཟིན་ད། ད་ག་རེ་ཟེར་འདི་རེད་བ། ཁྱོད་རང་ད་ནི་མཛོད་རྩ་བ་དང་རྣམ་འགྲེལ་རྩ་བ་གཉིས་ཆ་དང་འགལ་འགྲོ་བོ་རེད་ད། ལགས་སོ་སོང་ད། རེད་བ། འགལ་གཏོང་བཤད་ད། དེའི་ཇི་ལྟར་ཀུན་བརྟགས་པ་དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད་ཟེར་གི་འདུག་བ། དེ་རེད་དེ་རེད། རེད་བ། ཨ་རེད། ཡོད་རེད་ཡོད་རེད། སྔོ་སོགས་ལ། ཨ་ནི་དཔེར་ན་སྔོ་སོགས་ནང་བཞིན་རྟག་པ་དེ་ཡང་མ་འཁྲུལ་བ་རེད་སོང་ན་ཨ་ནི་གསལ་བ་དེ་ཚོ་ཕན་ཚུན་རྗེས་སུ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད་དེ། རེད་རེད་རེད། དེ་འོས་བསྡུ་ཚན་པ་ལ་ད་ཉན་ཉན་ཉན་ཁྱོད་རང་ཉན་ཁྱོད་རང་ཉན་ཁྱོད་རང་ཉན། བྱས་ཙང་སྔོ་སོགས་དེ་རང་གི་སྣང་ཡུལ་ལ་མ་འཁྲུལ་བ་ཡིན་པ་དང་ཨ་ནི་ད་ལྟ་ག་རེ་ཟེར་ན་བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་དོན་དམ་པར་མ་གྲུབ་པར་འདོད་མཁན་གྱི་སེམས་ཙམ་པ་ཅིག་ཡོད་རེད་པས་ལབ་ཡོད་ད་དེ། བུམ་འཛིན་རྟོག་པ་ལ། དེ་འདོད་མཁན་གྱི་གྲུབ་མཐའ་སྨྲ་བ་དེ་སུ་རེད། ཡོད་རེད་ཡོད་མ་རེད་ཡོད་མ་རེད། དེ་གྲུབ་མཐའ་དེ་སུ་རེད། ཡོད་མ་རེད་ལ། ད་འདི་ཡོད་མ་རེད་བ། ཡོད་མ་རེད། མེད་ནི་ད་ལྟ་དེ་གསལ་བ་རྣམས་ནི་རྗེས་མི་འགྲོ་ཟེར་ཡ་དེ་གི་རིགས་པ་དེ་ལ་བརྟེན་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དོན་དམ་པར་མ་གྲུབ་པ་ག་འདྲ་གྲུབ་ཡོད། ཨ་ལེ་ཨ་ལེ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 ་དགོངས་དག་དགོངས་དག་ཨ་ལེ་ད་ངས་ཁྱོད་ཞིབ་ཆ་བྱས། རྟོག་པ་ལ་ལྟོས་པའི་གི་དོན་དམ་དང་ཨ་ནི་རྟོག་མེད་ཤེས་པ་ལ་ལྟོས་པའི་གི་དོན་དམ་ཟེར་བཞག་སྟངས་ཅིག་ཡོད་རེད། ཡིན་ན་ཡང་གྲུབ་མཐའ་གི་དབང་དུ་བཏང་ནས་དངོས་གནས་གྲུབ་མཐའ་རང་སྟེང་ནས་དེ་ཁས་ལེན་པ་དེ་ཁས་ལེན་པ་ཁོ་རང་གྲུབ་མཐའ་གི་ཁས་ལེན་མ་རེད། དེ་ཁས་ལེན་མཁན་ཅིག་ཡོད་རེད་བ། འཇིག་རྟེན་ཐ་སྙད་སྣང་ཚུལ་ལ་ལྟོས་ན་འཇིག་རྟེན་ཐ་སྙད་བློ་ཡི་གི་སྣང་ཚུལ་ལ་ལྟོས་ནས་བུམ་པ་ཟེར་དེ་གསལ་བ་ཐམས་ཅད་ལ་རྗེས་སུ་འབྲང་མཁན་ཅིག་ཡོད་པ་འཇིག་རྟེན་པ་གི་རྟོག་ངོ་ལ་ཁས་ལེན་གི་རེད་ད། ལགས་སོ་ལགས་སོ། ཡིན་ན་དེ་གྲུབ་མཐའ་རང་གི་འདོད་པ་ཨེ་རེད་ཟེར་ན་མ་རེད། གྲུབ་མཐའ་རང་གི་འདོད་པ་དེ་ཐ་སྙད་གནས་ཚུལ་ལ་ག་འདྲ་ཡིན་ན་དེ་འདྲ་ཅིག་ཡིན་དགོས། ད་གཉིས་པ་དེ་ཁྱོད་རང་མཛོད་རྩ་བ་དང་ག་འདྲ་འགལ་གི་རེད་ཟེར་ན་རེད་བ། རེད་བ། འགལ་གཏོང་བཤད་ད། ཨ་ནི་མཛོད་དང་པོ་ཁྱོད་རང་ཉོ་དེ་སང་རྣམ་རིག་བྱེད་མི་དང་འདུས་མ་བྱས་ནི་བྱས་པ་ནི་ཆོས་ཀྱི་སྐྱེ་མཆེད་ཁམས་བཞི་བྱ་ལབ་འདུག་བ། ཨ་རེད། ཆོས་ཀྱི་སྐྱེ་མཆེད་ཀྱི་ཁམས་འདི་ལ་ག་ཚད་བཞག་རེད། མཛོད་རྩ་བ་བཞི་བཞག་ཆོས་ཀྱི་ཁམས་18ཡོད་ར། ཆོས་ཀྱི་ཁམས་འདི་ལ་ཆོས་ཀྱི་ཁམས་18ཟེར་གྱི་ཡོད་མ་རེད། ཁམས་18ཡོད་རེད། ཆོས་ཀྱི་སྐྱེ་མཆེད་དེ་ལ། ཆོས་ཀྱི་སྐྱེ་མཆེད་ཀྱི་ཁམས་འདི་ལ་ག་ཚད་བཞག་རེད། ཆོས་ཀྱི་སྐྱེ་མཆེད་ཁོ་ན་ཡིན་པ་དེ། ཆོས་ཀྱི་སྐྱེ་མཆེད་ཁོ་ན་ཡིན་པ་དེ་ལ་དེ་གསུམ་རྣམ་རིག་བྱེད་མིན་དང་། མདོར་ན་ཡིད་ཤེས་ཁོ་ནས་དམིགས་བྱེད། དེ་གསུམ་རྣམ་རིག་བྱེད་མིན་དང་། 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 བདུན་རེད་བ། ཆོས་ཁམས་བདུན་རེད་བ། དེ་གསུམ་ཟེར་དུས་ཙམ་པ་ལ་འདི་རེད་ད། འདུ་ཤེས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་གསུམ་འདི་རེད། མདོར་ན་ཆོས་ཁམས་བདུན་ཡོད་ར། འདུས་མ་བྱས་གསུམ་འདི་གནས་དགོས་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་དེ་ལ་ཆོས་ཀྱི་དེའི་སྒོ་ལ་དབང་པོ་ལྔ་ཀ་གནས་དགོས་རེད། མིག་གི་དབང་པོ་ལ་སོགས་པ་ལྔ་ཀ་དེ་ཆོས་ཀྱི་སྐྱེ་མཆེད་རེད། དེ་ཚོ་ནི་ཆི་ཟེར་རེད། དེ་ཆོས་ཁམས་ཡོད་རེད། ཡིད་ཤེས་ཁོ་ནས་དམིགས་བྱེད་དུ་གྱུར་པ་ཡིན་པའི་ཕྱིར། ཡིད་ཤེས་ཁོ་ནའི་དམིགས་རྐྱེན་དུ་གྱུར་པ་དེ་རེད། ཆོས་ཁམས་བདུན་ཞེས་པ་གི་བདུན་དང་། གཙོ་བོ་དབང་དུ་བྱས་པའི་ཆོས་ཁམས་ལ་བདུན་ཞེས་པ་རེད་མ་གཏོགས་ཕྱི་ཆོས་ཁམས་ལ་བདུན་གྲངས་ངེས་པ་མ་ཡིན། མིག་གི་དབང་པོ་ལྔ། མིག་གི་དབང་པོ་ནས་བཟུང་སྟེ་ཨ་ནི་དབང་པོ་ལྔ་ཀ་དེ་ཆོས་ཁམས་ཡིན། དེ་ལ་འགྲེལ་བཤད་རྒྱག་དང་། ད་དེ་སོགས་རྣམ་རིག་ཅན་མ་དང་འདུས་མ་བྱས་ནི་བྱས་པ་ནི་ཆོས་ཀྱི་སྐྱེ་མཆེད་ཁམས་ཞེས་བྱ་ཟེར་ཡ་དང་། དེ་རགས་པའི་དབང་དུ་བྱས་པའི་ཆོས་ཁམས་ངོས་འཛིན་སྟངས་རེད། ཆོས་ཁམས་ཕྲ་མོ་གི་བཤད་ན་མིག་གི་དབང་པོ་ལ་སོགས་པ་ཚང་མ་ཆོས་ཁམས་རེད། རྡུལ་ཕྲན་ཆ་མེད་དུ་ཡོད་ཆོས་ཁམས་རེད། རེད། ག་རེ་ཟེར་ན། མཛོད་འགྲེལ་མངོན་པའི་རྒྱན་ཡིན་ན་བཅུའི་ནང་ལ་ག་རེ་གསུངས་རེད་ཟེར་ན། ཆོས་ཁམས་ཀྱི་མཚན་ཉིད་དེ་ཡིད་ཤེས་ཁོ་ནའི་དམིགས་རྐྱེན་དུ་གྱུར་པ་དེ་བཞག་འདུག་རེད་འདུག་དང་མི་འདུག་ཡིད་ཤེས་ཁོ་ནའི་དམིགས་རྐྱེན་དུ་གྱུར་པ་བཞག་འདུག་དང་མི་འདུག་བཞག་འདུག་དང་མི་འདུག་ཡིད་ཤེས་ཁོ་ནའི་དམིགས་རྐྱེན་དུ་གྱུར་པ་ཆོས་ཁམས་ཀྱི་མཚན་ཉིད་རེད་དང་མ་རེད། ད་འགྲིག་ད་རེད། འོ་དེ་རེད་ད། ད་ཡིན་འདི་ན། རྒན་ལགས་ངའི་དྲི་བ་གཉིས་ཤིག་ཨ་ནི་དྲི་བ་དང་པོ་དེ་ད་ང་ཚོ་མདོ་སྡེ་པ་དེ་ད་ལྟ་དོན་དམ་བདེན་པ་ཅིག་བཤད་དུས་ཙམ་པ་ལ་དོན་དམ་པར་དོན་བྱེད་ནུས་པ་དེ་བཤད་ཀྱི་འདུག་རྒན་ལགས། འོ་དེ་སྐབས་ལ་ད་དོན་བྱེད་ནུས་པ་ལབ་ཡ་དེ་ད་ལྟ་ང་ཚོ་བུམ་པའི་གི་ད་ཆུ་སྐྱོར་བའི་དོན་བྱེད་ཡ་དང་མེའི་ཆ་ཤས་བཤད་པ་འདུག་དེ་ལ། འོ་དེ་འདྲ་བོ་བཞག་པ་རེད་ཡ། ད་དེ་རྡུལ་ཕྲན་ཆ་མེད་ཀྱི་ང་ཚོ་འབྲས་བུ་སྐྱེ་ཡ་གི་དོན་བྱེད་ཡ་ཅིག་ཡོད་རྒན་ལགས། འོ་དེ་བཞག་པ་རེད། འོ་དེ་ག་འདྲ་ཡིན་ན། དྲི་བ་དང་ཤོས་དེ་དེ་རེད། ཨ་ནི་དྲི་བ་གཉིས་པ་དེ་ང་ཚོ་ད་ལྟ་ད་བྱེ་བྲག་སྨྲ་བའི་སྐབས་ལ་གི་ད་ལྟ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ལ་དོན་དམ་ལ་བཤད་ཡོད་དོ། ཨ་ནི་ད་ལྟ་ཡང་ད་རྟག་པ་ཡིན་དང་མི་རྟག་པ་ཡིན་ལ་སྐད་ཆ་སླེབས་དུས་ཙམ་པར་རྒན་ལགས་ཀྱིས་ད་མི་རྟག་པ་ཡིན་ལ་ཡོད་དེ་འདྲས་འདོད་ཀྱི་འདུག་རྒན་ལགས། ཨ་ནི་མི་རྟག་པ་དེ་འདྲས་འདོད་པ་ཡིན་ན་ཨ་ནི་ད་ལྟ་ཀུན་རྫོབ་བདེན་པ་ལ་ཡང་གང་ལ་རྩོམ་ལ་བློ་ཡི་སེམས་ལ་དེ་ལ་མི་འཇུག་པ་ལ་ཡི་དང་ཞེས། འོ་དེ་ཡང་ཀུན་རྫོབ་ཡིན་པ་འཐད་ཀྱི་མ་རེད་པས་ལ། ག་ཅི་ལ་མི་རྟག་པ་འདོད་པ་ཡིན་ན་ཡང་སྐད་ཅིག་མ་འདོད་པ་ར་རྒན་ལགས། ཡང་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་ཡ་དེ་འདྲས་ཡོད་རེད། ཨ་ནི་སྐད་ཅིག་སྐད་ཅིག་ལ་དེ་འདྲས་ཙམ་པ་ལ་ཡང་འདི་འཇིག་ཆ་ཡུལ་དེ་ལ་བློ་ཡང་འཇུག་གི་མ་ར་རྒན་ལགས། དཔེ་དྲི་བ་ཡག་པོ་གསུངས་སོང་། ལགས་སོ། ག་འདྲ་ཡིན་ན་ལ། དྲི་བ་དང་པོ་དེ་དོན་དམ་དོན་བྱེད་ནུས་པ་ཟེར་དུས་ངས་མདོ་སྡེ་པའི་ལུགས་མ་རེད་ཟེར་ཞུ་གི་རེད། འཇིག་རྟེན་ཐ་སྙད་ཀྱི་དབང་དུ་བྱས་ནས་སེམས་ཙམ་པའི་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པའི་བདེན་གཉིས་ངོས་འཛིན་པའི་ཚེ་ན་དེ་ལ་དོན་དམ་དོན་བྱེད་ནུས་པ་ཟེར་དུས་དཔེར་ན་ཀ་བ་དང་བུམ་པ་དང་ས་བོན་དང་མྱུ་གུ་ལ་སོགས་པ་དེ་བཞག་གི་ཡོད་རེད་ཟེར། མ་གཏོགས་སྤྱིར་ཨ་ནི་ག་རེ་དགོས་མདོ་སྡེ་པའི་ལུགས་ལ་དོན་དམ་དོན་བྱེད་ནུས་པ་ཟེར་དུས་བཞག་གི་མ་རེད། གཅིག་པ་བཅོམ་པ་བློས་བྱས་ཀྱི་ས་ན་རང་བཞིན་གྱིས་བློ་འདོར་དུ་མི་རུང་བ་དེ་དོན་དམ་བདེན་པའི་མཚན་ཉིད་མདོ་སྡེ་པ་གིས་བཞག་གི་ཡོད་རེད། དེ་རེད། ཨ་ནི་ད་ཁོ་མི་རྟག་པ་ཡིན་ན་ཀུན་རྫོབ་བདེན་པ་ཆགས་ས་རེད་བ་ཟེར་སྐབས་སུ་དེ་བདེན་པ་རེད། དཔེར་ན་རྡུལ་ཕྲན་ཆ་མེད་སྐད་ཅིག་དང་པོ་དེ་ཁོ་རང་བཅོམ་པ་བློས་བྱས་ཀྱིས་བསལ་བའི་ཚེ་ན་ཁོ་རང་འཛིན་པ་དེ་མ་ཞིག་ན་འཇིག་པའི་ཚེ་ན་འཛིན་པ་དེ་ཞིག་འགྲོ་བའི་ཆེད་དུ་ཀུན་རྫོབ་བདེན་པ་ཆགས་ས་རེད་བ་ཟེར་སྐབས་ཁོ་རང་གི་ངོ་བོ་དེ་བསལ་ནས་ཨ་ནི་དེ་འཛིན་པའི་འཛིན་པ་དེ་ཞིག་སོང་བ་འདྲ་བོ་ཞིག་མ་རེད། ཁོ་རང་གི་ངོ་བོ་དེ་ནི་སྐད་ཅིག་གིས་འཇིག་ནས་མེད་སོང་ནས་དེ་འཛིན་པའི་འཛིན་པ་དེ་ཞིག་སོང་བ་འདྲ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཁོ་ལ་ཀུན་རྫོབ་བདེན་པ་ཟེར་གི་དོན་དག་དེ་འགྲོ་གི་མ་རེད། གཅིག་རེད། གཉིས་ནི་དེ་དང་ཞོར་དུ་དྲི་བ་དཔེ་ཡག་པོ་ཆགས་སོང་། ག་རེ་ཟེར་ན་ངས་ལྟ་ན་རྡུལ་ཕྲན་ཆ་མེད་ཟེར་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་ཡང་འཇིག་པ་དོན་གཞན་ཁས་ལེན་ཡོད་ཀྱི་ཡོད་རེད་བ། ཨ་ནི་འཇིག་རྒྱུ་དང་འཕྲད་ན་འཇིག་འགྲོ་གི་རེད་ཟེར་གྱི་ཡོད་རེད་བ། རྡུལ་ཕྲན་ཆ་མེད་ཟེར་དེ་འཇིག་རྒྱུ་དང་འཕྲད་ན་འཇིག་རུང་བ་ཡིན་པའི་ཆ་ནས་ཁོ་ལ་མི་རྟག་པ་ཟེར་བཞག་པ་འདྲ་བོ་མ། ཁོ་ལ་ཧ་ལམ་མེད་ན་འཇིག་རྒྱུ་དང་ཨེ་འཕྲད་མི་འཕྲད། ཁོ་ལས་དབང་གི་སྟོབས་ཀྱིས་གྲུབ་དང་མ་གྲུབ་ཟེར་ན་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ག་རེ་ཟེར་འཇིག་རྟེན་གྱི་འཁོར་གསུམ་གྱི་འཁོར་བ་འདི་སྟོང་པའི་ཚེ་ན་རྡུལ་དེ་ཚོ་ག་རེ་བྱེད་ཟེར་ན་ནམ་མཁའ་སྟོང་པའི་དབྱིངས་སུ་ཕར་ཁ་འཐོར་ནས་བསྡད་ཀྱི་རེད་ཟེར་མཁས་པའི་བཤད་པ་འགའ་རེ་འདུག་བ། འོ་དེ་འདྲ་ཡིན་དུས། དེ་འདྲ་འདྲ་བ་ཡིན་ས་རེད། ལགས་སོ། རྒན་ལགས་དྲི་བ་གཅིག་ཞུ་ཆོག་པ། ད་མི་འདུག་ལ། ད་གིན་རྒན་ཡ་མ་རིན་ཆེན་ལ་དྲི་བ་ཞུ་ཡ་བྱས་ནས་དེ་སྐབས་དུས་དུས་ཚོད་རག་མ་སོང་། དགོངས་འགལ་མེད་པ་དྲི་བ་གཅིག་ད་ལྟ་ངས་གསུང་སྟངས་ངས་གོ་སྟངས་བྱས་ན་རྒན་གྱིས་བུམ་འཛིན་མིག་ཤེས་ཀྱིས་བུམ་པ་མ་རྟོགས་ཟེར་ཡ་ཅིག་གོ་སོང་། བུམ་འཛིན་མིག་ཤེས་ཀྱིས་བུམ་པ་མ་རྟོགས། བུམ་འཛིན་མིག་ཤེས་བུམ་པ་མ་རྟོགས། བྱེ་བྲག་སྨྲ་བའི་ལུགས་ཤིག་བྱ་རོགས་རྒན། བྱེ་བྲག་སྨྲ་མདོ་སྡེ་པ་སུ་གི་ལུགས་གྲུབ་མཐའ་སྨྲ་བཞི་ཀ་གི་ལུགས། འོ་དེ་མ་རྟོགས་ན་གལ་སྲིད་བུམ་འཛིན་མིག་ཤེས་ཀྱིས་བུམ་པ་མ་རྟོགས་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་ལ་དམིགས་པ་དེའི་ཚེ་ཨ་ནི། བུམ་འཛིན་མིག་ཤེས་བུམ་པ་ལ་མི་དམིགས། བུམ་འཛིན་མིག་ཤེས་དང་མིག་གི་རྣམ་པར་ཤེས་པ་དེ་སྐྱེ་གི་ཡོད་མ་རེད་པས་ལགས། སྐྱེ་གི་མ་རེད། ཨ་ནི་མིག་གི་རྣམ་པར་ཤེས་སྐྱེ་མེད་ན་ནི་སེམས་འདི་འདི་བུམ་པའོ་སྙམ་པའི་འདུ་ཤེས་ཅིག་སྐྱེ་གི་མ་རེད་པས་ལགས། བུམ་པའི་སྟེང་གི་གཟུགས་དང་ཁ་དོག་དབྱིབས་དེ་ཚོ་མཐོང་དུས་དེ་ཚོ་བདག་བུམ་པའི་གདགས་གཞི་ཅིག་འདུག་བ། བུམ་པའི་གདགས་གཞི་ཕྲ་མོ་ཁོ་རང་གཟུང་བ་རྡུལ་ཕྲན་ཆ་མེད་ཀྱི་ཆ་གྱུར་པ་དེ་ཚོ་དེ་ཕར་སྣང་འོང་དུས་ཙམ་པ་ལ་རྟོག་པ་ལ་བུམ་པ་སྣང་སོང་དྲན་གི་རེད་ད། འོ་དེ་ལྟ་ཡིན་པའི་གི་ཁུངས་དེ་ཡང་ག་རེ་རེད་ཟེར་ན་ནི་མགར་མའི་འཁོར་ལོ་སྣང་བའི་དབང་ཤེས་དང་གཅིག་པ་ཡིན་གསུངས་རེད། མགར་མེ་དང་གཅིག་ཨ་ནི་སྐོར་བ་པོ་གོ་ས་དང་ནི་དབྱུག་པ་གསུམ་དང་འཕྲད་ནས་མགྱོགས་པོ་འདྲི་སྤྲད་ཡོད་ཚེ་ན་མགར་མའི་མིག་ཤེས་ལ་སྣང་སོང་དྲན་གི་རེད། འོ་ད་དེ་དང་གཅིག་པ་རེད། དབང་པོ་ཚད་མ་དང་གཅིག་དང་མདོ་སྡེ་པའི་ལུགས་ལ་རྣམ་ཤེས་ཚད་མ་དང་གཅིག་གཉིས་ལ་ཁྱད་པར་ཡོད་མ་རེད། རྒན་ལགས། སྐར་མ་གཅིག་ང་ལ་སྐར་མ་གཅིག་སྐར་མ་གཅིག་ད་ང་འགྲིག་སོང་ལ། ད་རྩིས་རྒྱབ་སྟངས་ཏོག་ཙམ་ནོར་འདུག་དུས་ཚོད་རྩིས་ལའོ་ལའོ། ད་ང་མ་རེད། ད་ཚར་སོང་། དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། སྐར་མ་གཅིག་ཡང་མི་འདུག་ད་དེ་ང་ཡིན་ད་དེ་ད། ད་དེ་མཇུག་སྡོམ་རོགས་རྒྱག་དགོས་རེད་བ་ལ། གཙོ་སྐྱོང་བའི་ངོས་ནས་ད་མཇུག་སྡོམ་རྒྱབ་དུས་ཙམ་པ་དེ་འདི་ད་རྒན་གྱིས་ཧ་ལས་པའི་ཡག་པོ་གསུངས་གནང་སོང་། ཨ་ནི་སོ་སོ་གི་རང་ལུགས་འདྲ་བོ་ད་འདི་བྱས། ཨ་ནི་དྲི་བ་ཡག་པོ་བཀོད་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གིས་དེ་གཅིག་མཇུག་སྡོམ་འདྲ་བོ་ཅིག་རྒྱག་དགོས་འདུག་ཨ་ནི་ས་བཅད་མ་གཏོང་ཚུལ་འདྲ་བོ་བྱས་བཞག་པ་ཡིན་ན་སྤྱིར་བཏང་ཨ་ནི་ང་ཚོ་ད་ལོ་རྒྱུས་ཐོག་ནས་མར་བཤད་ཡོང་དུས་ཙམ་པ་ཨ་ནི། སློབ་དཔོན་ཀླུ་སྒྲུབ་དེ་དུས་རབས་ད་བརྒྱ་ཕྲག་དང་པོའི་སྐབས་ལ་བྱོན་རེད་བ། ད་དེའི་སྔོན་ལ་ཡ་ག་རེ་ཟེར་ན་བྱེ་བྲག་བཤད་མཛོད་ཆེན་མོ་སྟོན་པའི་གཏད་རབས་ནང་བཤད་ཡོང་དུས་ད་བྱེ་བྲག་ཉེར་སྦས་བཤད་དུས་སྟོན་པའི་གཏད་རབས་ནང་བཤད་ཡོང་དུས་བྱེ་བྲག་བཤད་མཛོད་ཆེན་མོ་བཤད་མཛོད་བཤད་པ་ད་ག་ལ་བཤད་པ་ཆེན་པོ་དེ་སྔོན་ལ་ཡ་བྱུང་བ་དེ་གཞི་བཞག་རེད་བ། ད་ཡིན་ནའི་ལས་ད་བྱེ་བྲག་བཤད་པ་ཆེན་མོ་དང་ཨ་ནི་ཡེ་ཤེས་ལ་འཇུག་པ་དེ་ནང་ལ་ཡང་བདེན་པ་གཉིས་ཟེར་དེ་གསལ་གྱི་ཡོད་མ་རེད་བ། བདེན་པ་གཉིས་གསལ་གྱི་ཡོད་མ་རེད། ཨ་ནི་ག་རེ་གསལ་གྱི་ཡོད་རེད་ཟེར་ན་ཨ་ནི་དྲན་པ་ཉེ་བར་བཞག་པ་ནི་རྣམ་པ་གཉིས་ཡོད་དེ། དོན་དམ་པ་དང་ཀུན་རྫོབ་བོ། ད་དྲན་པ་ཉེར་བཞག་སྒང་ལ་ཡ་ཨ་ནི་དྲན་པ་ཉེར་བཞག་ལ་ཡ་ཀུན་རྫོབ་དང་དོན་དམ་ལབ་ཡ་མ་གཏོགས་བདེན་པ་གཉིས་ཟེར་དེ་གསལ་གྱི་མི་འདུག་རེད་བ། དེ་ཟེར་དུས་ཙམ་པ་ད་ཁྱེད་རང་ཚོ་དགོངས་པའི་དཔྱད་གཞི་འདྲ་བོ་ཅིག་ཡིན། དེ་ཟེར་དུས་ཙམ་པ་ད་སྔས་མ་ཡིན་ན་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལ་ལམ་གྱི་ཆ་ཤས་འདྲ་བོ་ཅིག་རེད་བ། ད་རྗེས་ལ་ཡ་མཛོད་དེ་ལ་ཡ་ཨ་ནི་གཅིག་བྱས་ན་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་བྱས་ཨ་ནི་གཞི་ཡི་གནས་ལུགས་དེ་ཨ་ནི་བདེན་པ་གཉིས་ཟེར་ལབ་བྱས་ད་གཞི་ཡི་གནས་ལུགས་བཞག་སྟངས་དེ་དེ་འདྲས་འདྲ་བོ་ཆགས་མེད་འགྲོ་ཟེར། ད་དེ་དགོངས་པའི་དཔྱད་གཞི་ཡིན་རེད་བ། ཨ་ནི་དེ་ནས་ད་དེ་ནང་ལ་ཚང་མ་ལོ་ཨ་ནི་གཅིག་གི་ད་ལྟ་ཕེབས་བཞུགས་ཀྱོག་གི་ཨ་ནི་མཁན་པོ་དང་དགེ་བཤེས་ལགས་རྣམ་པ་ཚང་མ་ལོ་ཨ་ནི་ག་རེ་ཟེར་ལབ་ན་ད་གཅིག་གི་ལུང་གི་བསྟན་པ་འཛིན་མཁན་གཙོ་བོ་ལུང་གི་བསྟན་པ་འཛིན་མཁན་ཤ་སྟག་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཡིན་དུས་ད་ང་ཚོ་དེང་སང་འཆད་རྩོད་རྩོམ་གསུམ་གྱི་བྱ་བ་ཡང་མང་པོ་གནང་གི་ཡོད་རེད། དེང་སང་ཨ་ནི་ཉམས་ཞིབ་ཀྱི་ཐབས་ལམ་ཟེར་ཡ་དེ་འདྲའི་ཨ་ནི་ཤུགས་ཆེན་པོ་གསུང་གི་ཡོད་རེད་བ། ད་ད་ལྟ་ང་ཚོ་ཡོངས་གྲགས་ཉམས་ཞིབ་ཐབས་ལམ་ཟེར་དུས་ད་ནུབ་ཕྱོགས་པའི་གི་ཉམས་ཞིབ་ཐབས་ལམ་དེ་རེད། ཡིན་ནའི་ལས་ནུབ་ཕྱོགས་པའི་ཉམས་ཞིབ་ཐབས་ལམ་དེ་ག་རེ་ཟེར་ན་ནུབ་ཕྱོགས་པ་ཁོ་རང་ཚོ་ཚན་རིག་པ་ཁོ་རང་ཚོ་འཇིག་རྟེན་གྱི་ལྟ་ཚུལ་གཅིག་གི་ཐོག་ནས་ཉམས་ཞིབ་ཐབས་ལམ་བྱེད་དགོས་རེད་བ། ག་འདྲ་ཅིག་ལ་ཚད་མ་ཟེར་གི་རེད། ག་འདྲ་ཅིག་ལ་བདེན་པ་ཟེར་གི་རེད་རོ། འོ་དེ་རེད། ད་ད་ལྟ་ང་རང་ཚོ་ཡིན་པའི་ནས་ང་རང་ཚོ་ནང་པ་སངས་རྒྱས་པ་རང་གི་ཡིན་ནས་ཉམས་ཞིབ་ཐབས་ལམ་ཅིག་ཡོང་ཆོག་གི་རེད་བ། ག་རེ་བྱས་ཟེར་ན་ང་རང་ཚོ་ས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 ོ་ལ་འཇིག་རྟེན་གྱི་ལྟ་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ད་དེ་ཡོད་རེད། ག་རེ་བྱས་ཟེར་ན་ད་དེ་རྒྱལ་བ་རིན་པོ་ཆེ་དཔེ་ཆ་བཞག་ན་ང་ཚོ་དེ་གི་རྩ་བའི་གཞི་བཞག་ས་དེ་རྒྱལ་བ་རིན་པོ་ཆེ་རྡུལ་གཅིག་སྟེང་གི་འཇིག་རྟེན་ཟེར་ལབ་བྱས་ད་ལྟ་The Universe in a Single Atom ཞུ་གི་འདུག་ང་མགྱོགས་པོ་མགྱོགས་པོ་ཞུ་དགོས་དུས་ཚོད་མི་འདུག་འོ་དེ་རེད། ད་དེ་ཡིན་དུས་ཙམ་པ་འདིའི་ནང་ལ་ཡིན་པ་ཆ་བཞག་པའི་ནང་ལས་ང་ཚོ་དཔྱད་པ་བྱས་ཡོང་དུས་ཙམ་པ། ཕྱི་རྒྱལ་གྱི་དཔྱད་པ་བྱེད་ལོ་ཡིན་ན། གང་ཟག་གསུམ་པ་གཅིག་གི་རེད་བ། ཨ་ནི་ཡུལ་དུ་གྱུར་བ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ཡིན་པས་ན་ཡིན་གཅིག་མིན་གཅིག་གི་ཨ་ནི་གཅིག་གི་ག་སོགས་རེད། གང་ཟག་གསུམ་པ་ཡིན་དགོས་ཡོད་མ་རེད། ཉམས་མྱོང་ཚད་མ་དེ་གཞི་ལ་བཞག་དགོས་ཀྱི་ཡོད་རེད། འོ་དེ་འདྲས་འདི་གསུང་གི་འདུག་བྱས་ཙང་ང་རང་ཚོ་ནང་པ་ཡིན་པ་ཆ་བཞག་ནས་ལས་ཨ་ནི་སོ་སོ་རང་གི་ཐུན་མོང་མ་ཡིན་པའི་གི་ཨ་ནི་འཇིག་རྟེན་ལྟ་ཚུལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉམས་ཞིབ་ཀྱི་ཐབས་ལམ་ཡིན་ནའི་ལས་ཐུན་མོང་མ་ཡིན་པ་ཅིག་ཡོད་མ་ཆོག་པ་ཡོད་མ་རེད། འོ་དེ་རེད། ཨ་ནི་ཡིན་པ་ཡིན་ནའི་ལས། ཡིན་ནའི་ལས་ད་གནད་འགག་ཆེ་ཤོས་དེ་མངོན་སུམ་ནི་མངོན་སུམ་རང་རེད་བ། མངོན་སུམ་ཚད་མ་དེ་མངོན་སུམ་ཚད་མ་ཡིན་དུས་ཙམ་པ་དེ་ཁས་ལེན་དགོས་ཀྱི་རེད། དེ་བྱེད་དུས་ཨ་ནི་ག་རེ་ང་རང་ཚོ་རྡུལ་ཕྲན་ཟེར་ཡ་དང་དེ་འདྲ་ཡོད་རེད་བ་ལ། རྡུལ་ཕྲན་ཟེར་ཡ་དེ་ཚོ་ཡ་ད་ག་འདྲ་མ་ད་ང་རང་ཚོ་ནང་པའི་ཐོག་ནས་གཅིག་བཤད་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་གཅིག་བཤད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་དེ་ང་ཚོ་མངོན་སུམ་དུ་གྱུར་བ་ན་མངོན་སུམ་རང་ཁས་ལེན་དགོས་རེད་མ་གཏོགས། ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཟེར་ལབ་བྱས་ཡང་ང་རང་ཚོའི་མ་འདྲ་ཆུ་རྡུལ་རླུང་རྡུལ་ཟེར་དེ་འདྲའི་ཞེ་པོ་ཅིག་ཁས་ལེན་བསྡད་པ་ཡིན་ན་ཡང་ག་འདྲ་རེ་བྱེད་ཀྱི་ཡོད་ན་ཟེར་བ། ད་དེ་ང་ད་ག་རང་ཡིན། མཇུག་སྡོམ་ད་ག་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ།